From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་17། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་2་རེས་གཟའ་ཟླ་བ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གི་ལས་རིམ་དུ་ངོ་སྤྲོད་འབུལ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་གར་གྱིས་རྒྱ་དཀར་ནག་གཉིས་དང་མི་ཡན་མར་བཅས་ཀྱི་ས་འབྲེལ་ས་མཚམས་ཐོག་ལ་དམག་དཔུང་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་འདུག། སྲིད་འཛིན་ཊྲམ་སྲིད་གཞུང་གིས་ཨེ་ཤི་ཡའི་ཐོག་འཛིན་པའི་སྲིད་བྱུས་དེ་ནི་མགོ་རྙོག་ཅན་ཞིག་ཡིན་ལུགས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཟ་བེཐ་ཝར་རེན་གྱིས་གསུངས་ཡོད་པ། ཝེ་ཊི་ཀན་གྱིས་རྒྱ་ནག་གཞུང་དང་འཇོག་རྒྱུའི་གྲོས་མཐུན་དེ་ལ་ཧོང་ཀོང་ནང་གི་གནམ་བདག་ཆོས་ལུགས་པ་ཚོས་རྒྱབ་སྐྱོར་བྱེད་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ། གོང་ལ་ངོ་སྤྲོད་ཡིག་གཟུགས་དང་གནས་ཚུལ་གཞན་ཁག་བཅས་དང་། ཀུན་གླེང་ལས་རིམ་གྱི་ཆ་ཤས་སུ་འབུལ་རྒྱུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་འབུལ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་22་ལོ་གི་འབྲོག་རོང་ས་ཁུལ་དང་འབྲེལ་བའི་དཀའ་རྙོག་རིགས་མི་འཕྲད་རྒྱུ་སྔོན་འགོག་བཟོ་རྒྱུ་ལ་དམིགས་པ་བོད་ཀྱི་རྩ་གི་རྒྱ་དཀར་ནག་དང་མེན་མར་བཅས་དང་ས་འབྲེལ་ཡིན་པའི་ས་མཚམས་ལ་རྒྱ་གར་གྱི་དམག་འབོར་ཆེན་བཀྲམ་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟུགས་ཐད་ཡོད་འབུལ་རྒྱུ་ཡིན། རྣམ་པ་ཚོས་ཐུགས་དྲན་གསོས་ཡག་ཞིག་ལ། ཟླ་ཉིན་ལོར་རྒྱ་ནག་གི་བཅིངས་འགྲོལ་དམག་མིས་དེ་སྔའི་བོད་དང་རྒྱ་གར། འབྲུག་ཡུལ་བཅས་ཀྱི་ས་འབྲེལ་ས་མཚམས་འབྲོག་ལམ་ས་ཁུལ་ཐོག་འགྲོ་ལམ་གསར་རྒྱག་བྱས་པར། རྒྱ་གར་གཞུང་གིས་ངོ་རྒོལ་དང་དགག་བྱ་བརྒྱབ་པའི་རྐྱེན་གྱིས། ཟླ་ཉིན་སྤྱི་ཟླ་6་པ་ཙམ་ནས་8་པ་བར་གྱི་དུས་ཡུན་ནང་ཉིན་གྲངས་73་གྱི་རིང་། རྒྱ་དཀར་ནག་གཉིས་བར་མི་མཐུན་པའི་འགལ་ཟླའི་གནས་སྟངས་ཇེ་ཆེའི་བར་ལྷུང་ཡོད་པ་རེད། དེ་ལྟར་ཡིན་ན་ཡང་རིམ་བཞིན་ཕྱོགས་གཉིས་ཀས་འབྲེལ་ལམ་བཟང་དུ་གཏོང་ཕྱོགས་ལ་སྨན་པའི་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་ལས་དོན་ཇེ་མང་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། འོན་ཀྱང་འབྲོག་ལམ་ས་ཁུལ་ཐོག་རྒྱ་ནག་གིས་དབང་ཤེད་ཆེན་པོའི་ངང་ནས་རྒྱ་གར་གྱི་ས་ཁུལ་ནང་ལ་སིམ་འཛུལ་བྱེད་ཉེན་ཡོད་པ་མཐོང་བ་བཞིན། རྒྱ་དཀར་ནག་གཉིས་བར་གྱི་ས་འབྲེལ་ས་མཚམས་གཞན་དུའང་དེ་ལྟ་བུའི་དཀའ་རྙོག་ཡོང་སྲིད་པ་དང་ཡོང་ངེས་པའི་བཟོ་ལྟ་ཡོད་པར་སོང་། དེ་སྔ་ལྟར་འགག་རྩ་ཆེ་བའི་གནས་སྟངས་ཤིག་ཏུ་མི་འགྱུར་བའི་སྔོན་འགོག་གི་ཆེད་དུ། རྒྱ་གར་གྱིས་འབྲོག་ལམ་ས་ཁུལ་ཐོག་ལ་ལྟ་སྲུང་ནན་ཏན་བྱས་དང་བྱེད་བཞིན་ཡོད་པའི་ཐོག་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་རི་རྒྱུད་ཀྱི་ས་ཁུལ་ཏེ། རྒྱ་དཀར་ནག་གཉིས་དང་མི་ཡན་མར་བཅས་གསུམ་གྱི་ས་མཚམས་ས་ཁུལ་ཐོག་ལ་ཡང་རྒྱ་གར་གྱི་དམག་མི་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། དེའི་ཐོག་རྒྱ་གར་གྱི་མཐོ་རིམ་དམག་དོན་ལས་བྱེད་ཞིག་གིས་བརྗོད་ཡག་ལ། སྐབས་འདིར་དམག་དཔུང་ཇེ་མང་ཆེད་འཇོག་བྱེད་སའི་ས་ཁུལ་དེ་ནི་བོད་ཀྱི་ས་མཚམས་དང་ཉེ་འཁྲིས་ཡིན་པ། རྒྱ་གར་གྱི་ཤར་ཕྱོགས་གྲོང་རྡལ་ཝ་ལུང་ནས་རྒྱང་ཐག་ཀི་ལོ་མི་ཊར་50་ཙམ་གྱི་སར་ཆགས་པའི་དེང་སང་གི་རྒྱ་དཀར་ནག་གཉིས་དང་མི་ཡན་མར་བཅས་ཀྱི་ས་འབྲེལ་ས་མཚམས་ས་ཁུལ་དེ་རེད་ཅེས་བརྗོད་འདུག་པ་དང་། ཡང་རྒྱ་གར་གྱི་མཐོ་རིམ་ལས་བྱེད་དེ་ཡིས་མུ་མཐུད་བརྗོད་ཡག་ལ། ང་ཚོས་རྒྱ་གར་གྱི་ཕྱོགས་སུ་ཡོད་པའི་ས་མཚམས་དེར་དམག་མི་ཇེ་མང་དུ་བཏང་ཡོད་པ་དེའི་རྒྱུ་མཚན་ནི། ས་གནས་དེ་ནི་འཐབ་ཇུས་དང་འབྲེལ་བའི་གལ་གནད་ཧ་ཅང་ཆེ་བའི་ས་ཁུལ་ཞིག་ཆགས་པ་དེ་རེད་ཅེས་ཁ་སྣོན་དུ་བརྗོད་འདུག། དེ་དང་ཕྱོགས་མཚུངས་རྒྱ་གར་གྱི་གཞུང་འབྲེལ་ལས་བྱེད་གཞན་ཞིག་གིས་བྱས་ན། གོང་ཞུས་ཀྱི་ས་མཚམས་ས་ཁུལ་དེའི་ཉེ་འཁྲིས་ཀྱི་ལུ་ཧིད་ལུང་གཤོང་ཁུལ་གྱི་ས་གནས་ཚང་མའི་ནང་ལ་རྒྱ་གར་གྱི་དམག་མི་འགྲེམས་འཇོག་བྱས་ཡོད་པ་དང་། ས་ཁུལ་དེ་དག་གི་རི་རྒྱུད་ཐོག་ལ་གྲངས་18་ཡོད་པར་དེ་ཚོའི་ཐོག་ལ་ཡང་ལྟ་སྲུང་རྒྱུན་ལྡན་བཞིན་བྱེད་ཀྱི་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་ཟླ་བ་སྔོན་མའི་ནང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས། འབྲོག་ལམ་ས་ཁུལ་གྱི་ཐོག་ལ་རྒྱ་ནག་གིས་ཐད་འཕུར་གནམ་གྲུ་བབས་ས་དང་དེ་བཞིན་སྒོ་སྲུང་བའི་རྟེན་གཞི་དང་ས་དོང་བྲུས་པ་སོགས་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། བྱས་ཙང་དེང་སང་རྒྱ་གར་གྱིས་འབྲོག་ལམ་ས་ཁུལ་ཐོག་ཙམ་དུ་མིན་པར། ད་ཆ་རྒྱ་དཀར་ནག་གཉིས་དང་དེ་སྔའི་འབར་མའམ་མི་ཡན་མར་བཅས་དང་ས་འབྲེལ་གྱི་ས་མཚམས་ས་ཁུལ་ཏེ། ཨ་རུ་ན་ཅལ་མངའ་སྡེའི་ནང་གི་དི་པང་དང་རྡོ་དི་ལའི་མདོ་རྒྱུད་ཀྱི་ས་ཁུལ་ཁག་དང་། དེ་བཞིན་ལུ་ཧིད་ལུང་གཤོང་བཅས་ཀྱི་ཐོག་ལ་དམག་དཔུང་ཕོན་ཆེ་འགྲེམས་འཇོག་བྱས་པ་དང་འབྲེལ་ལྟ་སྲུང་ནན་ཏན་བྱེད་ཡ་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཊམ་སྲིད་གཞུང་གིས་ཨེ་ཤ་ཡ་གི་སྲིད་བྱུས་འདི་ཡིན་ཟེར་བ་བརྗོད་ས་ཡོད་པ་ཚོའི་མེ་ཟི་ཁེ་མགོ་རྙོག་ཆེ་པོ་རེད་ཡོད་པ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས་གསུངས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་རྒྱུ་ཡིན། སྲིད་འཛིན་ཊམ་སྲིད་གཞུང་གིས་ཨེ་ཤི་ཡ་ཐོག་འཛིན་པའི་སྲིད་བྱུས་དེ་ནི་མགོ་རྙོག་ཅན་ཞིག་ཡིན་པར་བརྟེན། དེས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་བཀག་འགོག་བྱ་རྒྱུ་དང་། གཞན་ཡང་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་གནད་འགག་ཅན་གྱི་གནད་དོན་བཅས་ཀྱི་ཆེད་དུ་གོ་རིམ་དང་ནུས་པ་ལྡན་པའི་སྲིད་བྱུས་ཤིག་ལག་བསྟར་བྱ་རྒྱུར་འགོག་རྐྱེན་བཟོ་གི་ཡོད་ལུགས་ཨ་མི་རི་ཀའི་མངའ་སྡེ་མེ་སི་ཅུ་སེ་ཊི་གི་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས་ཉེ་སྔོན་རེས་གཟའ་སྤེན་པའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་གསར་འགོད་པ་ཚོར་གསུངས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་མེ་སི་ཅུ་སེ་ཊི་མངའ་སྡེའི་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས། ཨ་མི་རི་ཀར་རྒྱབ་སྐྱོར་བྱེད་མཁན་གྱི་མཐུན་ཕྱོགས་ཡུལ་གྲུ་ཁག་གིས། ཨ་མི་རི་ཀས་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་དམིགས་དོན་བཙུགས་པའི་སྲིད་བྱུས་ངོ་མ་དེ་ག་རེ་ཡིན་མིན་ཤེས་འདོད་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་ད་ལྟའི་སྲིད་གཞུང་གིས་ཨེ་ཤི་ཡའི་མངའ་ཁུལ་དུ་འཛིན་པའི་ཕྱི་འབྲེལ་སྲིད་བྱུས་དེ་ནི་མགོ་རྙོག་ཅན་ཞིག་ཡིན་པར་བརྟེན། ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་གྲུ་ཁག་གཉིས་ཐུན་མོང་དམིགས་ཡུལ་བསྒྲུབ་རྒྱུ་ཁག་པོ་ཆགས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཝ་རེན་རྒྱ་ནག་ལ་མ་ཕེབས་གོང་དུ་ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་ལ་ཕེབས་ཡོད་ཅིང་། ཁོང་གིས་པེ་ཅིང་དུ་གསར་འགོད་པ་ཚོར་མུ་མཐུད་ནས། སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་རྒྱུའི་མོས་མཐུན་བྱུང་བ་དེ་ནི། བྱང་ཀོ་རི་ཡའི་ངོས་ནས་རང་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱ་རྒྱུའི་ཁས་ལེན་བརྟན་པོ་ཞིག་མ་བྱུང་བར། བྲེལ་ཟིང་དང་ཧོལ་རྒྱུག་གི་ངང་ནས་ཐག་གཅོད་གནང་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་གིས་དེང་སང་འཛམ་གླིང་འདིའི་སྟེང་རྒྱ་ནག་གི་སྟོབས་ཤུགས་འཕེལ་རྒྱས་སུ་འགྲོ་གི་ཡོད་པ་དེ་ཨ་མི་རི་ཀས་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དང་དུས་མཚུངས། ཨ་མི་རི་ཀས་རྒྱ་ནག་དང་འབྲེལ་ལམ་དམ་ཟབ་གནང་དགོས་ཀྱི་ཡོད། འོན་ཀྱང་འབྲེལ་ལམ་གནང་བའི་སྐབས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ཡང་ངེས་པར་དུ་གསལ་ཁ་བཏོན་ཏེ་གླེང་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་མ་ཟད། ཁོང་གིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་དེ་རྙོག་འཛིང་ཅན་ཞིག་ཡིན་པ་ངས་ཤེས་ཀྱི་ཡོད། དམིགས་ཡུལ་འགའ་ཞིག་ནི་རྒྱ་ནག་དང་ཨ་མི་རི་ཀ་གཉིས་ཐུན་མོང་གི་དམིགས་ཡུལ་ཡིན་པ་དེ་དག་ལ་ཕྱོགས་གཉིས་ཀས་ལས་དོན་མཉམ་ལས་བྱེད་དགོས་ཀྱི་ཡོད་པ་དང་། འོན་ཀྱང་གནད་དོན་འགའ་ཞིག་གི་ཐད་ལ་ཧ་ཅང་ཤུགས་དྲག་ཆེན་པོའི་ཐོག་ནས་འགྲན་བསྡུར་བྱེད་དགོས་ཀྱི་ཡོད་པ་དེ་དག་གི་ཁེ་ཕན་རྣམས་མཉམ་སྤྱོད་བྱེད་ཐུབ་རྒྱུ་མིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཉེ་ཆར་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གནས་དབྱུང་བཏང་བ་དང་། དེ་བཞིན་ཊམ་སྲིད་གཞུང་གིས་གནད་འགག་ཅན་གྱི་གོ་གནས་ཀྱི་ས་མིག་མང་པོ་ཞིག་བཀང་རྒྱུ་བསྡད་པའི་སྐབས་ལ། ལྕམ་ཝ་རེན་ཨེ་ཤི་ཡའི་བྱང་ཤར་ཁུལ་དུ་འཚམས་གཟིགས་ལ་ཕེབས་ཡོད་ཅིང་། ཕྱི་སྲིད་དྲུང་ཆེ་ཟུར་པ་ཊི་ལར་སན་གྱིས་ཕྱི་སྲིད་ལས་ཁུངས་ཀྱི་སྔོན་རྩིས་འགྲོ་སོང་གཅོག་ཆ་བྱ་རྒྱུའི་དོན་དུ། ཁྱོན་བསྡོམས་ལས་བྱེད་མི་གྲངས་75000་ཙམ་ཞིག་ལས་མེད་བཟོས་པ་ལ་བརྟེན་ནས། སྲིད་འཛིན་གྱིས་རང་གནས་དབྱུང་བཏང་བའི་སྐབས། རང་ལ་རྒྱབ་སྐྱོར་བྱེད་མཁན་བྱུང་མེད་ཅིང་། ད་ལྟའི་ཆར་ཨ་མི་རི་ཀའི་ནང་གནད་འགག་ཅན་གྱི་འགོ་ཁྲིད་ཀྱི་ས་མིག་མང་པོ་ཞིག་ཁ་སྐོང་བྱེད་མ་ཐུབ་པར། བར་སྟོང་དུ་ལྷག་ཡོད་པར་བརྟེན། ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཚོས་ལས་དོན་ཨང་དང་པོར་བརྩི་འཇོག་བྱ་ཡུལ། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས་གོང་འཕེལ་གཏོང་རྒྱུ་བཅས་ལ་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་ཡོད་ཅིང་། ཨ་མི་རི་ཀའི་ཕྱི་འབྲེལ་མི་སྣའི་ལས་ཕྱོད་ཉུང་དུ་བཏང་བ་དེས། ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་ལས་དོན་ཚགས་ཚུད་ཡོང་རྒྱུ་མེད་ལུགས་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྕམ་ཝ་རེན་གྱིས་རྒྱ་ནག་གི་སྲིད་བློན་གཞོན་པའམ་དཔལ་འབྱོར་སྲིད་ཇུས་བློན་ཆེན་གཅིག་ལྕོགས་ཡང་ཅི་ཀྲིན་ཐེ་བའི་རྒྱལ་སྲུང་བློན་ཆེན་ཝང་ཧྥེ་ཀེ་དང་། དེ་མིན་གཞུང་འབྲེལ་དཔོན་རིགས་གཞན་བཅས་དང་ཐུག་འཕྲད་གནང་སྟེ། ཚོང་དོན་གྱི་གནད་དོན་དང་བྱང་ཀོ་རི་ཡའི་གནད་དོན་བཅས་ཀྱི་ཐད་ལ་གོ་བསྡུར་གནང་ཡོད་པ་རེད། ཁོང་གིས་གལ་ཏེ་རྒྱ་ནག་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་མ་ཞུས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་ལས་དོན་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དབང་བསྒྱུར་བྱས་པ་ནས་བཟུང་ཡུལ་དེའི་གཞུང་འཛིན་དམར་ཤོག་ཚོགས་པས་རང་དང་བསམ་ཚུལ་མ་མཐུན་མཁན་དང་། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་བཅས་ལ་དྲག་གནོན་བྱ་རྒྱུར་དྲ་རྒྱ་ཁག་ལ་དམ་འཛིན་ནན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་དང་ཆོས་དཔོན་ཁག་གཙོས་ཀྱི་ཧོང་ཀོང་ནང་གི་ཡེ་ཤུ་གནམ་བདག་ཆོས་ལུགས་འཛིན་མཁན་ཚོ་ལ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་དང་རྒྱ་ནག་གཞུང་བར་གྲོས་མཐུན་ཚད་ཡོད་འགོག་འཆར་ཡོད་པ་དེ་ལ་རྒྱབ་སྐྱོར་བགྱིད་རྒྱུའི་ཞལ་བཞེས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་དགོས་ཀྱི་ཡིན། རྒྱ་ནག་ནང་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་པ་ཚོར་ཆ་མཚོན་པ་ཡིན་ན། གཞུང་གི་ངོས་འཛིན་དང་ཆོག་མཆན་ཡོད་པའི་ཡེ་ཤུའི་མཆོད་ཁང་གི་ནང་ལ་མ་གཏོགས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མི་ཆོག་པའི་དམ་དྲག་ཆེན་པོ་ཡོད་སྟབས། ཆོས་ཁས་མི་ལེན་མཁན་རྒྱ་ནག་དམར་པོའི་གཞུང་གི་སྟངས་འཛིན་དང་བཀོད་ཁྱབ་ཀྱི་འོག་ཏུ་གནས་པའི་མཆོད་ཁང་དེ་ཚོའི་ནང་བསྐྱོད་མཁན་གནམ་བདག་ཆོས་ལུགས་པ་ཚོ་ཁག་ཅིག་དང་། གཞུང་གིས་བཙུགས་པ་དེ་ཚོར་ངོས་འཛིན་མི་བྱེད་པར། བླ་ཆེན་པོབ་མཆོག་གིས་ངོས་འཛིན་གནང་བའི་ཆོས་དཔོན་ཁག་གིས་གཉེར་བའི་གསང་བའི་ཆོས་ཚོགས་མང་པོ་ཡོད་པ་དེ་དག་གི་ཚོགས་ཁོངས་སུ་ཞུགས་མཁན་ཚོ་ཁག་ཅིག་བཅས་ཕྱོགས་གཉིས་སུ་གྱེས་ཏེ་ཡོད་པ་རེད། རྒྱ་གཞུང་གི་ངོས་འཛིན་ཡོད་པའི་ཆོས་ཚོགས་དེ་ཚོའི་ཆོས་དཔོན་ཁག་ཀྱང་། བླ་ཆེན་པོབ་མཆོག་གི་ངོས་འཛིན་དང་ཆོག་མཆན་མེད་པར། རྒྱ་ནག་གཞུང་རང་གིས་བསྐོ་འདེམས་བྱེད་ཀྱི་ཡོད་སྟབས། དེ་དག་ལ་བླ་ཆེན་པོབ་མཆོག་ལ་དད་གུས་དང་ལྷག་བསམ་ཡོད་མཁན་ཆོས་བྱེད་པ་རྣམས་ཀྱིས་ངོས་འཛིན་དང་བརྩི་བཀུར་གཏན་ནས་བྱེད་ཀྱི་མེད་པས། ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་གནད་དོན་དེ་ནི། རྒྱ་ནག་གཞུང་དང་ཝེ་ཊི་ཀན་གྱི་ཕྱི་འབྲེལ་འབྲེལ་བ་ཆད་དེ། ལོ་70་ཙམ་ཞིག་འགྲོ་གི་ཡོད་པ་དེ་བསྐྱར་གསོ་བྱ་རྒྱུར་འགོག་རྐྱེན་ཆེ་ཤོས་ཤིག་ཏུ་ཡང་གྱུར་ཡོད་པ་རེད། བླ་ཆེན་པོབ་ལ་དད་གུས་བྱེད་མཁན་དེར་ཡོད་གསང་བའི་གནམ་བདག་ཆོས་ལུགས་པ་ཚོར། རྒྱ་ནག་གཞུང་གིས་དྲག་གནོན་བྱས་པ་སོགས་ཀྱི་དཀའ་ངལ་ཡོད་པའི་འདས་པའི་ལོ་བཅུ་ཕྲག་མང་པོ་དེའི་རིང་ལ། ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་ནི། རྒྱ་ནག་སྐམ་སའི་ནང་གཞུང་གི་བཙན་གནོན་ཕོག་མཁན་ཆོས་རོགས་དེ་རྣམས་ལ། བསམ་བློའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་། དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་རོགས་རམ་བྱེད་མཁན་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་ད་ཆ་བླ་ཆེན་པོབ་མཆོག་གིས་དབུ་ཁྲིད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཊི་ཀན་གྱིས་རྒྱ་ནག་ནང་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་རྒྱ་གཞུང་དང་གྲོས་མོལ་བྱས་ཏེ་གྲོས་མཐུན་ཞིག་ཀྱང་འཇོག་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་སྟབས། དེ་ལ་སྐམ་སའི་ནང་གི་ཆོས་བྱེད་པ་དང་ལྷག་པར་དུ་ཧོང་ཀོང་ནང་གི་ཆོས་བྱེད་པ་མང་པོས་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་སྟོན་གྱི་ཡོད་པ་སོང་ཙང་། ཆོས་སྡེ་དེའི་ཆོས་དཔོན་དང་ལས་སྣེ་འགའ་ཤས་ཀྱིས་ཧོང་ཀོང་གི་ཆོས་བྱེད་པ་རྣམས་ལ། གྲོས་མཐུན་དེ་ཡག་རྟགས་ཤིག་མིན་པའི་དོགས་པ་ཡོད་ན་ཡང་། བླ་ཆེན་པོབ་མཆོག་ལ་ཡིད་ཆེས་གནང་སྟེ། དེ་ལ་རྒྱབ་སྐྱོར་བྱེད་དགོས་པའི་སྐུལ་འདེད་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་འགའ་ཞིག་གིས། གྲོས་མཐུན་དེ་ནི་ད་ཕན་བླ་ཆེན་མཆོག་ལ་དད་གུས་དང་ལྷག་བསམ་བྱས་པར་བརྟེན་ནས། རྒྱ་གཞུང་གི་བཙན་གནོན་དྲག་པོ་ཕོག་མཁན་སྐམ་སའི་ནང་གི་ཆོས་བྱེད་པ་དེ་རྣམས་ལ་མགོ་སྐོར་བཏང་བ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཡང་འགའ་ཞིག་གིས་གྲོས་མཐུན་དེ་ནི་ད་ཕན་གསང་བའི་ཐོག་ནས་ཆོས་འཆད་ཉན་བྱེད་མཁན་གནམ་བདག་ཆོས་ལུགས་པ་དེ་རྣམས་ཕྱི་ལ་ཐོན་དུ་བཅུག་སྟེ། མཐར་དེ་དག་ལ་རྡུང་རྡེག་གཏོང་རྒྱུའི་རྒྱ་གཞུང་གི་ལྐོག་ཇུས་ཤིག་ཡིན་སྲིད་པའི་འཇིགས་སྣང་དང་བློ་འཚབ་བྱེད་ཀྱི་ཡོད་པ་རེད། ཡང་འགའ་ཞིག་གིས་ད་ལྟ་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་རྒན་པ་འགའ་ཞིག་རྒྱ་ནག་གཞུང་གི་དོ་དམ་དང་བཙོན་འཇུག་འོག་ཡོད་མུས་ཡིན་པའི་ཐོག་ལ། ཧོང་ཀོང་གི་ནང་ལ་ཡང་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཤུགས་ཆེ་རུ་གཏོང་བཞིན་པ་བཅས་ཀྱི་གནས་སྟངས་འདི་འདྲའི་འོག་ཏུ་ཡང་། ད་དུང་ཝེ་ཊི་ཀན་གྱིས་རྒྱ་ནག་དམར་པོའི་གཞུང་དང་གྲོས་མཐུན་འཇོག་རྒྱུའི་གྲ་སྒྲིག་འདི་འདྲ་ཞིག་གནང་བ་དེ་རང་ཤིན་ཏུ་མ་འོས་པ་ཞིག་རེད་ཅེས་ཁོང་ཁྲོ་དང་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། རྒྱ་ནག་སྐམ་ས་དང་ཧོང་ཀོང་བཅས་གཉིས་ཀའི་ནང་ལ་འདས་པའི་ལོ་20་ལྷག་གི་རིང་ཡེ་ཤུའི་ཆོས་འཆད་སྤེལ་བྱེད་མྱོང་མཁན་ཆོས་དཔོན་གཅིག་གིས་གསར་འགོད་པར། ཝེ་ཊི་ཀན་གྱིས་འདི་འདྲ་གནང་གི་རེད་བསམ་པ་མ་བྱུང་ཟེར་མཁན་མང་པོ་ཡོང་གི་འདུག་པས། གྲོས་མཐུན་འཇོག་རྒྱུའི་གནད་དོན་འདིའི་ཐོག་ནས། ཆོས་བྱེད་པ་འགའ་ཞིག་ཝེ་ཊི་ཀན་ཆོས་སྡེ་དང་འབྲེལ་བ་གཅོད་རྒྱུའི་ཉེན་ཁ་ཡང་འདུག་ཅེས་བརྗོད་འདུག། རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ལ་དད་མོས་བྱེད་མཁན་མི་གྲངས་ས་ཡ་12་ཙམ་ཞིག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་དག་ནང་ནས་ཕྱེད་ཀ་རྒྱ་ནག་གཞུང་གིས་ངོས་འཛིན་ཡོད་པའི་གནམ་བདག་ཆོས་ལུགས་པའི་རྒྱལ་གཅེས་ཆོས་ཚོགས་ཟེར་བའི་ཁོངས་མི་ཡིན་པ་དང་། ཕྱེད་ཀ་བླ་ཆེན་པོབ་མཆོག་ལ་དད་གུས་ཞུ་མཁན་གསང་བའི་ཆོས་ཚོགས་ཀྱི་ཚོགས་མི་ཡིན་པས། ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་རྒྱ་ནག་གཞུང་དང་གྲོས་མཐུན་འཇོག་རྒྱུ་དེ་ནི་ཤོག་ཁག་དེ་ཉིད་གཅིག་གྱུར་ཟླ་སྒྲིལ་ཡོང་ཐབས་སུ་དམིགས་པ་ཞིག་ཡིན་ཞེས་ཝེ་ཊི་ཀན་ཆོས་སྡེའི་ཕྱོགས་ནས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་རེས་གཟའ་སྤེན་པ་ཉིན་མོ་ཀ་ལི་ཧྥོ་ནི་ཡ་གི་མངའ་སྡེ་སྤྱི་ཁྱབ་ཇེ་རི་བྷོ་རོན་གྱིས་ལོ་14་གི་སྔོན་ལ་ཀེམ་བོ་ཌི་ཡ་གི་ཁེ་མེ་རི་སྲིད་གཞུང་འོག་ནས་བྲོས་ཡོད་ཟིན། ཀེམ་བོ་ཌི་ཡ་གི་དེ་ཁག་གཉིས་ཀྱི་ནང་མི་ལྔ་རང་ཡུལ་ལ་ཕྱིར་འབུད་གཏོང་མི་དགོས་པར་བཀའ་གནང་ཡོད་པ་ལ་སྐྱོན་བརྗོད་ཐུན་མོང་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་ཐུབ་ཡོད་རྒྱུ་ཡིན། སྲིད་འཛིན་ཁྲོམ་གྱིས་དྲ་གནས་ནང་མཛུབ་མོ་ཅན་རེད་གསུངས་པ་དེ་ནི་ཕྱི་ལོ་1970་གྲངས་སྐབས་གསར་ཤོག་གི་རྩོམ་སྒྲིག་པ་ཞིག་གིས་ཇེ་རི་བྷ་རོན་ལ་མཛུབ་མོ་ཅན་ཞེས་མིང་བཏགས་པར་དམིགས་པ་ཞིག་དང་། གཟའ་པ་སངས་ཉིན་བཟོ་ཡང་བཏང་བའི་གོང་ཁྱིམ་ཚང་ནང་གདུག་རྩུབ་དང་གཟི་བརྗིད་ཡོད་པ་བཙན་ཁྲིད་དང་འཕྲོག་བཅོམ་བྱེད་མཁན་ལ་བཟོ་ཡང་བཏང་བ་གསུངས་ཏེ། ཀ་ལི་ཧྥོ་ནི་ཡ་མངའ་སྡེའི་མི་ཡག་པོ་ཚོར་དེ་འདྲ་དགོས་པ་ཨེ་ཡིན་ཅེས་བྲིས་ཡོད་པ་དང་། སྐུ་ཞབས་བྷ་རོན་གྱི་མགྲིན་ཚབ་པས་ཐད་ཀར་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་མ་བྱས་པར། མི་ལྔ་པོའི་གནས་ཚུལ་མང་བའམ་ཁ་གསལ་དགོས་པ་གསལ་བསྒྲགས་བྱས་པ་རེད། གཟའ་པ་སངས་ཉིན་བཟོ་ཡང་བཏང་བ་གསལ་བསྒྲགས་བྱས་པའི་ནང་། མངའ་སྡེའི་སྤྱི་ཁྱབ་ཀྱི་ལས་ཁུངས་ནས་བཟོ་ཡང་བཏང་བ་རྣམས་བཙོན་འཇུག་ཉེས་ཆད་དུས་ཚོད་སྐྱེལ་ཟིན་པ་དང་། མང་ཆེ་བ་གཟི་རྩ་ལ་སོགས་པ་ཁྲིམས་འགལ་བྱས་པའམ། གདུག་རྩུབ་ཆེ་བའི་ཁྲིམས་ལས་འགལ་རིགས་མེད་པ་དང་། སྤྱི་ཁྱབ་ཀྱི་ལས་ཁུངས་ཀྱི་གསལ་བསྒྲགས་ནང་ཁོང་ཚོར་ཐོབ་སྐལ་མེད་བཞིན་དུ་བཟོ་ཡང་བཏང་བ་མིན་པ་གསལ་ཡོད་པ་རེད། སྐུ་ཞབས་བྷ་རོན་གྱིས་དམངས་གཙོ་ཚོགས་པའི་ཕྱིར་འབུད་གཏོང་ཉེ་བ་རྣམས་བཏང་ཟིན་པའི་མིའི་ཚབ་ཏུ་བར་མཚམས་བྱས་པ་ཐེངས་གསུམ་པ་མ་ཟད། ཁོང་གིས་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་ནས་ཕྱི་མི་གཞིས་ཆགས་ཀྱི་སྒྲིག་གཞིའི་ཐོག་ཀ་ལི་ཧྥོ་ནི་ཡ་ལ་དམག་འཁྲུག་རྒྱག་བཞིན་པར་སྐྱོན་བཙུགས་པ་དང་། བཟོ་ཡང་བཏང་བ་ཙམ་གྱིས་ཕྱིར་འབུད་གཏོང་མཚམས་བཅད་ཐུབ་ཀྱི་མེད་ཀྱང་། འགན་འཛིན་པས་ཕྱིར་འབུད་གཏོང་དགོས་དོན་ནམ་སྐྱོན་བཙུགས་པ་ཆ་འཛིན་མེད་པར་འགྱུར་གྱི་ཡིན་པ་རེད། སྔ་ལོ་ཨ་རི་ཛོ་ནའི་མངའ་སྡེའི་བདེ་འཇགས་འགན་འཛིན་ཟུར་པ་ཇོ་ཨལ་ཕ་ནོས་ཁྲིམས་ཁང་གི་བཀའ་དང་མ་མཐུན་པར་ཕྱི་མི་གཞིས་ཆགས་པར་ལྟ་རྟོག་བྱས་པར་ཉེས་ཆད་ཕོག་ཀྱང་། སྲིད་འཛིན་ཁྲོམ་གྱིས་བཟོ་ཡང་བཏང་བར་སྐྱོན་འཛུགས་བྱེད་མཁན་བྱུང་བ་དང་། བཟོ་ཡང་ཐོབ་པ་དེ་ནས་བཙོན་འཇུག་ཉེས་ཆད་གཏོང་སྲིད་པ་ལས་གཡོལ་བ་མ་ཟད། ལོ་མང་པོ་བདེ་འཇགས་པའི་ལས་ཀ་བྱེད་མྱོང་བ་ལོ་85་ཡིན་པ་ཨལ་ཕ་ནོས་སྤྱི་ཟླ་དང་པོའི་ནང་གྲོས་ཚོགས་གོང་མའི་འཐུས་མིའི་འོས་མིར་ཞུགས་རྒྱུ་གསལ་བསྒྲགས་བྱས་པ་རེད། སྐུ་ཞབས་བྷ་རོན་གྱིས་གཟའ་པ་སངས་ཉིན་བཟོ་ཡང་བཏང་བའི་ཁོངས་སུ། སོ་ཁ་ཆང་དང་ཕན་ཕེ་ཆི་གཉིས་ཀེམ་བོ་ཌི་ཡ་ལ་ཕྱིར་འབུད་གཏོང་རྒྱུ་དང་། ཕྱི་ལོ་2002་ལོར་ཁྱིམ་ཚང་ནང་གདུག་རྩུབ་ལག་ལེན་བསྟར་བར་ལོ་1་བཙོན་འཇུག་ཉེས་ཆད་བཀལ་བ་ཡིན་ཞིང་། ཡང་ཕེ་ཆི་གིས་གཟི་བརྗིད་ཉར་བ་དང་། ཕྱི་ལོ་2005་ལོར་བདེ་འཇགས་སྐོར་སྲུང་བར་འགོག་རྐྱེན་བཟོས་པར་ཟླ་བ་6་བཙོན་འཇུག་དང་། བཟའ་ཟླས་ཁྱོ་ག་དབུས་གཞུང་གི་དོ་དམ་འོག་ཡོད་པ་བཤད་ཡོད་པ་རེད། བཟོ་ཡང་ཐོབ་པ་ཌེ་ཉེལ་མ་ཧར་གྱིས་ཕྱི་ལོ་1994་ལོར་མོ་ཊའི་ལྷུ་ལག་ཚོང་ཁང་ཞིག་ལ་འཕྲོག་བཅོམ་བྱས་པར་ལོ་5་བཙོན་ཁང་དུ་བཅུག་པ་དང་། བཙན་ཁྲིད་དང་འཕྲོག་བཅོམ་སྐབས་མེ་མདའ་འཁྱེར་བར་ནག་ཉེས་ཕོག་པ་དང་། རྒྱ་ནག་ལ་ཕྱིར་འབུད་གཏོང་རྒྱུ་ཡིན་རུང་། རྒྱ་ནག་ནང་སྡོད་མྱོང་མེད་པ་མ་ཟད། ནང་མི་མེ་ཁའོ་ནས་ཡིན་པ་དང་། རྒྱ་ནག་གི་ས་ཁུལ་དུ་མ་བསྒྱུར་གོང་ལོ་3་ཡིན་པའི་སྐབས་ནང་མི་མཉམ་དུ་ཀ་ལི་ཧྥོ་ནི་ཡ་ལ་གཞིས་ཆགས་སུ་འབྱོར་བ་ཡིན་པ་རེད། ཡང་ཌེ་ཉེལ་མི་ན་དང་སན་ཧྥ་རན་སིས་ཀོ་ཨ་ཝི་བི་ཏོ་ཨ་ལ་ལི་ཛི་གཉིས་ལ་བཟོ་ཡང་ཐོབ་པ་དང་། མངའ་སྡེའི་སྤྱི་ཁྱབ་བྷ་རོན་ལ་ཡེ་ཤུའི་ཆོས་བཤད་པའི་སྦྱོང་བརྡར་ཡོད་པ་ཟུར་པ་ཞིག་དང་། ཁོང་གིས་ཡེ་ཤུའི་དུས་ཆེན་རྒྱ་ཆེ་ཞིག་གི་སྐབས་བཟོ་ཡང་གཏོང་བ་བཞིན། གཟའ་ཉི་མ་ཉིན་ཨི་སི་ཊར་དུས་ཆེན་འཁེལ་བ་དང་། ཁ་ལི་ཧྥོ་ནི་ཡའི་སྤྱི་ཁྱབ་ཀྱི་ལོ་དུས་རིང་ཤོས་འཛིན་མཁན་གྱིས་ཕྱི་ལོ་1975་ནས་1983་བར་བཟོ་ཡང་བཏང་བ་404་ཐེ་བའི་ཁྱོན་བསྡོམས་1519་བྱུང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་རྒྱུན་གྲོན་གཏོང་བ་རྫ་ཆུ་ཐོག་ཆུ་མཛོད་མང་པོ་རྒྱག་བཞིན་ཡོད་པ་དེ་གིས་ཀེམ་བོ་ཌི་ཡ་གི་མི་མང་གི་འཚོ་རྟེན་མེད་པར་རེག་རྒྱུ་གི་ཉེན་ཁ་བཟོ་བཞིན་ཡོད་ན་ཟེར། བོད་རྒྱ་ནག་གི་སྔ་དྲོ་གི་གསར་ཤོག་ནང་གནས་ཚུལ་སྤེལ་ཡོད་པ་དེ་གི་ཡིན། རྒྱ་ནག་གིས་ལྷོ་ཤར་ཨེ་ཤ་ཡའི་ནང་གི་རྒྱལ་ཁབ་དྲུག་པོ་ཚོའི་ནང་རྒྱུན་གྲོན་ཆེན་པོ་གཏོང་བ་ཆུ་གློག་གློག་ཁང་མང་པོ་རྒྱག་བཞིན་ཡོད་པ་ལ། འབྲེལ་ཡོད་རྒྱལ་ཁབ་ཁག་གིས་དགའ་བསུ་ཞུས་ཡོད་རེད་དེ། ཁོར་ཡུག་དང་འབྲེལ་བའི་མཁས་དབང་ཁག་གིས་ འབྲེལ་ཡོད་རྒྱལ་ཁབ་ཚོ་གི་ཁོར་ཡུག་དང་སྤྱི་ཚོགས་ལ་གནོད་སྐྱོན་ཆེན་པོ་ཕོག་རྒྱུའི་ཉེན་ཁ་ཡོད་པ་བཤད་བཞིན་ཡོད་རེད། དཔེར་ན། རྫ་ཆུ་དང་རྫ་ཆུ་གི་ཆུ་ལོག་རྒྱུག་ས་ཀེམ་བོ་རི་གི་བྱིས་པ་སེ་རེ་ལི་བེ་གཉིས་པ་དེ་ཕྱི་ལོ་1970་ཁ་གྲངས་ནང་གདུག་རྩུབ་ཅན་གྱི་ཀེ་མེ་རོན་གྱི་དབང་སྒྱུར་སྐབས་སྨན་པ་ཚོ་གི་རུ་ཁག་ཚོ་མཉམ་པོ་སོང་བ་རྩ་མེད་ཕྱིན་མའི་ངོ་ཤེས་མཁན་ཚོའི་རེ་ཟུང་ཡིན་ཞིང་གི། ནང་མི་དང་ཁ་འཐོར་བ་ལོ་ཁ་ཤས་ཀྱི་རྗེས་ཀ་བ་རོ་མ་སི་གྲུ་པ་ནང་ཕ་དང་ཐུག་པ་ཕ་གི་གཉིས་དེ་ནང་གཞིས་ཆགས་ཀྱི་མནའ་མ་ལེན་པ་ཉམས་མྱོང་དྲུག་བྱུང་གི། འབྲས་དང་ཚལ་ལྟ་བུ་འཚོ་བ་ཡག་ངོ་ཤེས་རེད་འགི་སྟེ་ཕྱི་ལོ་2015་ལོ་ལ་གཞུང་གི་ཁོ་གི་གྲུ་པ་དེ་ཐད་ཀི་ལོ་མི་ཊར་གྲུ་བཞི་མ་75་གི་ས་ཆ་དེ་གཞུང་བཞེས་བཏང་བ་ཀེམ་བོ་རི་གི་ཆུ་མཛོད་ཆེ་བོ་གཉིས་པ་སུ་སན་གཉིས་པ་རྒྱབ་ཀྱི་གྲ་སྒྲིག་བཟོ་བ་ལུང་པ་དེ་ན་ཆུ་ཁྲིད་པ་གྲུ་པ་དེ་ཆུ་བ་ལ་བསྡད་ཕྱི་བ་གྲོང་མི་ཚོ་གི་འཚོ་རྟེན་མེད་པ་ཟིན་གི། གཞུང་གི་གུན་གསབ་དེ་ས་ཆ་སྤྲད་ཡོད་པ་དེ་ས་རྡོ་མང་ཆེ་བ་ས་ཕུད་ཚད་མིན་གི། ས་འབྲེག་རླངས་འཁོར་ཚོ་ཡོད་པ་དེ་དང་མ་ཧེ་30་དང་ཁོ་ས་ཚང་མ་བཙོང་རྒྱུ་ཐུག་བྱུང་མཛད་གི། དམའ་ས་གི་སུ་སན་གཉིས་པ་ཆུ་མཛོད་དེ་རྒྱ་ནག་གི་ཨ་སྒོར་དུང་ཕྱུར་8་དང་བྱེ་བ་བརྩེགས་དང་ས་ཡ་6་རྒྱུན་གྲོན་གཏོང་བ་བརྒྱབ་པ་དེ་གི་ཨིན་ཌོ་ཅའི་ན་ཁུལ་གྱི་རྒྱལ་ཁབ་གྲོགས་པོ་ཚོ་གི་ཐོག་རྒྱ་ནག་གི་གནོན་ཤུགས་ཅི་འདྲ་སྤྲད་བཞིན་ཡོད་པ་དེ་ཁ་གྲགས་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་གི་སྐེད་རགས་དང་ལམ་ཚོ་གི་འཛུགས་སྐྲུན་འཆར་གཞིའི་འོག་རེས་གཟའ་སྤེན་པ་ཉིན་མོ་མ་འོངས་པར་ལོ་5་ནང་རྫ་ཆུ་རྒྱུག་ས་རྒྱལ་ཁབ་དྲུག་ནང་འཛུགས་སྐྲུན་འཆར་གཞི་227་ཐོག་ཨ་སྒོར་ཐེར་འབུམ་66་གཏོང་རྒྱུ་གི་གྲོས་མཐུན་འགོད་ས་ལ་ཝེ་ཏི་ནམ། ཀེམ་བོ་ཌི་ཡ། ལའོ་སི་དང་ཐའི་ལེན་བཅས་ཀྱི་སྲིད་བློན་དང་མེན་མར་གྱི་སྲིད་འཛིན་གཞོན་པ་དང་རྒྱ་ནག་གི་ཕྱི་སྲིད་བློན་པོ་བཅས་ཡོད་རྩིས་རེད། ཀེམ་བོ་ཌི་ཡ་གི་གཞུང་འབྲེལ་མི་སྣ་ཚོ་གིས་རྒྱལ་ཁབ་གྲོགས་པོ་ཀེམ་བོ་ཌི་ཡ་འདྲ་བ་ཚོ་ལ་རྫ་ཆུ་ཐོག་ཆུ་གློག་གློག་ཁང་རྒྱག་རྒྱུ་དེ་གིས་དཔལ་འབྱོར་ལ་ཁྱད་པར་ཆེན་པོ་གཏོང་ཐུབ་ཀྱི་རེད་ཟེར་བཞིན་ཡོད་རེད། ཡིན་ནའི་ལའོ་སི་གི་སི་ཁོ་གྲུ་པ་གི་གྲོང་མི་ཧྥུ་ཁོན་འདྲ་བ་2006་པ་དེ་ན་ལ་བདེ་སྐྱིད་ཚལ་གྱི་ཆུ་མཛོད་རྒྱབ་པ་དེ་གི་ས་གཞི་དང་རྒྱན་སྤྲོད་རིག་གཞུང་བཅས་ལྟ་ས་མེད་པ་ཟིན་ཐིག་ཟེར་བཞིན་ཡོད་རེད། གཞུང་གི་ཁོན་དང་གྲུ་པ་དེ་གི་དེ་ཁ་66་ལ་གྲུ་པ་དེ་ནས་གནས་སྤོ་དགོས་ཀྱི་བཀའ་གཏོང་དུས་ཁས་ལེན་བཟོ་རོགས་མ་ཟིན་ཟིན་ཡིན་ཞིང་གི། གྲུ་པ་དེ་ན་གི་ས་ཆ་མཐོ་ས་དང་ཤིང་ནགས་ཡོད་ས་ཚོ་ལ་སོང་བ་དེ་ན་གཞིས་ཆགས་གི། ཉི་མ་ཁུག་པ་ཡོད་ས་དེ་ཆེ་བ་ལ་བསྡུས་པ་རིག་རྒྱུ་མེད་པ་རེད་གི། ཁོན་གི་རྒྱ་ནག་དང་ལའོ་སི་གི་འགོ་ཁྲིད་ཚོ་གི་ས་གནས་མི་མང་གི་དཀའ་སྡུག་ལ་ཁྱིམ་སྡེ་མི་རྒྱག་སེམས་ཐག་རེད་འཛིན་གི། སྲིད་དབང་སྒེར་གཅོད་པ་རྒྱ་ནག་གི་འཛུགས་སྐྲུན་འཆར་གཞི་ཁག་ལག་བསྟར་བཟོ་ས་གི་གཞུང་ཁག་ལ་མི་ཚེ་ས་གནས་མི་མང་ལ་མཐོང་དགོས་ཤེས་ཡོད་མ་རེད། མི་མང་ཚོའི་ཐོག་རྒྱ་ནག་གི་གཞུང་འབྲེལ་མི་སྣ་བཤད་མི་དགོས་པ་རེད། རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་ཚོ་གི་ཡང་ཉེས་ཆད་ཐུན་མོང་བྱེད་བཞིན་ཡོད་པའི་གནས་ཚུལ་ཡང་ཐོན་ཡོད་ཤིང་གི། རྒྱ་ནག་གི་མི་མང་ལ་འདིའི་མི་རྒྱག་པ་གི་སྲིད་ཇུས་ཀྱི་རྐྱེན་པས་དཀའ་ངལ་ཁག་ཅིག་འཕྲད་ཡོད་རེད། དཔེར་ན། ཕྱི་ལོ་2015་ལོ་ལ་རྒྱ་ནག་དང་འབྲེལ་བ་ཆེན་པོ་ཡོང་མཁན་ཀེམ་བོ་ཌི་ཡ་གི་སྲིད་བློན་ཧུན་སེན་གྱིས་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཆའེ་ཨ་རིང་ཆུ་གློག་གློག་ཁང་འཛུགས་སྐྲུན་གྱི་ལས་གཞི་དེ་ཉེ་དུས་བར་མཚམས་འཇོག་བྱས་ཡོད་རེད། དེ་མི་མང་གི་རྣམ་འགྱུར་གྱི་རྐྱེན་སྲིད་བློན་གྱི་ལས་མཚམས་འཇོག་མ་བྱེད་ཀ་མེད་བྱུང་ཟིན་ཡིན་པ་ངོས་འཛིན་བཟོ་བཞིན་ཡོད་རེད། ཆབ་སྲིད་དབྱེ་ཞིབ་པ་རན་གྱིས་རྒྱ་ནག་གིས་རྒྱ་ནག་དང་མི་འདྲ་བ་འབྲེལ་ཡོད་རྒྱལ་ཁབ་ཁག་གི་མི་མང་གི་བསམ་ཚུལ་དང་བསྟུན་དགོས་ཤེས་ཡོད་རེད་ཟེར། ཤུགས་ཀྱིས་རྒྱ་ནག་གིས་དེ་ངོས་འཛིན་ཐུབ་རྒྱུ་བཤད་བཞིན་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་བྱེད་དགོས་ཀྱི་ཁུངས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་ཚོད་འདི་ནང་། རྒྱ་ནག་གི་དམག་དཔུང་གིས་ཟླ་བ་བཞི་པ་གི་ཚེས་5་ནས་11་བར་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་དམག་སྦྱོང་བཟོ་རྒྱུའི་གསལ་བསྒྲགས་བཟོས་ཡོད་རེད། ཨ་མི་རི་ཀས་རྒྱ་ནག་གི་དམག་ཤུགས་ངོམ་བཞིན་ཡོད་པ་ལ་གདོང་ལེན་བཟོ་རྒྱུ་ལ་དམིགས་པ། གྱི་གར་ཁུལ་ནས་གནམ་ཐོག་རང་འགྲན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ཕྱིར་འཐེན་བཟོ་བ། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་ལ་བཏང་ཡོད་པ་ལ་རྒྱ་ནག་གིས་མི་འདོད་པའི་རྣམ་པ་བསྟན་པ་ཡིན་པ་དབྱེ་ཞིབ་པ་ཚོས་ཀྱིས་ངོས་འཛིན་བཟོ་བཞིན་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གིས་ཉེ་ཆར་གཅིག་མཇུག་གཉིས་མཐུད་ནས་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་སྦྱོང་བརྡར་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། དེ་ནི་ཟླ་བ་4པའི་ཚེས་5འི་ཞོགས་པའི་ཆུ་ཚོད་8པ་ནས་ཟླ་བ་4པའི་ཚེས་11གི་མཚན་མོའི་ཆུ་ཚོད་12བར། ལྷོ་རྒྱ་ནག་རྒྱ་མཚོའི་ཤར་གྱི་མཚོ་ཁའི་ས་གནས་བཞིའི་མཚོ་རྒྱུད་ནང་དམག་དོན་སྦྱོང་བརྡར་བྱེད་རྒྱུ་ཡིན་པས། གཞན་པའི་གྲུ་གཟིངས་ཁུལ་འདིར་བཀག་སྡོམ་བྱེད་རྒྱུ་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། དེའི་གོང་ལ་སྲུང་སྐར་གྱིས་པར་ལེན་བྱས་པ་ནས། རྒྱ་ནག་གི་དམག་གྲུ་ཆེན་པོ་ལེའོ་ཡིན་རྟགས་ཅན་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་མཐོང་རྒྱུ་ཡོད་པ་མ་ཟད། ཉུང་མཐར་ཡང་དམག་གྲུ་གཞན་40ཙམ་དང་མཚོ་འོག་དམག་གྲུ་བཅས་མཐོང་རྒྱུ་ཡོད་ལ། ད་དུང་མཁའ་དབྱིངས་ལ་མཁའ་དམག་རུ་ཁག་གི་དམག་གྲུ་འཕུར་བཞིན་ཡོད་པ་རེད། གོང་གསལ་གྱི་རྒྱ་ནག་གི་དམག་དོན་བྱ་སྤྱོད་དེའི་ཐད་གསར་འགྱུར་ལས་རིགས་ཚོས་གནས་ཚུལ་སྤེལ་དོན། དེའི་གོང་ལ་ཨ་མི་རི་ཀའི་ཁར་ཝིལ་སོན་ཟེར་བའི་དམག་གྲུ་ཆེན་པོ་དེ་ཝེ་ཏི་ནམ་དང་ཕི་ལི་པིན་བཅས་ལ་འཚམས་འདྲི་བྱས་པ་དང་། ད་དུང་མཐར་སྐྲོད་གཏོང་བྱེད་ཀྱི་དམག་གྲུ་མཚོ་ཁུལ་དེའི་རྒྱུད་ལ་སྐོར་སྐྱོད་བྱས་པ་སོགས་ལ་དམིགས་ནས། རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་ངོམ་ཡ་ཞིག་དང་། ད་དུང་དེ་ཡང་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། ཉི་ཧོང་། རྒྱ་གར། དབྱིན་ཇི་སོགས་ལ་དམིགས་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། གོང་གསལ་གྱི་རྒྱལ་ཁབ་དེ་དག་གིས་སྤྱི་པའི་མཚོ་རྒྱུད་དང་མཁའ་དབྱིངས་ལ་རང་དབང་གི་འགྲུལ་བཞུད་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན་ན་ཡང་། རྒྱ་ནག་གི་མིག་ནང་ལ་གོང་གསལ་རྒྱལ་ཁབ་དེ་དག་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཁུལ་གྱི་ལས་དོན་ལ་ཐེ་བྱུས་བྱེད་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཏོའུ་ཝེ་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། ཨ་མི་རི་ཀས་འབར་གཏོར་བྱས་པའི་གནམ་གྲུ་གཟའ་འཁོར་འདིའི་ནང་ཨོ་སི་ཀྲི་ལི་ཡའི་གནམ་དམག་རྟེན་གཞིར་འབྱོར་ཡོད་པ་དང་། དེ་ཡང་མཁའ་དམག་གི་མཉམ་ལས་རྣམ་གྲངས་ཀྱི་སྒྲོམ་གཞིའི་འོག་རྒྱལ་ཁབ་གཉིས་ཀྱི་མཁའ་དམག་གི་མཉམ་འབྲེལ་སྦྱོང་བརྡར་བྱེད་རྒྱུ་ཡིན་པ་རེད། ཕྱོགས་བསྡུས་གསར་ཁང་གིས་ཟླ་བ་4པའི་ཚེས་1ཉིན་གནས་ཚུལ་སྤེལ་དོན། ཨ་མི་རི་ཀའི་མཁའ་དམག་གི་གནམ་གྲུ་B-52H་རྟགས་ཅན་རྒྱང་རིང་འབར་གཏོར་བྱེད་མཁན་གནམ་གྲུ་དེ་ཉི་ཧོང་གི་ཀོང་ཏའོ་གླིང་ཕྲན་མཁའ་དམག་རྟེན་གཞི་ནས་འཕུར་ནས། ཟླ་བ་4པའི་ཚེས་29ཉིན་ཨོ་སི་ཀྲི་ལི་ཡར་འབྱོར་ཡོད་པ་དང་། དེ་གར་གཟའ་འཁོར་གཉིས་ཙམ་བསྡད་ནས་ཨོ་སི་ཀྲི་ལི་ཡའི་མཁའ་དམག་གི་དམག་འཐབ་གནམ་གྲུ་དང་མྱུལ་ཞིབ་གནམ་གྲུ་ནས་མཉམ་འབྲེལ་སྦྱོང་བརྡར་བྱེད་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་མཁའ་དམག་དམག་དཔུང་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། ད་རེས་ཀྱི་མཉམ་འབྲེལ་སྦྱོང་བརྡར་དེའི་དམིགས་ཡུལ་ནི་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡའི་དམག་དཔུང་ནས་ས་ཁུལ་དེ་བརྒྱུད་ལ་གཞོགས་འདེགས་ཀྱི་དམག་འཐབ་བྱེད་རྒྱུའི་ནུས་པ་གོང་འཕེལ་གཏོང་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡའི་རྒྱལ་སྲུང་དང་ཕྱི་འབྲེལ་བློན་ཆེན་བཅས་བཞི་ནས། དེའི་གོང་སྤྱི་ལོ་2014ལོར་རྒྱལ་ཁབ་གཉིས་ཀྱི་དམག་དཔུང་གི་མཉམ་ལས་གོང་མཐོར་གཏོང་རྒྱུའི་གྲོས་ཆོད་ལ་མཚན་རྟགས་བཀོད་གནང་ཡོད་པ་ནི། རྒྱལ་ཁབ་གཉིས་ཀྱི་ཁྱབ་ཁོངས་མང་པོའི་ནང་གི་མཉམ་འབྲེལ་དམག་འཐབ་བྱེད་རྒྱུའི་ནུས་པ་གོང་འཕེལ་གཏོང་རྒྱུའི་འཆར་གཞི་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་དཔོན་རིགས་ནས་སྤྱི་ཟླ་3པའི་ཚེས་ཤར་ལ་གསུངས་དོན། ཨ་མི་རི་ཀའི་སྲིད་གཞུང་གིས་ཨོ་སི་ཀྲི་ལི་ཡའི་དཔོན་རིགས་དང་རྒྱང་རིང་འབར་གཏོར་བྱེད་པའི་དམག་འཐབ་གནམ་གྲུ་ཨོ་སི་ཀྲི་ལི་ཡར་བཀོད་འཛུགས་བྱེད་རྒྱུའི་ཐད་གྲོས་མོལ་བྱེད་བཞིན་པའི་གསལ་སྟོན་གནང་འདུག་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་ཐོག་གི་དམག་དཔུང་གི་མགྲིན་ཚབ་པ་ཞིག་ནས་གསུངས་དོན། བཀོད་འཛུགས་བྱེད་རྒྱུའི་འཆར་གཞིའི་ནང་B-1་དང་B-52་དམག་འཐབ་འབར་གཏོར་བྱེད་པའི་གནམ་གྲུ་ཚུད་ཡོད་པ་དང་། ཡང་ཁོང་ནས་འབྲེལ་ཡོད་ཀྱི་གྲོས་མོལ་དེ་མུ་མཐུད་ནས་བྱེད་བཞིན་པ་དང་། ད་དུང་དཔོན་རིགས་ཚོས་དེའི་ཐད་ཐག་གཅོད་གནང་རྒྱུ་ཡིན་པའི་ནན་བརྗོད་གནང་བཞག་སྲུང་སྐྱོབ་ཐོག་གི་མཁས་པ་ཚོས་བརྗོད་དོན། གལ་སྲིད་ཕྱོགས་གཉིས་ནས་གྲོས་ཆོད་བཞག་ཐུབ་པ་ཡིན་ན། ཨ་མི་རི་ཀས་འབར་གཏོར་བྱེད་པའི་དམག་འཐབ་གནམ་གྲུ་ལྷོ་རྒྱ་ནག་རྒྱ་མཚོ་དང་ཐག་ཉེ་ཤོས་ཀྱི་ས་གནས་ལ་བཀོད་འཛུགས་བྱེད་ཐུབ་ཀྱི་ཡོད་པའི་གསལ་སྟོན་བྱེད་ཀྱི་ཡོད་པ་དང་། རྒྱ་ནག་ཕྱོགས་ནས་དེའི་ཐོག་བློ་འཚབ་ཀྱིས་བརྗོད་དོན། འབྲེལ་ཡོད་ཕྱོགས་ཀྱི་མཉམ་ལས་དེ་ཕྱོགས་གསུམ་པའི་ཁེ་ཕན་ལ་གནོད་འཚེ་བཟོ་རྒྱུ་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ཐའི་ལེན་གྱི་རྒྱལ་སྤྱིའི་ལས་དོན་གྱི་གླེང་བརྗོད་པ་སུང་ཚེ་ཡིས་གསལ་སྟོན་བྱས་དོན། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐད་རྒྱ་ནག་དང་རྒྱལ་ཁབ་མང་པོའི་དབར་གལ་གནད་ཆེ་བའི་མངའ་ཁོངས་བདག་དབང་གི་རྩོད་གཞི་ཡོད་པ་དང་། དོན་རྐྱེན་དེ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་རྒྱལ་ཁབ་ཀྱི་ས་གཤིས་དང་ཆབ་སྲིད། ས་ཆའི་ཆགས་སྟངས་དང་འབྲེལ་བ་ཡོད་པས། ཚིག་ཐག་བཅད་ནས་བཤད་ཆོག་པ་ཞིག་ལ། ལོ་རྒྱུས་ཀྱི་རྒྱབ་ལྗོངས་མི་འདྲ་བ་དང་ད་ལྟའི་གནས་སྟངས་མི་འདྲ་བ་དང་འབྲེལ་བ་ཡོད་པས། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་དེ་དུས་ཐུང་ནང་བདེ་བླག་ངང་ནས་ཐག་གཅོད་བྱེད་ཐུབ་མི་སྲིད་པ་དང་། ཡིན་ནའི་དུས་ཐུང་ནང་གནད་དོན་དེ་ཇེ་ཞན་ཇེ་སྡུག་ལ་འགྲོ་སྲིད་པས། དེས་ས་ཁུལ་གྱི་བདེ་འཇགས་ལ་ཤུགས་རྐྱེན་ངན་པ་བཟོ་སྲིད་པའི་ཁོངས་ནས་འགྲེལ་བརྗོད་བྱས་བཞག། གར་གྱི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཚིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་འཛམ་གླིང་འདི་བྲེལ་ཟིང་ཆེ་བ་དང་མྱུར་མགྱོགས་ཆེན་པོས་འགྱུར་བ་འགྲོ་བཞིན་པའི་གནས་སྟངས་ཀྱི་འོག་ནས། འགྲོ་བ་མི་རྣམས་ལོ་རྒྱུས་ཐོག་བྱུང་མ་མྱོང་བའི་སེམས་ངལ་དང་ཡིད་མུག་གི་དཀའ་ངལ་མྱོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ནུབ་ཕྱོགས་ཡུལ་གྲུ་ཁག་ནང་ལ་དཀའ་ངལ་དེ་གདོང་ལེན་བྱེད་པའི་ཆེད་དུ། ནང་ཆོས་ཀྱི་སྒོམ་ཉམས་ལེན་བྱེད་པའི་ཐབས་ལམ་ལག་བསྟར་བྱེད་བཞིན་ཡོད་པ་བཅས་རེད། དེའི་གྲས་ནས་དར་སྲོལ་ཆེ་ཤོས་དེ་དབྱིན་ཇིའི་ནང་ལ་Mindfulness་ཞེས་བརྗོད་པའི་སྒོམ་གྱི་ཆ་ཤས་དེ་ཆགས་ཀྱི་ཡོད་པ་རེད། ལེ་ཚན་འདི་ཡི་ནང་ལ་སྒོམ་དེ་སེམས་ངལ་གྱི་ཆེད་དུ་ལག་བསྟར་ཅི་འདྲ་བྱས་ནས་བྱེད་ཀྱི་ཡོད་པ་དང་། ཉམས་ལེན་བྱེད་སྟངས། དེའི་ཕན་ཡོན་སོགས་ཅི་འདྲ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡོད། མི་འགའ་ཤས་ཀྱིས་འདི་ལ་བོད་ཀྱི་ཐ་སྙད་དྲན་པ་24་ཞེས་བརྗོད་ཀྱི་ཡོད་པ་དང་། ཡང་ཁ་ཅིག་གིས་འདི་ལ་དེང་སྐབས་ཁྱབ་གདལ་འགྲོ་བཞིན་པའི་དྲན་པ་24་ཞེས་ཀྱང་བརྗོད་མཁན་ཡོད་པ་རེད། འོན་ཀྱང་བོད་ཡིག་ཚིག་མཛོད་ནང་ལ་འགྲེལ་བརྗོད་བྱས་པ་ལྟར་ན། དྲན་པ་24་ཟེར་བ་འདི་ཞི་གནས་དང་ལྷག་མཐོང་གཉིས་ཀ་ཚུད་པའི་ཉམས་ལེན་ཞེས་པའི་འགྲེལ་བརྗོད་བྱས་པ་དེ་ངོ་མ་ཡིན་ཚེ། ད་ལྟ་བརྗོད་བཞིན་པའི་Mindful་ཟེར་བ་དེ་དྲན་པ་24་ཟེར་བ་དེ་ཡིན་མིན་གསལ་པོ་མེད་པ་ཅིག་རེད། ཡང་འགའ་ཤས་ཀྱིས་འདི་ལ་དྲན་པ་ཞེས་བརྗོད་མཁན་ཡོད་པ་རེད། ཡང་སྙིང་བོད་སྐད་ནང་ཚིག་འདི་དང་ཐད་ཀར་དོན་ཐུབ་པའི་མིང་ཚིག་ཅིག་ཡོད་མེད་ཤེས་མ་སོང་ཡང་། གང་ལྟར་ཀྱང་འདི་ནི་སྒོམ་གྱི་བྱེ་བྲག་པ་ཅིག་རེད། ནུབ་ཕྱོགས་སུ་ཐོག་མར་འདི་དར་སའི་ཁུངས་གཙོ་བོ་དེ་འབར་མ་སོགས་ཐེག་དམན་གྱི་ནང་ཆོས་ཉམས་ལེན་བྱེད་མཁན་ཁག་ནས་ཚུར་དར་བ་ཞིག་རེད་འདུག་དེ་སྔོན་ལེ་ཚན་འགའ་ཤས་ནང་ལ་འདི་ལ་དྲན་པ་24་ཞེས་བརྗོད་ཚར་བ་ལྟར། ཐེངས་འདིར་ཡང་འདི་ལ་དྲན་པ་24་ཞེས་བརྗོད་ཀྱི་ཡོད། སྤྱིར་སྒོམ་གྱི་ཉམས་ལེན་འདི་ནུབ་ཕྱོགས་པས་བོད་སོགས་ནང་པའི་ཡུལ་གྲུ་ཁག་ནས་ཕར་བྱུང་བའི་ཉམས་ལེན་ཞིག་ཡིན་ན་ཡང་། བོད་ཀྱི་སྤྱི་ཚོགས་ནང་ལ་མིའི་ལུས་སེམས་ཀྱི་སྨན་བཅོས་ཆེད་དུ་མང་ཚོགས་ནང་སྒོམ་བེད་སྤྱོད་བྱེད་པའི་ལམ་ལུགས་ཤིག་མེད་པར་བརྟེན། ལེ་ཚན་འདི་ཡི་ནང་ལ་Mindfulness་ཟེར་བ་གཞིར་བཞག་ནས་སེམས་ངལ་བཅོས་ཐབས་བྱེད་པའི་ཉམས་ལེན་དེ། དབྱིན་ཇིའི་ནང་ལ་Mindfulness Based Stress Reduction་ཟེར་བ་ཨ་མེ་རི་ཀའི་གཙུག་ལག་སློབ་དཔོན་དང་སྨན་དོན་མཁས་པ་Jon Kabat-Zinn་གྱིས་གསར་གཏོད་བྱས་པའི་ཉམས་ལེན། དེང་སྐབས་ཨ་རིའི་སྨན་ཁང་ཁག་དང་སློབ་གྲྭ་ཁག་དེ་བཞིན་ལས་ཁུངས་སོགས་སྡེ་ཁག་མང་པོ་ཡིས་ཉམས་ལེན་བྱེད་བཞིན་པའི་བྱ་བ་ལས་ཕྱོགས་སྒྲིག་བྱེད་ཀྱི་ཡོད། སྤྱི་ལོ་1970་དོན་གྲངས་ནང་གོང་ཞུས་ཨ་མེ་རི་ཀ་བ་Jon Kabat-Zinn་ལགས་ཀྱིས་ཕྱོགས་བསྡུ་བྱས་ནས་བསྐྲུན་པའི་ཉམས་ལེན་འདི་མི་མང་ལ་སློབ་ཁྲིད་བྱེད་པའི་ཉམས་ལེན་ཞིག་ཡིན་པ་དང་། འདིའི་བརྒྱུད་ནས་མི་རྣམས་ཀྱི་ལུས་ལ་ཡོད་པའི་ན་ཟུག་དང་སེམས་ལ་ཡོད་པའི་སེམས་ངལ་གཅོག་གི་ཡོད་པ་རེད་ལ། ཨ་མེ་རི་ཀའི་མ་སི་ཆུ་སེ་གཙུག་ལག་སློབ་གྲྭའི་སྨན་གྱི་སློབ་གྲྭའི་ནང་ལ་སྒོམ་དེ་ཡི་བརྒྱུད་ནས་ནད་པ་བཅོས་ཐབས་བྱེད་པའི་སྨན་ཁང་ཞིག་ཀྱང་བཙུགས་ཡོད་པ་རེད། གོང་ཞུས་ཀྱི་མཁས་པ་དེ་ཡིས་བྲིས་པའི་དེབ། རྐྱེན་ངན་གྱིས་ཁེངས་པའི་འཚོ་བ་ཟེར་བ་དེ་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཆེན་པོ་ཡོད་པའི་དེབ་ཅིག་ཆགས་ཡོད། གོང་ཞུས་གཙུག་ལག་སློབ་གྲྭའི་ནང་སྤྱི་ལོ་1979་ལོར་ཞི་གནས་ལྟེ་གནས་ཁང་ཟེར་བའི་ཁོང་གི་ལས་འཆར་དེ་བཙུགས་ཡོད་པའི་རྗེས་སུ། མི་24000་ལས་གཞི་དེའི་ནང་ཞུགས་ཡོད་པ་ལྟེ་གནས་ཁང་དེས་གནས་ཚུལ་སྤེལ་འདུག་དབྱིན་ཇིའི་ནང་བསྡུས་མིང་ལ་MBSR་ཟེར་བ་ཞི་གནས་བརྒྱུད་ནས་སེམས་ངལ་གཅོག་ཐབས་བྱེད་པའི་ལས་གཞི་འདི་བྱ་ཐབས་ཅི་འདྲ་ཞིག་གི་ཐོག་ནས་བྱེད་ཀྱི་ཡོད་པའི་སྐོར་ལ་གོང་ཞུས་ལྟེ་གནས་ཁང་གིས་འགྲེལ་བརྗོད་བྱས་པར། དང་པོ། རང་གི་མི་ཚེ་དེ་ཞི་གནས་བརྒྱུད་ནས་མྱོང་བ་བྱས་ནས་དཀའ་ངལ་དང་དུ་ལེན་ཐུབ་པ་བྱས་པ་ལས་དཀའ་ངལ་གྱིས་རང་ལ་ངལ་བ་མི་སྤྲོད་པ་བྱས་པ། གཉིས། མི་རང་སོ་སོ་གི་ཀུན་སློང་དང་འབད་བརྩོན་ལ་བློ་རྩེ་གཏད་ནས་སྒོམ་ཉམས་ལེན་བྱེད་རྒྱུ་རྒྱུན་ཅན་གྱི་གོམས་གཤིས་སུ་ཆགས་པར་བྱས་པ། གསུམ། སྒོམ་གྱི་ཉམས་ལེན་འདི་གཞི་ནས་བཞག་པའི་ལས་གཞི་འདི་ཉམས་ལེན་བྱེད་པར་བདུན་ཕྲག་རེར་ཉི་མ་དྲུག་རེ་དང་། ཉིན་རེ་ལ་སྐར་མ་45་དེའི་ཆེད་དུ་གཏོང་དགོས་ཀྱི་ཡོད་པ་དེ་ནི་ད་ཡོད་ཀྱི་མི་ཚེའི་གོམས་གཤིས་ལ་འགྱུར་བ་གཏོང་དགོས་ཀྱི་ཡོད་པ། བཞི་པ། ཉམས་ལེན་བྱེད་པའི་སྐབས་སུ་དུས་ཀྱི་རིམ་པ་དང་མྱོང་བ་ཚང་མ་ཡིད་ལ་གསལ་ཞིང་ཚོར་བར་བྱས་ཏེ་ཆུ་ཚོད་ལྟར་མ་ཡིན་པར་དུས་ད་ལྟ་རང་ལ་སྒོམ་དགོས་པ། ལྔ་པ། ལས་གཞི་དེའི་ནང་ལ་མི་ལ་སློབ་ཁྲིད་བྱེད་མཁན་གྱིས་ཤེས་བྱ་ལྟ་བུ་ལ་བརྩི་བ་ལས་སྨན་བཅོས་ཀྱི་ངོ་བོ་མི་བསྐྲུན་པ། དེའི་ནང་ཞུགས་པའི་མི་རྣམས་ཤེས་བྱ་སྦྱོང་མཁན་གྱི་སྤྱི་ཚོགས་ཤིག་ལ་བསྐྲུན་པ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཐོག་མི་ཚང་མ་ལ་གཞན་གྱི་ངོས་ལེན་དང་རྒྱབ་སྐྱོར་ཡོད་པའི་ཚོར་བ་བསྐྲུན་པ། དྲུག་པ། སྨན་བཅོས་ཀྱི་ཐོག་ནས་བཤད་ན། ལས་གཞི་འདིའི་ནང་ལ་ན་ཚ་སྣ་ཚོགས་ཡོད་པའི་མི་སྣ་འདྲ་མིན་ཡོད་ན་ཡང་། དེ་རྣམས་ཚོགས་ཁག་མི་དགོས་པར་མཉམ་དུ་སྦྱོང་བརྡར་སྤྲོད་པ་དང་། བྱ་ཐབས་འདི་བརྒྱུད་ནས་མི་རྣམས་ཀྱིས་རང་སྒེར་ལ་ཡོད་པའི་དཀའ་ངལ་ལ་མི་དམིགས་པར། ཐུན་མོང་དུ་ཡོད་པའི་གནད་དོན་ལ་དམིགས་པ་བྱེད་ཀྱི་ཡོད་པ་རེད། འོན་ཀྱང་མི་སྒེར་སོ་སོ་ལ་ཡོད་པའི་དཀའ་ངལ་བྱེ་བྲག་པ་རྣམས་ལ་དགོས་པའི་སྨན་བཅོས་ཀྱི་བྱ་བ་དེ་སྨན་དོན་མི་སྣ་ཡིས་ཐད་ཀར་སྨན་བཅོས་བྱེད་ཀྱི་ཡོད་པ་རེད། གོང་ཞུས་ཞི་གནས་ལྟེ་གནས་ཁང་གིས་བྱ་ཐབས་འདིའི་བརྒྱུད་ནས་ན་ཚ་མི་འདྲ་བ་ཅི་འདྲ་ལ་ཕན་གྱི་ཡོད་པའི་སྐོར་ལ་གླེང་བར། སེམས་ངལ་དང་འཇིགས་སྣང་གི་དཀའ་ངལ། དབུགས་རྔུབ་གཏོང་ཁག་པའི་ན་ཚ། སྐྲན་ནད། གཅོང་ནད། ཡི་མུག་ཟས་ཚོད་འཛིན་མེད་པའི་ན་ཚ། ལུས་ནུས་མེད་དུ་གྱུར་པ། དེ་བཞིན་དབྱིན་ཇིའི་ནང་ལ་Fibromyalgia་ཟེར་བ་ལུས་ལ་ཐོག་ན་ན་ཟུག་རྒྱག་པ་དང་གཉིད་མི་ཁུག་པ། དྲན་པ་ཉམས་པ། ངལ་གསོ་མེད་པའི་ཚོར་བ་སོགས་མྱོང་བའི་ན་ཚ། དེ་བཞིན་ཕོ་བ་དང་རྒྱུ་མ་ཡི་ནུས་པ་ཉམས་པ། སེམས་སྡུག་ཅན། མགོ་ན་བ། སྙིང་གི་ན་ཚ། ཁྲག་ཤེད་མཐོ་བའི་ན་ཚ། ན་ཟུག་འདྲ་མིན་རྒྱག་པ། དཀའ་ངལ་མྱོང་བའི་རྗེས་སུ་ལྷག་པའི་སེམས་ཐང་པོ་མེད་པ། པགས་ནད། དེ་བཞིན་ལས་ཀ་དང་དཔལ་འབྱོར། ཁྱིམ་ཚང་གི་གནས་སྟངས་ཀྱི་འོག་ནས་སེམས་ངལ་ཡོང་མཁན་བཅས་སྒོམ་འདི་ཡི་བརྒྱུད་ནས་བཅོས་ཐབས་བྱེད་ཀྱི་ཡོད་པ་རེད། བྱ་ཐབས་འདི་ཡི་ནང་ལ་ལག་བསྟར་གཉིས་གཙོ་བཟུང་བྱེད་ཀྱི་ཡོད་པ་དེ་ནི་སྒོམ་རྒྱག་པ་དང་ཡོ་ག་བྱེད་པ་གཉིས་ཡིན་པ་རེད། བྱ་ཐབས་འདི་སྦྱོང་བརྡར་བྱེད་དུས། གཅིག་དབུགས་རྔུབ་སྟངས་ལ་དམིགས་ནས་སྒོམ་པ་དང་། གཉིས། ལུས་ཀྱི་ཚོར་བ་ལ་དམིགས་པ། གསུམ། དངོས་པོ་བྱེ་བྲག་པ་ལ་དམིགས་པ། བཞི། ཟས་ཟ་དུས་ཟས་ལ་དམིགས་པ། ལྔ། གོམ་པ་སྤོ་དུས་དལ་ལྷུག་ངང་བསྐྱངས་ནས་རང་གི་ལུས་ཀྱི་གཡོ་འགུལ་དང་དབུགས་རྔུབ་སྟངས་ལ་དམིགས་པ། དྲུག་ཡོ་ག་ཡི་སྟངས་ཁ་བེད་སྤྱོད་བྱས་ནས་ལུས་བརྐྱང་བསྐུམ་བྱེད་པ། བདུན། དབང་པོ་ལྔ་པོ་གསལ་ཞིང་རྫི་གསོང་པོར་གནས་པ། བདུན་པ། ལེགས་ཉེས་ཀྱི་རྣམ་རྟོག་མེད་པར་དོ་སྣང་བྱེད་པ། དགུ་པ། རང་གི་བསམ་བློ་ལ་ལྟ་བ་བཅས་སོགས་བྱེད་དགོས་ཀྱི་ཡོད་པ་རེད། ཡང་གོང་ཞུས་ཚོགས་པ་ཡིས་སྤེལ་བའི་གནས་ཚུལ་ནང་སྒོམ་རྒྱག་སྟངས་ཅི་འདྲ་བྱེད་དགོས་པའི་སྐོར་ལ་བཤད་སྐབས། དང་པོ་ལུས་ཅི་ལྟར་འཇོག་དགོས་པའི་ཐད་ལ་བཤད་པར། དེ་ཡང་སྒལ་ཚིགས་དྲང་མོ་གྱེན་དུ་བསྲིང་དགོས་པ་དང་། སྒལ་ཚིགས་ཀྱི་རང་བཞིན་གྱི་དབྱིབས་རང་ཚུགས་སུ་འཇོག་རྒྱུ། སྒལ་ཚིགས་གསོང་པོ་བྱས་པའི་ཐོག་ལ་ལྷུག་ལྷུག་ཡོང་བ་བྱེད་དགོས་པ། ཕྲག་པ་ལྷུག་ཏུ་བཏང་ནས་ཅུང་ཙམ་རྒྱབ་ཏུ་ཚུད་དགོས་པ། ལག་གཉིས་རང་གི་པུས་མོའམ་ཡང་ན་པང་གདན་དུ་འཇོག་དགོས་པ། དཔུང་པ་དང་ལག་ངར་སོགས་ལྷོད་པོར་འཇོག་རྒྱུ། མགོ་བོ་རང་གི་སྐེ་ཡི་རྩེ་མོའི་དབུས་སུ་ཚུར་གང་དུ་མ་གཡོ་བར་གསོང་པོར་འཇོག་པ། མགྲིན་པ་ཅུང་ཙམ་ནང་དུ་བཀུག་པ། སྐེ་ཡི་རྒྱབ་རིང་དུ་བརྐྱང་བ་དང་མཉམ་དུ་ལྷོད་པོར་འཇོག་པ། ངོ་གདོང་ལྷོད་པོར་གནས་རྒྱུ་དང་སྨིན་མ་རང་བཞིན་དུ་གནས་བཅུག་པ། མིག་ལྷུག་ལྷུག་དང་འགྲམ་པ་ལྷུག་ལྷུག་ཡོང་བ་བྱེད་པ། ལྕེ་ལྷུག་ལྷུག་བྱེད་པའི་ཐོག་ལ་ལྕེ་རྩེ་ཡ་རྐན་ལ་ཅུང་ཙམ་ཐུག་པ་བཅས་བྱེད་དགོས་ཀྱི་ཡོད་པ་འགྲེལ་བརྗོད་བྱས་འདུག་འདིའི་ནང་ཁོང་ཚོ་ཡི་ས་ལ་སྡོད་སྟངས་ཅི་འདྲ་བྱེད་དགོས་པའི་ཐད་ལ་དམིགས་བསལ་འགྲེལ་བརྗོད་བྱས་མི་འདུག་ཀྱང་། རྒྱུན་དུ་ཁོང་ཚོས་སྦྱོང་བརྡར་སྤྲོད་དུས་མི་རྣམས་རྐུབ་བཀྱག་གི་ཐོག་ལ་སྡོད་བཅུག་པ་དང་། ཡང་ན་ས་དུ་སྐྱིལ་ཀྲུང་བྱས་ནས་སྡོད་བཅུག་པ་སོགས་རང་གི་ལུས་ཀྱི་གནས་སྟངས་ལྟར་བྱེད་འཇུག་གི་ཡོད་པ་རེད། དེ་ལྟར་ཙོག་པུར་སྡོད་བཞིན་རང་གི་དབུགས་རྔུབ་སྟངས་ཉམས་ལེན་བྱེད་སྟངས་ཐད་ལ་འགྲེལ་བརྗོད་བྱས་པའི་ནང་ལ། དབུགས་རྔུབ་ཐེངས་དལ་ལྷུག་རྩོལ་བ་མི་དགོས་པའི་ཐོག་ནས་བྱེད་རྒྱུ་དང་། དེ་ཡང་དབུགས་ནང་དུ་འཐེན་ཐེངས་གཅིག་ལ་གྲངས་ཀ་བྱས་ནས་དབུགས་ཕྱིར་གཏོང་དུས་ཡང་གྲངས་ཀ་དེ་གཅིག་མཚུངས་ཡོང་བ་བྱེད་དགོས་པ་དང་། དེ་ཡང་མི་རང་སོ་སོ་ཡི་གློ་བ་ཆེ་ཆུང་དང་དབུགས་རྔུབ་སྟངས་ཀྱི་གོམས་གཤིས་མི་འདྲ་བ་ལ་གྲངས་ཀ་འདྲ་མིན་ཡོང་གི་ཡོད་པ་ལྟར་བྱེད་དགོས་ཀྱི་ཡོད་པ་རེད། དེ་ལྟ་བུའི་ཉམས་ལེན་ལ་གོམས་འདྲིས་ཡག་པོ་ཆགས་རྗེས་གྲངས་ཀ་མི་བརྩི་བར་དབུགས་རྔུབ་སྟངས་ཀྱི་བརྒྱུད་ནས་རང་གི་ལུས་ལ་ཚོར་བ་ཅི་འདྲ་ཡོང་གི་པ་ཐོག་ལ་དམིགས་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ་ཁྱེད་ཀྱིས་གསན་པ་འདི་ནི་དེང་སྐབས་ནུབ་ཕྱོགས་སུ་མི་རྣམས་ཀྱིས་སེམས་ཀྱི་ངལ་བ་གཅོག་པའི་ཆེད་དུ་སྒོམ་ཉམས་ལེན་བྱེད་སྲོལ་ཡོད་པའི་གྲས་ནས་Mindfulness་ཟེར་བ་དེ་ཅི་འདྲ་ཞིག་ཡིན་པའི་སྐོར་དང་། ཉམས་ལེན་དེ་ཅི་འདྲ་བྱས་ནས་བྱེད་རྒྱུ་ཡོད་པའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན། ཁྱེད་ཀྱིས་ང་ཚོའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་པ་སངས་ཡེ་ཤེས་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བ་རེས་གཟའ་པ་སངས་ཉིན་མོ་རྒྱང་སྲིང་བཟོ་ཟིན་ཀུན་གླེང་ལས་རིམ་གྱི་ཆ་ཤས་བཅས་ཡོད་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་མོན་རྟ་དབང་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་གོ་སྒྲིག་འོག་59ལོར་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཆུ་དྭངས་མོར་ཐོག་མར་༧གོང་ས་མཆོག་བཙན་བྱོལ་དུ་ཕེབས་ལམ་ཁག་ལ་དྲན་གསོའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་དམིགས་ཡུལ་དང་ས་གནས་མང་ཚོགས་ཀྱི་སེམས་ཚོར་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དང་ཡང་རྟ་དབང་དགོན་པའི་སློབ་དཔོན་ཟུར་པ་བླ་མ་ངག་དབང་ནོར་བུ་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་འདི་ལ་དེ་རིང་ལོ་རྒྱུས་ཀྱི་རྗེས་དྲན་གོམ་བགྲོད་ལས་འགུལ་ནང་དུ་མཉམ་ཞུགས་གནང་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དང་མོན་ཡུལ་མང་ཚོགས་ཀྱི་སྐུ་ཚབ་ཀྱི་ངོས་ནས་མི་50ཐམ་པ་བཞུགས་སྒར་རྡ་རམ་ས་ལ་ཡར་ཕེབས་འབྱོར་གནང་ཡོད་པ་དང་། ཁོང་ཚོ་ལ་ཡང་བོད་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུ་ཞུས་ཡོད་ཅིང་། སང་ཉིན་སྤྱི་ཟླ་3པའི་ཚེས་31གི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ འཛུགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཐོག་མར་དེ་ལ་གུ་རུ་རིན་པོ་ཆེ་ད་ད་རིང་རྣམ་པ་ཚོ་ད་དངོས་སུ་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཟིན་ཤག་བྱས་ཙང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཡ་དང་པོ་དེ་བཀའ་དྲིན་ཆེ་ཞུ་བ་ཡིན། ཐོག་མར་དེ་ལ་རིན་པོ་ཆེ་ད་རྣམ་པ་ཚོའི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ག་སོ་རེད། རྒྱ་གར་གཞུང་མང་གཉིས་ལ་ཡ་སྐུ་དྲིན་ཆེ་ཞུའི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ་དང་སྐབས་བསྟུན་བྱས་ཁ་སང་ཚེས་པ་17་ཉིན་ཀ་དེ་ལ་ཡ་དབུ་འཛུགས་གནང་བྱས་ད་རྒྱ་གར་དང་བོད་ཀྱི་ས་མཚམས་ཆུ་དྭངས་མ་ཁུལ་ལ་ཡ་གོང་ས་མཆོག་ད་ཐོག་མར་བཙན་བྱོལ་ལ་ཡ་ཞབས་བཅགས་པའི་ས་ཁུལ་རིམ་པ་བྱས་བྱས་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གནང་སོང་། གཞི་རྒྱ་ཆེན་པོ་ཅིག་ཉི་མ་10འི་རིང་ག་ལ་ཡ། འདི་དང་པོ་འཆར་གཞི་ག་འདྲས་བྱུང་གནང་བ་རེད། དམིགས་ཡུལ་གཙོ་བོ་འདི་ག་པ་ལ་སེམས་བྱས་གནང་བ་ཞིག་ཆགས་ཀྱི་ཡོད་ན། ལགས་ལགས་སོ། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོས་ད་ལྟ་འདི་གོམ་བགྲོད་ཀྱི་ལས་འགུལ་འདི་འགོ་བཙུགས་ཡག་གི་བསམ་བློ་ཐོག་མ་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་སྐོར་བྱེད་རྒྱབ་སྐྱོར་ཚོགས་ཐོག་ལ་ཡ་ཅིག་ནང་མའི་ཕྱག་ལས་གནང་མཁན་དེ་འདྲའི་གི་ད་ཚོགས་སྡེ་ཞིག་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་སྐུ་ཞབས་ཨར་ཀེ་ཁིར་མི་ཞུ་ཡ་ཞིག་ཡོད་རེད། ང་ཚོ་བློན་ཆེན་ཟུར་པ་རེད། ཨ་ནི་དབུས་གྲོས་ཚོགས་འཐུས་མི་ཟུར་པ་རེད། དེ་འདྲ་གནང་བྱས་ཨ་ནི་ཁོང་རང་གི་བྱས་བྱས་ཡར་ཕེབས་བྱས་ཨ་ནི་དེ་བཀའ་མོལ་མང་པོ་ཞིག་གནང་ཕར་ཚུར། ཨ་ནི་གཞུང་རྟ་དབང་རེད། ད་ག་ནང་བཞིན་སྦོམ་སྡེ་ལའི་ནུབ་ཀ་མེང་རྫོང་ཁོངས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་ང་ཚོ་མང་པོ་ཞིག་ཡོད་རེད། ཨ་ནི་དེ་ཚོ་དང་ཕར་ཚུར་བཀའ་མོལ་གནང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་ད་མཛད་རྣམ་འདི་དབྱིན་ཇིའི་ནང་ལ་ད་ལྟ་རི་ལི་ཝིང་ཟེར་ནས་ད་མཛད་རྣམ་འདི་བསྐྱར་གསོ་ཡང་བསྐྱར་དྲན་གསོ་ཞུ་ཡ་དེ་འདྲའི་གི་ནི་ང་ཚོ་ལས་རིམ་ཅིག་ཞུ་ཐུབ་ན་ག་འདྲ་ཡོང་ས་རེད་ཟེར་ནས་ཕར་ཚུར་བཀའ་མོལ་ཞུ་དུས་ཚང་མས་བསམ་པ་གཅིག་མཐུན་གྱི་ཐོག་ནས་དེ་འདྲ་ཞུ་ཐུབ་པ་བྱུང་བ་ཡིན་ན་ང་རང་ཚོ་ཚང་མ་ལོག་ཧ་ཅང་གི་སྐལ་བ་བཟང་པོ་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་དེ་འདྲའི་མཛད་འཕྲིན་ཅིག་ང་རང་ཚོ་ནས་དྲན་གསོ་ཞུ་ཡ་དང་། དེའི་ཐོག་ལ་ལྷག་པར་དུ་ཡང་གོམ་བགྲོད་ཀྱི་ཐོག་ནས་མར་མཉམ་ཞུགས་བྱེད་ཡ་བྱུང་པ་ཡིན་ན། དེ་དྲན་གསོ་དེ་ས་གནས་ཁག་ཅིག་ལ་ཞུས་པ་ཙམ་མ་ཡིན་པར། དེ་དང་འབྲེལ་ཆགས་པའི་ཨ་ནི་ལུང་པ་མང་པོ་ཅིག་ནང་ལོགས་ལ་མི་མང་མང་པོ་ཅིག་དང་མཉམ་དུ་ཁོ་ཅིག་ཕ་གིར་ད་འབྲེལ་བ་ཡོང་ཡ་དང་། ཨ་ནི་དེའི་ཐོག་ནས་གནས་ཚུལ་དེ་ནི་དཔེ་ཧ་མ་གོ་མཁན་མང་པོ་ཅིག་ཡིན་ན་ཡང་དེའི་ཐོག་ནས་ཅིག་ཧ་གོ་ཐུབ་ཡ། གང་ཡིན་ཟེར་ན་59འི་ལོའི་གནས་ཚུལ་ཕྱིན་པ་ཡིན་དུས་དེ་ཕར་མི་རབས་ད་མ་ཅིག་བརྗེད་འགྲོ་གི་ཡོད་རེད། ཡིན་ན་ཡང་མི་རབས་གསར་པ་དེ་ཡང་དེ་ཚོའི་གནས་ཚུལ་དེ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་ལ་ཆིབས་བསྒྱུར་གནང་དུས་ས་གནས་ག་པ་ག་པ་ནས་མར་ཕེབས་ཡིན་ན་དེ་གས་དེ་ཚང་མ་ཧ་གོ་ཐུབ་ཡག་གི་དེ་འདྲའི་གི་གནད་དོན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཅེས་བྱས་ན་ཐོག་མ་འདི་གཅིག་བྱས། ང་ཚོའི་དམིགས་ཡུལ་ར་བོ་གཅིག་འདི་བྱས། གཉིས་ལ་ཨ་ནི་འདི་དང་མཉམ་དུ་ང་ཚོ་ དགོངས་དག་རིན་པོ་ཆེ། ད་ལྟ་རྣམ་པ་ཚོ་གི་གོམ་བགྲོད་འདི་ཐོག་མར་ཆུ་དྭངས་མོ་ནས་དབུ་འཛུགས་གནང་སོང་། ཆུ་དྭངས་མོ་དེ་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་བཅགས་སའི་ས་ཆ་ད་ག་རང་ཡིན་ཙང་། ད་དེ་ནས་བཅས་ས་ཆ་ག་དེ་ག་དུ་ཕེབས་ཡོད་རེད། ཕེབས་ལམ་ལ་ཡ་དྲན་གསོའི་ལས་འགུལ་དུ་མ་སོང་ནས་སྤེལ་སྟངས་རྣམས་འདི་ག་འདྲས་བྱས་བྱས་གནང་ཡོད་ན། ཆུ་དྭངས་མོ་ནས་ཡ་དེ་ལ་ཡ་ཀན་ཛ་མ་ནི་ཞུ་ས་དེ་ལ་ཡ། ས་མཚམས་དངོས་གནས་དེ་དེ་ཁེལ་ཤག་ཡིན་ན་ཡང་ཀན་ཛ་མ་ནི་ནས་མར་ཨ་ནི་གོམ་བགྲོད་བྱེད་ཡག་གི་ཆོག་མཆན་དང་གང་ཞིག་ནས་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས། ཨ་ནི་ཆུ་དྭངས་མོ་ལ་ཡ་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ན་ཡང་རྒྱ་གར་གྱི་ཨ་ནི་དམག་སྡེ་རུ་ཁག་ནས་ཨ་ནི་རུ་སྒྲིག་ཞུ་ཡག་དང་། ད་ག་ནང་བཞིན་ཨ་ནི་རྒྱ་གར་དབུས་གཞུང་གི་སྐུ་ཚབ་ཀྱིས་མཇལ་དར་ཕུལ་ས་དེ་དེ་ལ་ཡ་རེད་ཤག་དེ་སོང་ཙང་ང་ཚོ་དེ་ནས་མར་འགོ་ཚུགས་ཀྱི་འདུག་སེ་རེད། དེ་ནས་མར་བྱས་ནས་ནི་ང་ཚོ་སྒོར་ཟམ་མཆོད་རྟེན་བྱས་ནས་ད་མོན་ཡུལ་ཁུལ་ལ་ཡ་མཆོད་རྟེན་ཧ་ཅང་གི་རྩ་ཆེན་པོ་རྙིང་པ་འོ་ད་དེ་འདྲ་ཞིག་ཡོད་རེད། དེ་བར་དུ་བྱས། དེ་ནས་ཡ་ཨ་ནི་པའི་ཤཀྟི། ད་སྔོན་མ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ཚོ་ལ་བཞུགས་ཞག་གནང་ཤག་ཡིན་ན་ཡང་བཞུགས་ཞག་གནང་ས་གང་ག་ལ་ཡ་ང་ཚོས་ཞག་སྡོད་བྱས་ཡོད་མ་རེད། དེ་བྱས་པས་ན་དུས་ཚོད་རིང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཤཀྟི་དང་དེ་ནས་ཡ་བྱས་ནས་ནི་ལུམ་ལ། དེ་ནས་ཡ་བྱས་ནས་མཐོང་གླིང་ཟེར་སའི་ཡུལ། མཐོང་གླིང་ལ་བཞུགས་ཞག་གནང་ཡོད་རེད། དེ་ནས་ཡ་བྱས་ནས་དེ་ནས་མོན་རྟ་དབང་རང་ལ་ཡ་བྱས། ཨ་ནི་དེ་ལ་ཡ་རྟ་དབང་ བཞུགས་ཞག་གནང་ས་དེ་དེང་སྐབས་ད་ལྟ་ཌི་སི་གི་བཞུགས་གནས་ཡོད་ས་དེ་ལ་རེད་ཤག་ཨ་ནི་ད་ཡིན་ན་ཡང་ད་ལན་དེ་མཛད་རིམ་གཙོ་བོ་དེ་རྟ་དབང་དགོན་པ་རང་གི་ནང་ལོགས་གནང་ཡོད་རེད། འདི་ནས་མར་ཕེབས་ནས་དེ་ནས་འཇང་ཟེར་ཡ་ལུང་པ་བྱས། འཇང་ནས་མར་བྱས་ནས་དེ་ནས་རྟ་དབང་དང་ནུབ་ཀ་མེང་གཉིས་ཀྱི་རྫོང་ཁོངས་གཉིས་ཀྱི་དེ་ནས་ས་མཚམས་ཁེལ་བསྡད་ཡོད་རེད། དེ་བྱས་ནས་དེ་ནས་མར་སེང་གེ་རྫོང་ཟེར། སྔ་མོ་བཞུགས་ཞག་གནང་ཤག་སེང་གེ་རྫོང་ནས་མར་བྱས་ནས་དེ་ནས་དི་རང་། དི་རང་ནས་མར་དེ་ནས་ར་ཧུང་། ར་ཧུང་ནས་བོམ་དི་ལ། བོམ་དི་ལ་ནས་དེ་ནས་ཏུག་པན་ཞུ་གི་ཡོད་རེད། རུག་པ་ཞུ་གི་ཡོད་རེད། དེའི་ས་ཆ་བྱས། དེ་ནས་མར་བྱས་ནས་ལྕགས་སྐུ་ལ་ཟེར་ཡག་གི་ལམ་ཁ་ནས་མར་བརྒྱུད་ནས་ཁེ་ལོང་ཟེར་ས་དེ་ལ་གོང་ས་སྐྱབས་མགོན་ཆེན་པོས་ཕྱག་འཛུགས་གནང་བཞག་པའི་ཤིང་ཅིག་འདུག་དེ་ཡོད་སར་བྱས། དེ་ནས་མར་བྱས་ནས་དེ་ནས་ཕོ་ཏིལ་རྡོའི་མ་ར་དེ་བརྒལ་བ་དང་དེ་ནས་ཨ་རུ་ན་ཅལ་གྱི་ས་ཆ་དེ་དེ་ནས་རྫོགས་ནས་ཨ་སམ་གྱི་ས་ཡི་ནང་ལོགས་ལ་འཛུལ་བྱས། ཨ་ནི་ཨ་སམ་གྱི་ཐོག་མ་མི་ས་མ་རི། ད་ང་ཚོ་བཙན་བྱོལ་ལ་ཕེབས་མཁན་མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་རེད། ཐོག་མ་མི་ས་མ་རི་ལ་ད་ཞེ་པོ་ཅིག་བོད་ནས་མར་59་ལོ་ལ་ཕེབས་མཁན་གང་ག་དེར་བཞུགས་བྱས། དེ་ནས་ནི་རིམ་པས་རིམ་པས་ཕར་སྤོ་བཞུགས་གནང་འདུག་ཨ། དེ་འདྲ་ཡིན་ཙང་དེ་ནས་མི་ཤ་མ་རི། མི་ཤ་མ་རི་ནས་དེ་ནས་ཏེས་པུར་བྱས་བྱས་ནས་ང་ཚོ་ཉི་མ་11་གི་ནང་ལོགས་ལ་ཡ་ཨ་ནི་ཆུ་དྭངས་མོ་ནས་ཏེས་པུར་བར་དུ་གོམ་བྲིས་པ་དང་། ས་གནས་གང་དང་གང་ཡིན་ན་ཡང་དེ་ལ་ཡ་ཨ་ནི་ཞལ་མཇལ་མྱོང་བ་དང་། དེ་དུས་ཕ་གིའི་ཞལ་མཇལ་གསུང་ཐོས་ཕྱག་དབང་ཐོབ་པ་དེ་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་ལ་མཇལ་དར་དང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་མཚན་རྟགས་ཡོད་པ་རེ་རེ་ཁོ་རང་ཚོ་ལ་མར་ཕུལ་ཡ་དང་། དེ་ནས་མ་ཎི་བསགས་ཡ་དང་། བདེན་ཚིག་སྨོན་ལམ། བོད་སྐྱོང་ལྷ་སྲུང་གི་འཕྲིན་བསྐུལ། རྒྱལ་བའི་ཞབས་བརྟན་གསུང་ཡ། ཨོ་ད་འདི་གས་འདི་ས་གནས་འདི་ཚོ་ལ་བྱས་བྱས་ནས་ས་གནས་ག་པར་ཡིན་ན་མི་མང་ཁྱོན་ཆེན་པོ་འཛོམས་བྱས་ད་འདི་ཚོ་ལ་ཡ་དེ་འདྲ་ཞུ་ཡ་བྱུང་ཞུ་ཡ་ཡིན། ལགས་སོ། བྱས་ད་ང་ཚོའི་སྐུ་པར་དེ་ཚོ་ད་ལྟ་མཇལ་དུས་ཙམ་པ་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ད་མང་ཚོགས་ཁྱོན་ཆེན་པོ་ཅིག་འཛོམས་མ་ཟད། དུས་ཆེན་གྱི་མཛད་སྒོའི་རྣམ་པ་ཞིག་གི་ཐོག་ནས་མར་སྤེལ་ཕེབས་དུས་ཙམ་པ་ས་གནས་མང་ཚོགས་ལ་ཡང་ད་ཚོར་སྣང་སོགས་རེད། ད་ད་རིང་གི་ཉིན་མོ་10འི་རིང་ག་གི་གོམ་བགྲོད་ཀྱི་དེའི་བར་ལ་ཡང་ས་གནས་མང་ཚོགས་ལ་ཡང་ད་སེམས་ལ་ཚོར་སྣང་ར་ཅིག་ག་འདྲ་ཅིག་སྤྲད་ཐུབ་ན་ཡིན་ན། ས་གནས་མང་ཚོགས་ཀྱི་སེམས་ལ་ཚོར་སྣང་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་ཤག་ད་ལན་གོང་ས་སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཕེབས་སྒྲིག་ཞུ་ཡ་རེད། ཕེབས་སྒོ་ཨ་ནི་བཟོ་ཡ་རེད། ད་ག་ནང་བཞིན་ཨ་ནི་མཇལ་དར་དང་ཨ་ནི་མེ་ཏོག་གི་ཕྲེང་བ་ཕུལ་ཡ་ལ་སོགས་པ། ཨ་ནི་སྐུ་བསང་ཕུལ་ཡ་ལ་སོགས་པ། ཨ་ནི་བཞུགས་ཁྲི་སྒྲོན་ཡ་དང་། ཨ་ནི་ད་ག་ནང་བཞིན་གསོལ་ཇ་བཞེས་འབྲས་བཀྱག་ཡ་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་མེད་པ་དེ་འདྲ་བྱུང་བ་ཡིན་ཙང་ས་གནས་མང་ཚོགས་མང་པོ་ཅིག་དད་ལྡན་མང་པོ་པའི་མིག་ནས་མཆི་མ་བཏང་མཁན་དང་། དེ་ནས་ད་ག་ནང་བཞིན་ཞེ་དྲག་གི་སེམས་ལ་པའི་དགའ་སྐྱོ་ཟུང་འབྲེལ་ཚོར་བ། དེ་དུས་ད་གོང་ས་སྐྱབས་མགོན་ཆེན་པོ་དེ་འདྲའི་ཅིག་ད་ཆིབས་བསྒྱུར་གནང་ཡིན་པ་རེད་བསམ་བསམ་ཅིག་ད་མི་རབས་གསར་པ་ཚོས་ཡིན་ན་དེ་འདྲའི་ཅིག་དྲན་ཤག་འདི་ག་འདྲ་ག་འདྲ་བྱུང་བ་རེད་ཟེར་ནས་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་མི་རབས་རྒན་པ་དེ་ཚོ་ལ། ད་རྒན་པ་དེ་དུས་མཇལ་མྱོང་མཁན་དེ་ཚོ་ཆ་བཞག་པ་ཡིན་ན་ནི་དེ་བས་ཀྱང་དགའ་སྐྱོ་ཟུང་འབྲེལ། ད་དེ་དུས་དེ་འདྲ་དེ་འདྲ་ཆིབས་བསྒྱུར་གནང་སོང་། ཨ་ནི་ང་ཚོ་དེ་འདྲ་མཇལ་སོང་། དེ་དུས་ཕྱག་དབང་དེ་འདྲ་རག་སོང་། དེ་དུས་བཀའ་སློབ་དེ་འདྲ་གནང་སོང་ཟེར་ནས་དེ་འདྲའི་ལབ་མཁན་ད་མི་ཉུང་བ་ཅིག་ད་ལྟ་བཞུགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལན་གྱི་དེའི་ཐོག་ནས་ཧ་ཅང་གི་ད་སེམས་ལ་ཚོར་བ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་དང་། ཨ་ནི་དེ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོའི་མཛད་རྣམ་མང་པོ་ཅིག་ཧ་གོ་ཐུབ་ཡ། གཞོན་སྐྱེས་ཚོ་ཡིན་ན་ཡང་དེ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རེད། ད་ང་ཚོས་དེ་དྲན་གྱི་འདུག་འདི་གི་ཕན་རླབས་དཔེ་མི་སྲིད་ཤུགས་ཆེན་པོ་བྱུང་བསམ་གྱི་འདུག་ལགས་སོ། ད་59་ལོའི་སྤྱི་ཟླ་3་པའི་ཚེས་པ་17་གྱི་ཉིན་ག་ལ་ཡ་སྤྱི་ནོར་གོང་ས་ཆེན་པོ་མཆོག་ལྷ་ས་ནས་ཕོ་བྲང་ནས་མཚན་མོ་བཙན་བྱོལ་ལ་ཕེབས་དགོས་བྱུང་བ་འདི་ད་བོད་ཀྱི་ལོ་རྒྱུས་ནང་ལ་རྒྱ་ནག་གི་བཙན་འོག་ལ་ཡ་ད་བོད་ཀྱི་ལས་དབང་ལ་འགྱུར་ལྡོག་ཕྱིན་པའི་དུས་ཚོད་ཅིག་ཆགས་ཡོད་རེད་པ། ད་འདི་ཁ་སོ་རེད། བོད་ཀྱི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ཞེ་དྲག་གི་སེམས་སྐྱོ་དགོས་ཡག་གི་དུས་ཚོད་ཅིག་ཆགས་ཡོད་རེད། རྒྱ་གར་ལ་ས་ཐོག་ནས་ཡོད་པའི་གི་ད་བོད་པའི་ནང་ཆོས་ལ་དད་ལྡན་པ་ཚོའི་ངོས་ནས་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་བདེ་བར་འཁོད་ཐུབ་པ་དེ་ལ་ཡང་ག་སོ་རེད། དགའ་སྤྲོའི་གི་རྣམ་པ་ཅིག་ད་དགའ་སྐྱོ་རྣམ་གསུམ་མཉམ་དུ་འདྲེས་པའི་གི་ཚོར་སྣང་ཅིག་ཆགས་ཡོད་ས་རེད་པ། རིན་པོ་ཆེའི་ངོས་ནས་དེ་ལ་ག་རེ་སྒོམ་གནང་འདུག་ད་འདི་ད་ག་རང་ང་ཚོ་བཀའ་མོལ་ད་ག་རང་ཡོང་བསྡད་ཀྱི་འདུག་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་ཡ་དེ་མོན་ས་ཁུལ་འདི་ནས་མར་བྱས་ནས་ཨ་རུ་ན་ཅལ་གྱི་ས་ཁུལ་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གིས་ད་ང་ཚོ་མོན་མི་མང་དང་ད་ཨ་རུ་ན་ཅལ་གྱི་ད་ས་ཁོངས་ནས་ཞུ་ན་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གི་བྱིན་རླབས་དང་དེ་ནས་དཔེ་དད་ལྡན་གྱི་སྐྱེ་བོ་མང་པོ་ལ་ཡ་ནི་དགེ་བའི་རྩ་བ་བསྐྲུན་ཡ་དེ་འདྲ་བྱུང་བ་ཡིན་ཙང་དཔེ་མི་སྲིད་པའི་ད་དཔེ་ཅིག་ ཆོས་འབྲེལ་ཐོབ་པ་དང་དེ་འདྲ་ཡིན་ཙང་ཧ་ཅང་གི་ད་བཀའ་དྲིན་རྗེས་དྲན་ཞུ་འོས་པའི་གནས་ཤིག་ཏུ་ཆགས་ཀྱི་ཡོད་རེད། ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ཀྱི་གནས་ཚུལ་ལ་དངོས་གནས་དྲང་གནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ས་བཞུགས་གནས་ཕོ་བྲང་ནས་མར་བཙན་བྱོལ་ལ་ཆིབས་བསྒྱུར་གནང་ཡ་ཟེར་དུས་སེམས་སྐྱོ་གནས་ཚུལ་ཅིག་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་འཕགས་མཆོག་སྤྱན་རས་གཟིགས་ཀྱི་མཛད་པ་ཞིག་དེ་འདྲའི་གི་པའི་བཙན་བྱོལ་ནང་ལ་ཕེབས་ནས་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡ་མཛད་འཕྲིན་རྒྱས་ནས་དམ་པའི་ཆོས་ཀྱི་སྣང་བ་དེ་འདྲའི་ཅིག་མར་གསོལ་རས་གནང་ཡ་དང་དེ་འདྲའི་བྱུང་བ་འདི་ནི་དཔེ་མི་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད། ད་རྐྱེན་ངན་གྲོགས་འཆར་ཞུ་ཡ་དེ་དེ་འདྲ་ཅིག་བྱུང་བསྡད་པ་ཡིན་པ་འདི་ཚང་མས་ཀྱི་ད་ད་ལྟའི་གནས་སྐབས་ལ་ཡ་ངོས་འཛིན་གསལ་པོ་གནང་བསྡད་ཀྱི་ཡོད་རེད། ནི་ཧི་མ་ལ་ཡའི་རི་རྒྱུད་ལ་ཆ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་ད་ག་ནང་བཞིན་པའི་ཆོས་འབྲེལ་ཟབ་ཅིང་རྒྱ་ཆེ་བ་ཡང་ནས་ཡང་དུ་དེ་འདྲ་གནང་ཡ་དེ་སྐུ་མདུན་ད་བོད་ནས་མར་ཕེབས་ནས་བཙན་བྱོལ་ལ་ཕེབས་ནས་དེ་འདྲ་བྱུང་ཡོད་རེད་མ་གཏོགས་གཅིག་གིས་དེ་སྔ་དེ་འདྲ་ཅིག་བྱུང་བ་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་བ། ད་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ནས་ད་དཔེ་མི་སྲིད་པའི་ང་ཚོ་སྤྱིར་ཧི་མ་ལ་ཡའི་རི་རྒྱུད་ཡང་སྒོས་ང་ཚོ་མོན་ད་མོན་གྱི་ད་མོན་འབངས་ཚོས་དེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དང་སེམས་ནང་ལ་དགའ་སྐྱོའི་ཚོར་བ་བརྗོད་མི་ཤེས་པ་ཅིག་དང་། སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ཅིག་ཕར་བོད་ཡར་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་མོན་གྱི་ས་ཁུལ་འདི་ནས་ཡར་བྱས་ནས་ཨ་ནི་ཆིབས་བསྒྱུར་གནང་ཐུབ་པ་ཞིག་ཡོང་བར་ཤོག་ཟེར་ནས་དེ་འདྲའི་གི་ད་ང་ཚོས་ཅིག་སེམས་ནང་ལ་ཡང་སྨོན་ལམ་རྒྱག་ཡ་དེ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། རིང་པོར་མི་ཐོགས་པ་དེ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་དེ་ནི་ཡང་ཅིག་གྲུ་འཛིན་གཉིས་པའི་གཞལ་མེད་ཁང་གི་ཕོ་བྲང་ལ་ཡང་ཅིག་པའི་ཞབས་སོར་མགྱོགས་ནས་མྱུར་དུ་འཁོད་ཐུབ་ཡ་དེ་འདྲའི་གི་ད་ང་ཚོས་དུས་རྒྱུན་དུ་ད་སེམས་ནང་ལ་བསམ་བློ་བཏང་ཡ་དང་དེའི་དོན་དག་ལ་ཡ་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཅིག་ལས་འགུལ་ག་འདྲའི་ཅིག་བྱེད་དགོས་བྱུང་ན་ཡང་ང་ཚོ་ཅིག་བྱེད་བསམ་བསམ་ཅིག་གི་ད་མང་ཆེ་བ་ལ་ཡ་ད་དེ་འདྲའི་གི་བསམ་བློ་ཅིག་ག་དུས་ཡིན་ནའི་བཅངས་བསྡད་ཀྱི་ཡོད་རེད། དེ་འདྲའི་སྐད་ཆ་ཅིག་རྟག་པར་ཡོང་བསྡད་ཀྱི་འདུག་ཞུ་ཡ་འདུག་ཟེར། ལགས་སོ། ད་ད་ལྟ་མཚམས་དེ་ལ་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་འགན་འཛིན་ཨར་ཁེ་ཁེ་མ་ལགས་ནས་ལོ་རྒྱུས་ལ་རྗེས་དྲན་གྱི་གོམ་བགྲོད་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་གོམ་བགྲོད་ལ་ཡ་ས་གནས་ཡུལ་མི་ཚོའི་རྒྱབ་སྐྱོར་གང་འདྲ་ཞིག་བྱུང་ཡོད་མིན་སོགས་ལ་འགྲེལ་བརྗོད་ཞིག་གནང་སོང་། ང་ཚོས་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། Now the main point of, you know, our journey is number one, wherever we have come, ང་ཚོས་ས་ཆ་གང་ལ་སླེབས་པ་དང་གོམ་བགྲོད་གང་བྱས་པ་ཡིན་ན་ཡང་༸གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་བརྒྱབ་རྒྱུ་དེ་ནི་ཨང་དང་པོ་དང་། གཉིས་པ་དེ་ནི་ལོ་60་ཕྱིན་པ་དང་མི་རབས་གཉིས་ཙམ་འདས་ཟིན་ཡོད་པས་གཞོན་སྐྱེས་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཆ་གང་དང་གང་བརྒྱུད་དེ་བཙན་བྱོལ་ལ་ཕེབས་ཡོད་པའི་སྐོར་དང་། ཡང་སྐབས་དེའི་ལོ་རྒྱུས་ཀྱི་གནས་སྟངས་དེ་དང་དེ་བཞིན་འཛམ་གླིང་ཞི་བདེའི་དབུ་ཁྲིད་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་མི་མང་བོད་མི་ཚོའི་དཀའ་ངལ་ནི་ད་དུང་ཡང་སེལ་ཐུབ་མེད་པ་སོགས་ཀྱི་གནད་དོན་ཁག་ངོ་སྤྲོད་བྱེད་རྒྱུ་གལ་ཆེར་མཐོང་བྱས་ང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པས་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུས་པ་ཡིན། ང་རང་ཡང་དངོས་སུ་གོམ་བགྲོད་ནང་མཉམ་ཞུགས་བྱས་པ་དང་ལམ་ཡག་པོ་མེད་པ་སོགས་ཀྱི་གནས་སྟངས་ལ་སེམས་འཚབ་བྱུང་ཡོད་ན་ཡང་ལམ་བར་དུ་མི་མང་སྟོང་ཚོ་འཛོམས་ཏེ་རྒྱབ་སྐྱོར་དང་༸གོང་ས་མཆོག་ལ་དད་གུས་བླ་ན་མེད་པའི་རྣམ་པ་ལྡན་པ། རྟ་དབང་དགོན་པ་སོགས་འབྲེལ་ཡོད་ཚོས་མཐུན་འགྱུར་གང་ལེགས་གནང་པ་སོགས་བསམ་ཡུལ་ལས་འདས་པའི་ཡག་པོ་ཞིག་བྱུང་ཅེས་འགྲེལ་བརྗོད་གནང་བཞག་ད་ང་ཚོས་ད་དུང་མུ་མཐུད་ནས་གུ་རུ་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུ་གི་ཡིན། ད་རིན་པོ་ཆེ་ད་རེས་རྣམ་པ་ཚོས་ཀྱི་ཞི་བའི་གོམ་བགྲོད་ལས་འགུལ་འདི་ཐོག་མར་བྱས་པ་ཡིན་ན་ད་༸གོང་ས་མཆོག་བཙན་བྱོལ་ལ་ཡ་ཕེབས་རྗེས་ལོ་60་འཁོར་གྱི་ཡོད་པའི་གི་དོན་སྙིང་དང་ལྡན་པའི་ཐོག་ནས་མི་60་ཙམ་གྱི་སྐོར་སྐྱོད་ཀྱི་འཆར་གཞི་གནང་འདུག་ཡིན་ནའི་ལས་ད་ཕྱིས་སུ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་མཁན་བྱུང་རྗེས་ལས་འགུལ་ཡིན་ནའི་མཉམ་ཞུགས་གནང་མཁན་ཚོ་གཞི་རྒྱ་ཆེ་རུ་ཕྱིན་པ་དེ་འདྲ་ཆགས་ཡོད་ས་རེད། རིན་པོ་ཆེ་དེའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། ལགས་ལགས་སོ། ད་ག་རང་རེད། དེའི་ཐོག་མ་དེ་ལ་ཡ་ད་མི་60་དེ་ཉུང་མཐའ་ལ་ད་བྱེད་རྒྱུ་བྱས། ད་ལོ་60་འཁོར་བའི་འདི་ཡིན་པ་ཡིན་དུས་ས་གནས་རེ་རེ་ནས་ད་མི་60་60་དེ་འདྲ་བྱུང་ན། འོ་ད་དེ་འདྲ་ཞིག་བཀའ་མོལ་བྱུང་བ་རེད། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་རྗེས་མ་དངོས་གཞི་མ་བྱ་བ་དངོས་ཀྱི་ལག་ལེན་ནང་ལ་ཞུགས་ཡོང་དུས་ཨ་ནི་ཕེབས་མཁན་དེ་མང་པོ་ཆགས་སོང་། མང་བའི་ས་ལ་150། དེ་ནས་160 70། འོ་དེ་འདྲ་ཕེབས་ཡོད་རེད། དེ་ནས་ཡིན་ན་ཡང་ས་གནས་གཅིག་ནས་གཅིག་ལ་ཕེབས་མཁན་དེ་དེ་བས་ཀྱང་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཕྲག་བརྒྱ་ཕྲག་ཡོད་རེད། མོ་ཊ་ཡིན་ནའི་མོ་ཊ་བརྒྱ་ཕྲག་དེ་འདྲ་ཡོད་རེད། ནས་ད་ས་གནས་རེ་རེ་ལ་འདུ་འཛོམས་བྱེད་མཁན་ཆ་བཞག་ན་ཡང་མང་ས་ལ་3000། 4000། འོ་ད་དེ་འདྲས་དང་ཨ་ནི་ཉུང་ས་ལ་2000་1000། འོ་ད་དེ་འདྲས་ཆགས་བྱས་མཉམ་ཞུགས་གནང་མཁན་དེ་དཔེ་མི་སྲིད་པའི་ད་གྲངས་ཚད་མཐོ་པོ་ཆགས་ཡོད་རེད། སྤྱིར་བཏང་ད་ང་ཚོའི་གི་དེ་བ་ད་ལུང་པ་ས་ཟུར་ས་འདྲ་པོ་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཅིག་གི་ད་མཛད་སྒོ་དང་གང་ཡིན་ལ་དེ་འདྲས་མ་ཅིག་འཛོམས་ནས་བཅར་མཁན་དེ་དཀོན་པོ་ཆགས་ཀྱི་ཡོད་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོའི་དེ་ནས་མཛད་རྣམ་རྗེས་འབྲེལ་གྱི་དེ་ནས་གོམ་བགྲོད་ཡིན་པ་ཡིན་དུས། ཧ་ཅང་གི་དོ་སྣང་ཆེན་པོ་བྱས་ནས་ཨ་ནི་ས་གནས་ཡུལ་མི་ཚོས་ཨ་ནི་ས་གནས་འདི་ནས་ཨ་ནི་ཚང་མ་ལ་སྣེ་ལེན་ཞུ་ཡ། ཨ་ནི་གསོལ་ཇ་བཞེས་འབྲས་ཀྱིས་མཚོན་པའི་ཞལ་ལག་བཞུགས་ས། ཨ་ནི་སྐབས་རེ་སྡོད་སའི་གུར། དེ་འདྲའི་ཚུན་ཆད་ནས་དེ་ནི་ཕ་གིའི་གོ་སྒྲིག་ཞུ་ཡ་དེ་ཧ་ཅང་གི་ཚད་མཐོ་པོ་དེ་འདྲ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ག་པར་ཡིན་ན་ཡང་ཡུལ་མིའི་ཨ་ནི་རིག་གཞུང་འཁྲབ་སྟོན་ཞུ་ཡ་དེ་ཚོ་དང་། ཨ་ནི་དེ་ནི་ཕ་གིའི་ང་ཚོས་འགྲེལ་བཤད་དེ་འདྲ་བརྒྱབ་པའི་སྐབས་ལ་ཡ་དེ་ལ་ཡ་དྲི་བ་བཏང་མཁན། ཨ་ནི་དེ་དུས་ང་ཚོ་ཡིན་ནའི་དཔེ་མཛད་རྣམ་མཉམ་དུ་འཁྱེར་བྱས་ཨ་ནི་དཔེ་ཀློག་གི་ཀློག་གི་བྱེད་དགོས་དེ་འདྲ་བྱུང་སོང་། དེ་འདྲ་མ་བྱས་ན་ད་དྲི་བ་མང་པོ་ཞེ་པོ་ཅིག་བསྐུར་མཁན་འདུག་དེ་འདྲ་ཡིན་དུས་ད་ནི་ང་ཚོས་ཆ་ཚང་ཞིབ་ཕྲ་འདྲ་པོ་དྲན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ས་གནས་ཁ་ཤས་ལ་ཨ་ཙི་ང་ཚོས་ནི་དཔེ་ཨ་ནི་མཛད་རྣམ་མཇལ་བྱས་ནི་ཁྱེད་རང་ཚོ་ལ་ཡ་ལན་ཞུ་གི་ཡིན་ཟེར་བྱས། འོ་དེ་འདྲས་ཞུ་དགོས་ཡ་བྱུང་སོང་། དེ་འདྲས་སོང་ཙང་དཔེ་མི་སྲིད་པའི་ད་དོ་སྣང་སྤྲད་སྟངས་དེ་ཧ་ཅང་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་གསར་འགོད་ཀྱི་ ལོ་གསར་འགོད་ད་ག་རང་བཀའ་འདྲི་ཞུ་བ་བསམ་བྱུང་། རྣམ་པ་ཚོས་ད་དམིགས་ཡུལ་གཙོ་བོ་གཅིག་དེ་ད་ས་གནས་ཀྱི་གཞོན་སྐྱེས་ཚོ་ལ་ཡ་ད་སྐབས་དེའི་གནས་སྟངས་ངོ་སྤྲོད་གནང་ཡ་ཆེད་དུ་དམིགས་ཡུལ་ཡིན་པ་གསལ་བས། ད་བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་གསར་འགྱུར་ཐོག་ལ་ཡིན་ནའི་དོ་སྣང་ད་རིང་དེ་བརྒྱུད་བྱས་ཡོང་ཡ་ཅིག་ལ་དམིགས་ཡུལ་འཛིན་གནང་ཡོད་ཙང་། གསར་འགོད་པས་ཀྱི་དོ་སྣང་གནང་ཡ་དང་གསར་འགྱུར་ཁག་ལ་ཡ་ཐོན་ཡ་སོགས་དེ་འདྲའི་ག་རེ་ག་རེ་བྱུང་གནང་ཡོད་ན། གསར་འགོད་པས་ད་ལྟ་སྤྱི་བཏང་ནས་དྲི་བ་བཀོད་མཁན་མང་པོ་ཞེ་པོ་བྱུང་སོང་ང་ཚོ་ལ་ཡ། ཨ་ནི་ད་ག་ནང་བཞིན་གཙོ་བོ་དེ་ད་ལྟ་ཁ་སང་ཏེས་པུར་ལ་ཡ་མཇུག་བསྡོམས་བྱས་པའི་སྐབས་ལ། ཏེས་པུར་ལ་ད་ལྟ་མཇུག་བསྡོམས་བྱེད་སའི་གི་ས་ཆ་དེ་རྡ་རང་ཀོ་ལེཇ་ཟེར་ཅིག་ཕ་གིའི་མཐོ་རིམ་སློབ་གྲྭ་ཞིག་འདུག་དེའི་ནང་ལོགས་ལ་ཡ་བྱས་པ་རེད། ད་དེ་བྱེད་དགོས་ཡ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་1959འི་ལོ་ལ་ཡ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་དེ་ཏེས་པུར་ལ་གནང་ཡོད་རེད། དེ་འདྲ་སོང་ཙང་ནི་ད་ག་རང་ལ་བྱས་འདུག་དུས་བཀའ་མོལ་བྱུང་བ་རེད། ཨ་ནི་དེ་ཡིན་ཙང་ནས་ད་ལྟ་མཐོ་རིམ་སློབ་གྲྭ་དེ་གི་ཡིན་དང་ཡིན་དང་བའི་ཁུར་ལེན་བྱས་རྗེས་ཁོ་རང་ཚོའི་ཨ་ནི་དཔེ་མཛོད་ཀྱི་ཚོགས་ཁང་ནང་ལ་ཡ་ཨ་ནི་ང་ཚོ་ལ་ཡ་ཨ་ནི་དེ་གོ་སྒྲིག་གནང་། ཨ་ནི་དེ་ལ་ཡ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་དེ་ཚོས་ཀྱི་ད་ག་རང་དྲི་བ་དང་གཅིག་གྱུར་རེད། དེ་དང་གོ་ཧ་ཊི་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་གཅིག་བྱས་པ་རེད། དེ་ལ་ཡ་སྐུ་ཞབས་ཁི་རི་མེན་ལགས་དང་ང་གཉིས་བཅར་བ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་ལ་ཆ་བཞག་ནས་ཨ་ནི་དྲི་བ་ད་སྤྱིར་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ཐོག་ལ་དྲི་བ་དེ་བརྗོད་མ་དགོས་ཐོག་ནས་ཞུ་ཡ་ད་ག་རང་རེད། དེ་ཚོ་མང་པོ་ཅིག་ཁོ་ཚོས་ཞུ་གི་ཡོད་རེད། ད་བཙན་བྱོལ་ལ་ཕེབས་ནས་མཛད་འགན་གཙོ་བོ་ག་རེ་བསྐྱངས་ཡོད་མེད་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་གཅིག་དྲི་བ་གཙོ་བོ་ཅིག་དྲིས་ཀྱི་འདུག་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཨ་ནི་ག་ཚོད་གལ་ཆེན་པོ་ཡིན་པ། ཁྱེད་རང་ཚོས་དེའི་ཐོག་ལ་ཨ་ནི་སེམས་ཁུར་ག་ཚོད་ཅིག་བྱེད་ཀྱི་ཡོད་པ། དེ་གལ་ཆེན་པོ་ཡིན་མིན་དེ་ཚོའི་སྐོར་ལ་དྲིས་སོང་། དེ་ཚོའི་ཐོག་ལ་ང་ཚོས་ད་ལན་གསལ་པོ་བྱས་ནས་ཁོ་རང་ཚོ་ལ་ཞུས་པ་ཡིན། བོད་དོན་བདེན་མཐའ་གསལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནི་བའི་ཞི་བདེ་དང་། ད་ག་ནང་བཞིན་རྒྱ་གར་རྒྱལ་ཁབ་ཆེན་པོའི་དེ་ནི་ཞི་བདེ་བརྟན་ལྷིང་གི་དོན་དག་ཨེ་ཤི་ཡའི་དེ་ནི་ཞི་བདེ་བརྟན་ལྷིང་ཡོང་ཡ་དེ་ཚོ་ཚང་མའི་ཐོག་ལ་ཡང་བོད་ཀྱི་བདེན་མཐའ་གསལ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ། ཨ་ནི་དེ་བྱུང་བ་ཡིན་ན་དེ་ནི་དཔེ་ལ་ཆ་བཞག་པ་ཡིན་ན་སྔ་མོ་1959འི་གོང་ལ་ཡ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་ཡ་བོད་ལ་ཡ་ཨ་ནི་ལྷ་ས་དང་ཨ་ནི་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གནང་ག་ཕེབས་ཀྱི་ཡོད་རེད། ཨ་ནི་59འི་རྗེས་ལ་ད་དེ་གས་དེ་རྦད་ཆད་པ་རེད། དེ་ཡིན་ཙང་ད་ལྟ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་སློབ་གཉེར་གནང་ག་ཕེབས་བསྡད་ཀྱི་ཡོད་རེད། དཔེ་ལ་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོས་དེ་འདྲའི་ཅིག་ཨ་ནི་བོད་ཀྱི་གནང་ཡ་དེ་ག་རེ་ཟེར་ན་ནཱ་ལེནྡྲའི་དེ་ནི་བོད་ཀྱི་ཆོས་བརྒྱུད་དེ་ཨ་ནི་མ་ཉམས་འཛིན་སྐྱོང་གནང་གི་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་དེ་ཨ་ནི་རྒྱ་གར་གྱི་དེ་ནི་དཔལ་ནཱ་ལེནྡྲ་ཟེར་ཡ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡོད་བསྡད་པའི་ཨ་ནི་ཆོས་སྡེ་ཅིག་བྱུང་བ་རེད། དེའི་དེ་ནི་སློབ་དཔོན་དེ་ཚོས་ཀྱི་དྲི་མ་མེད་པའི་གསུང་དེ་གྱིས་དེ་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་གཅེས་སྐྱོང་གནང་བ་ནང་བཞིན་ཅིག་ང་ཚོའི་ཁྱོན་ནས་རྒྱ་གར་ལ་དེ་རྒྱུན་འཛིན་གནང་ཐུབ་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་མདོར་བསྡུ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡང་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུའི་སྣེ་ལེན་དང་དཔེ་མི་སྲིད་པའི་ཞུས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཀྱང་དུས་གཏན་དུ་འཛམ་གླིང་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ཡང་ ཨ་ནི་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ད་དེ་ག་དུས་ཡིན་ནའི་བཀའ་གནང་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཚེ་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་17། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་2་རེས་གཟའ་ཟླ་བ་ཉིན་གི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཚེ་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་གར་གྱིས་རྒྱ་དཀར་ནག་གཉིས་དང་མི་ཡན་མར་བཅས་ཀྱི་ས་འབྲེལ་ས་མཚམས་ཐོག་ལ་དམག་དཔུང་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་འདུག། སྲིད་འཛིན་ཊྲམ་སྲིད་གཞུང་གིས་ཨེ་ཤི་ཡའི་ཐོག་འཛིན་པའི་སྲིད་བྱུས་དེ་ནི་མགོ་རྙོག་ཅན་ཞིག་ཡིན་ལུགས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས་གསུངས་ཡོད་པ། ཝེ་ཊི་ཀན་གྱིས་རྒྱ་ནག་གཞུང་དང་འཇོག་རྒྱུའི་གྲོས་མཐུན་དེ་ལ་ཧོང་ཀོང་ནང་གི་གནམ་བདག་ཆོས་ལུགས་པ་ཚོས་རྒྱབ་སྐྱོར་བྱེད་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ། གོང་ལ་ངོ་སྤྲོད་ཡིག་གཟུགས་དང་གནས་ཚུལ་གཞན་ཁག་བཅས་དང་། ཀུན་གླེང་ལས་རིམ་གྱི་ཆ་ཤས་སུ་ངེས་ཀྱི་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་ཡོད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱིས་2002་ལོ་གི་འབྲོག་ལམ་ས་ཁུལ་དང་འབྲེལ་བའི་དཀའ་རྙོག་རིགས་མི་འཕྲད་རྒྱུའི་སྔོན་འགོག་བཟོ་རྒྱུ་ལ་དམིགས་པ་བོད་ཀྱི་རྩ་གི་རྒྱ་དཀར་ནག་དང་མེན་མར་བཅས་དང་ས་འབྲེལ་ཡིན་པའི་ས་མཚམས་ལ་རྒྱ་གར་གྱི་དམག་འབོར་ཆེན་བཀྲམ་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟུགས་ཐད་ཡོད་རྒྱུ་ཡིན། རྣམ་པ་ཚོས་ཐུགས་དྲན་གསོ་ཡག་ཞིག་ལ། ཟླ་ཉིན་ལོར་རྒྱ་ནག་གི་བཅིངས་འགྲོལ་དམག་མིས་དེ་སྔའི་བོད་དང་རྒྱ་གར། འབྲུག་ཡུལ་བཅས་ཀྱི་ས་འབྲེལ་ས་མཚམས་འབྲོག་ལམ་ས་ཁུལ་ཐོག་འགྲོ་ལམ་གསར་རྒྱག་བྱས་པར། རྒྱ་གར་གཞུང་གིས་ངོ་རྒོལ་དང་དགག་བྱ་བརྒྱབ་པའི་རྐྱེན་གྱིས། ཟླ་ཉིན་སྤྱི་ཟླ་6་པ་ཙམ་ནས་8་པ་བར་གྱི་དུས་ཡུན་ནང་ཉིན་གྲངས་73་གྱི་རིང་། རྒྱ་དཀར་ནག་གཉིས་བར་མི་མཐུན་པའི་འགལ་ཟླའི་གནས་སྟངས་ཇེ་ཆེའི་བར་ལྷུང་ཡོད་པ་རེད། དེ་ལྟར་ཡིན་ན་ཡང་རིམ་བཞིན་ཕྱོགས་གཉིས་ཀས་འབྲེལ་ལམ་བཟང་དུ་གཏོང་ཕྱོགས་ལ་སྨན་པའི་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་ལས་དོན་ཇེ་མང་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། འོན་ཀྱང་འབྲོག་ལམ་ས་ཁུལ་ཐོག་རྒྱ་ནག་གིས་དབང་ཤེད་ཆེན་པོའི་ངང་ནས་རྒྱ་གར་གྱི་ས་ཁུལ་ནང་ལ་སིམ་འཛུལ་བྱེད་ཉེན་ཡོད་པ་མཐོང་བ་བཞིན། རྒྱ་དཀར་ནག་གཉིས་བར་གྱི་ས་འབྲེལ་ས་མཚམས་གཞན་དུའང་དེ་ལྟ་བུའི་དཀའ་རྙོག་ཡོང་སྲིད་པ་དང་ཡོང་ངེས་པའི་བཟོ་ལྟ་ཡོད་པར་སོང་། དེ་སྔ་ལྟར་འགག་རྩ་ཆེ་བའི་གནས་སྟངས་ཤིག་ཏུ་མི་འགྱུར་བའི་སྔོན་འགོག་གི་ཆེད་དུ། རྒྱ་གར་གྱིས་འབྲོག་ལམ་ས་ཁུལ་ཐོག་ལ་ལྟ་སྲུང་ནན་ཏན་བྱས་དང་བྱེད་བཞིན་ཡོད་པའི་ཐོག་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་རི་རྒྱུད་ཀྱི་ས་ཁུལ་ཏེ། རྒྱ་དཀར་ནག་གཉིས་དང་མི་ཡན་མར་བཅས་གསུམ་གྱི་ས་མཚམས་ས་ཁུལ་ཐོག་ལ་ཡང་རྒྱ་གར་གྱི་དམག་མི་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། དེའི་ཐོག་རྒྱ་གར་གྱི་མཐོ་རིམ་དམག་དོན་ལས་བྱེད་ཞིག་གིས་བརྗོད་ཡག་ལ། སྐབས་འདིར་དམག་དཔུང་ཇེ་མང་ཆེ་འཇོག་བྱེད་སའི་ས་ཁུལ་དེ་ནི་བོད་ཀྱི་ས་མཚམས་དང་ཉེ་འཁྲིས་ཡིན་པ། རྒྱ་གར་གྱི་ཤར་ཕྱོགས་གྲོང་རྡལ་ཝ་ལུང་ནས་རྒྱང་ཐག་ཀི་ལོ་མི་ཊར་50་ཙམ་གྱི་སར་ཆགས་པའི་དེང་སང་གི་རྒྱ་དཀར་ནག་གཉིས་དང་མི་ཡན་མར་བཅས་ཀྱི་ས་འབྲེལ་ས་མཚམས་ས་ཁུལ་དེ་རེད་ཅེས་བརྗོད་འདུག་པ་དང་། ཡང་རྒྱ་གར་གྱི་མཐོ་རིམ་ལས་བྱེད་དེ་ཡིས་མུ་མཐུད་བརྗོད་ཡག་ལ། ང་ཚོས་རྒྱ་གར་གྱི་ཕྱོགས་སུ་ཡོད་པའི་ས་མཚམས་དེར་དམག་མི་ཇེ་མང་དུ་བཏང་ཡོད་པ་དེའི་རྒྱུ་མཚན་ནི། ས་གནས་དེ་ནི་འཐབ་ཇུས་དང་འབྲེལ་བའི་གལ་གནད་ཧ་ཅང་ཆེ་བའི་ས་ཁུལ་ཞིག་ཆགས་པ་དེ་རེད་ཅེས་ཁ་སྣོན་དུ་བརྗོད་འདུག། དེ་དང་ཕྱོགས་མཚུངས་རྒྱ་གར་གྱི་གཞུང་འབྲེལ་ལས་བྱེད་གཞན་ཞིག་གིས་བྱས་ན། གོང་ཞུས་ཀྱི་ས་མཚམས་ས་ཁུལ་དེའི་ཉེ་འཁྲིས་ཀྱི་ལུ་ཧིད་ལུང་གཤོང་ཁུལ་གྱི་ས་གནས་ཚང་མའི་ནང་ལ་རྒྱ་གར་གྱི་དམག་མི་འགྲེམས་འཇོག་བྱས་ཡོད་པ་དང་། ས་ཁུལ་དེ་དག་གི་རི་རྒྱུད་ཐོག་ལ་གྲངས་18་ཡོད་པར་དེ་ཚོའི་ཐོག་ལ་ཡང་ལྟ་སྲུང་རྒྱུན་ལྡན་བཞིན་བྱེད་ཀྱི་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་ཟླ་བ་སྔོན་མའི་ནང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས་འབྲོག་ལམ་ས་ཁུལ་གྱི་ཐོག་ལ་རྒྱ་ནག་གིས་ཐད་འཕུར་གནམ་གྲུ་བབས་ས་དང་དེ་བཞིན་སྒོ་སྲུང་བའི་རྟེན་གཞི་དང་ས་དོང་བྲུས་པ་སོགས་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། བྱས་ཙང་དེང་སང་རྒྱ་གར་གྱིས་འབྲོག་ལམ་ས་ཁུལ་ཐོག་ཙམ་དུ་མིན་པར། ད་ཆ་རྒྱ་དཀར་ནག་གཉིས་དང་དེ་སྔའི་འབར་མའམ་མི་ཡན་མར་བཅས་དང་ས་འབྲེལ་གྱི་ས་མཚམས་ས་ཁུལ་ཏེ། ཨ་རུ་ན་ཅལ་མངའ་སྡེའི་ནང་གི་དི་པང་དང་རྡོ་དི་ལའི་མདོ་རྒྱུད་ཀྱི་ས་ཁུལ་ཁག་དང་། དེ་བཞིན་ལུ་ཧིད་ལུང་གཤོང་བཅས་ཀྱི་ཐོག་ལ་དམག་དཔུང་ཕོན་ཆེ་འགྲེམས་འཇོག་བྱས་པ་དང་འབྲེལ་ལྟ་སྲུང་ནན་ཏན་བྱེད་ཡ་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཊམ་སྲིད་གཞུང་གིས་ཨེ་ཤ་ཡ་གི་སྲིད་བྱུས་འདི་ཡིན་ཟེར་བ་བརྗེད་ས་ཡོད་པ་ཚོའི་མེ་ཟི་ཁེ་མགོ་རྙོག་ཆེ་པོ་རེད་ཡོད་པ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས་གསུངས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་ཀྱི་ཡིན། སྲིད་འཛིན་ཊམ་སྲིད་གཞུང་གིས་ཨེ་ཤི་ཡ་ཐོག་འཛིན་པའི་སྲིད་བྱུས་དེ་ནི་མགོ་རྙོག་ཅན་ཞིག་ཡིན་པར་བརྟེན། དེས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་བཀག་འགོག་བྱ་རྒྱུ་དང་། གཞན་ཡང་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་གནད་འགག་ཅན་གྱི་གནད་དོན་བཅས་ཀྱི་ཆེད་དུ་གོ་རིམ་དང་ནུས་པ་ལྡན་པའི་སྲིད་བྱུས་ཤིག་ལག་བསྟར་བྱ་རྒྱུར་འགོག་རྐྱེན་བཟོ་གི་ཡོད་ལུགས་ཨ་མི་རི་ཀའི་མངའ་སྡེ་མེ་ས་ཅུ་སེ་ཊི་གི་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས་ཉེ་སྔོན་རེས་གཟའ་སྤེན་པའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་གསར་འགོད་པ་ཚོར་གསུངས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་མེ་ས་ཅུ་སེ་ཊི་མངའ་སྡེའི་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝ་རེན་གྱིས། ཨ་མི་རི་ཀར་རྒྱབ་སྐྱོར་བྱེད་མཁན་གྱི་མཐུན་ཕྱོགས་ཡུལ་གྲུ་ཁག་གིས། ཨ་མི་རི་ཀས་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་དམིགས་དོན་བཙུགས་པའི་སྲིད་བྱུས་ངོ་མ་དེ་ག་རེ་ཡིན་མིན་ཤེས་འདོད་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་ད་ལྟའི་སྲིད་གཞུང་གིས་ཨེ་ཤི་ཡའི་མངའ་ཁུལ་དུ་འཛིན་པའི་ཕྱི་འབྲེལ་སྲིད་བྱུས་དེ་ནི་མགོ་རྙོག་ཅན་ཞིག་ཡིན་པར་བརྟེན། ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་གྲུ་ཁག་གཉིས་ཐུན་མོང་དམིགས་ཡུལ་བསྒྲུབ་རྒྱུ་ཁག་པོ་ཆགས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཝ་རེན་རྒྱ་ནག་ལ་མ་ཕེབས་གོང་དུ་ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་ལ་ཕེབས་ཡོད་ཅིང་། ཁོང་གིས་པེ་ཅིང་དུ་གསར་འགོད་པ་ཚོར་མུ་མཐུད་ནས། སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་རྒྱུའི་མོས་མཐུན་བྱུང་བ་དེ་ནི། བྱང་ཀོ་རི་ཡའི་ངོས་ནས་རང་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱ་རྒྱུའི་ཁས་ལེན་བརྟན་པོ་ཞིག་མ་བྱུང་བར། བྲེལ་ཟིང་དང་ཧོལ་རྒྱུག་གི་ངང་ནས་ཐག་གཅོད་གནང་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་གིས་དེང་སང་འཛམ་གླིང་འདིའི་སྟེང་རྒྱ་ནག་གི་སྟོབས་ཤུགས་འཕེལ་རྒྱས་སུ་འགྲོ་གི་ཡོད་པ་དེ་ཨ་མི་རི་ཀས་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དང་དུས་མཚུངས། ཨ་མི་རི་ཀས་རྒྱ་ནག་དང་འབྲེལ་ལམ་དམ་ཟབ་གནང་དགོས་ཀྱི་ཡོད། འོན་ཀྱང་འབྲེལ་ལམ་གནང་བའི་སྐབས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ཡང་ངེས་པར་དུ་གསལ་ཁ་བཏོན་ཏེ་གླེང་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་མ་ཟད། ཁོང་གིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་དེ་རྙོག་འཛིང་ཅན་ཞིག་ཡིན་པ་ངས་ཤེས་ཀྱི་ཡོད། དམིགས་ཡུལ་འགའ་ཞིག་ནི་རྒྱ་ནག་དང་ཨ་མི་རི་ཀ་གཉིས་ཐུན་མོང་གི་དམིགས་ཡུལ་ཡིན་པ་དེ་དག་ལ་ཕྱོགས་གཉིས་ཀས་ལས་དོན་མཉམ་ལས་བྱེད་དགོས་ཀྱི་ཡོད་པ་དང་། འོན་ཀྱང་གནད་དོན་འགའ་ཞིག་གི་ཐད་ལ་ཧ་ཅང་ཤུགས་དྲག་ཆེན་པོའི་ཐོག་ནས་འགྲན་བསྡུར་བྱེད་དགོས་ཀྱི་ཡོད་པ་དེ་དག་གི་ཁེ་ཕན་རྣམས་མཉམ་སྤྱོད་བྱེད་ཐུབ་རྒྱུ་མིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཉེ་ཆར་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གནས་དབྱུང་བཏང་བ་དང་། དེ་བཞིན་ཊམ་སྲིད་གཞུང་གིས་གནད་འགག་ཅན་གྱི་གོ་གནས་ཀྱི་ས་མིག་མང་པོ་ཞིག་བཀང་རྒྱུ་བསྡད་པའི་སྐབས་ལ། ལྕམ་ཝ་རེན་ཨེ་ཤི་ཡའི་བྱང་ཤར་ཁུལ་དུ་འཚམས་གཟིགས་ལ་ཕེབས་ཡོད་ཅིང་། ཕྱི་སྲིད་དྲུང་ཆེ་ཟུར་པ་ཊི་ལར་སན་གྱིས་ཕྱི་སྲིད་ལས་ཁུངས་ཀྱི་སྔོན་རྩིས་འགྲོ་སོང་གཅོག་ཆ་བྱ་རྒྱུའི་དོན་དུ་ཁྱོན་བསྡོམས་ལས་བྱེད་མི་གྲངས་75000་ཙམ་ཞིག་ལས་མེད་བཟོས་པ་ལ་བརྟེན་ནས། སྲིད་འཛིན་གྱིས་རང་གནས་དབྱུང་བཏང་བའི་སྐབས་རང་ལ་རྒྱབ་སྐྱོར་བྱེད་མཁན་བྱུང་མེད་ཅིང་། ད་ལྟའི་ཆར་ཨ་མི་རི་ཀའི་ནང་གནད་འགག་ཅན་གྱི་འགོ་ཁྲིད་ཀྱི་ས་མིག་མང་པོ་ཞིག་ཁ་སྐོང་བྱེད་མ་ཐུབ་པར་བར་སྟོང་དུ་ལྷག་ཡོད་པར་བརྟེན། ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཚོས་ལས་དོན་ཨང་དང་པོར་བརྩི་འཇོག་བྱ་ཡུལ་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས་གོང་འཕེལ་གཏོང་རྒྱུ་བཅས་ལ་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་ཡོད་ཅིང་། ཨ་མི་རི་ཀའི་ཕྱི་འབྲེལ་མི་སྣའི་ལས་ཕྱོད་ཉུང་དུ་བཏང་བ་དེས་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་ལས་དོན་ཚགས་ཚུད་ཡོང་རྒྱུ་མེད་ལུགས་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྕམ་ཝ་རན་གྱིས་རྒྱ་ནག་གི་སྲིད་བློན་གཞོན་པའམ་དཔལ་འབྱོར་སྲིད་ཇུས་བློན་ཆེན་གཅིག་ལྕོགས་ཡང་ཅི་ཀྲིན་ཐེ་བའི་རྒྱལ་སྲུང་བློན་ཆེན་ཝང་ཧྥེ་ཀེ་དང་། དེ་མིན་གཞུང་འབྲེལ་དཔོན་རིགས་གཞན་བཅས་དང་ཐུག་འཕྲད་གནང་སྟེ། ཚོང་དོན་གྱི་གནད་དོན་དང་བྱང་ཀོ་རི་ཡའི་གནད་དོན་བཅས་ཀྱི་ཐད་ལ་གོ་བསྡུར་གནང་ཡོད་པ་རེད། ཁོང་གིས་གལ་ཏེ་རྒྱ་ནག་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་མ་ཞུས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་ལས་དོན་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དབང་སྒྱུར་བྱས་པ་ནས་བཟུང་ཡུལ་དེའི་གཞུང་འཛིན་དམར་ཤོག་ཚོགས་པས་རང་དང་བསམ་ཚུལ་མ་མཐུན་མཁན་དང་། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་བཅས་ལ་དྲག་གནོན་བྱ་རྒྱུར་དྲ་རྒྱ་ཁག་ལ་དམ་འཛིན་ནན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་དང་ཆོས་དཔོན་ཁག་བཅས་ཀྱིས་ཧོང་ཀོང་ནང་གི་ཡེ་ཤུ་གནམ་བདག་ཆོས་ལུགས་འཛིན་མཁན་ཚོ་ལ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་དང་རྒྱ་ནག་གཞུང་བར་གྲོས་མཐུན་བྱས་པའི་དགག་འཆར་ཡོད་པ་དེ་ལ་རྒྱབ་སྐྱོར་བགྱིད་རྒྱུ་བྱེད་བཞིན་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱ་ནག་ནང་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་པ་ཚོར་ཆ་མཚོན་པ་ཡིན་ན། གཞུང་གི་ངོས་འཛིན་དང་ཆོག་མཆན་ཡོད་པའི་ཡེ་ཤུའི་མཆོད་ཁང་གི་ནང་ལ་མ་གཏོགས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མི་ཆོག་པའི་དམ་དྲག་ཆེན་པོ་ཡོད་སྟབས། ཆོས་ཁས་མི་ལེན་མཁན་རྒྱ་ནག་དམར་པོའི་གཞུང་གི་སྟངས་འཛིན་དང་བཀོད་ཁྱབ་ཀྱི་འོག་ཏུ་གནས་པའི་མཆོད་ཁང་དེ་ཚོའི་ནང་བསྐྱོད་མཁན་གནམ་བདག་ཆོས་ལུགས་པ་ཚོ་ཁག་ཅིག་དང་། གཞུང་གིས་བཙུགས་པ་དེ་ཚོར་ངོས་འཛིན་མི་བྱེད་པར། བླ་ཆེན་པོབ་མཆོག་གིས་ངོས་འཛིན་གནང་བའི་ཆོས་དཔོན་ཁག་གིས་གཉེར་བའི་གསང་བའི་ཆོས་ཚོགས་མང་པོ་ཡོད་པ་དེ་དག་གི་ཚོགས་ཁོངས་སུ་ཞུགས་མཁན་ཚོ་ཁག་ཅིག་བཅས་ཕྱོགས་གཉིས་སུ་གྱེས་ཏེ་ཡོད་པ་རེད། རྒྱ་གཞུང་གིས་ངོས་འཛིན་ཡོད་པའི་ཆོས་ཚོགས་དེ་ཚོའི་ཆོས་དཔོན་ཁག་ཀྱང་བླ་ཆེན་པོབ་མཆོག་གི་ངོས་འཛིན་དང་ཆོག་མཆན་མེད་པར་རྒྱ་ནག་གཞུང་རང་གིས་བསྐོ་འདེམས་བྱེད་ཀྱི་ཡོད་སྟབས། དེ་དག་ལ་བླ་ཆེན་པོབ་མཆོག་ལ་དད་གུས་དང་ལྷག་བསམ་ཡོད་མཁན་ཆོས་བྱེད་པ་རྣམས་ཀྱིས་ངོས་འཛིན་དང་བརྩི་བཀུར་གཏན་ནས་བྱེད་ཀྱི་མེད་པས། ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་གནད་དོན་དེ་ནི་རྒྱ་ནག་གཞུང་དང་ཝེ་ཏི་ཀན་གྱི་ཕྱི་འབྲེལ་འབྲེལ་བ་ཆད་དེ་ལོ་70་ཙམ་ཞིག་འགྲོ་གི་ཡོད་པ་དེ་བསྐྱར་གསོ་བྱ་རྒྱུར་འགོག་རྐྱེན་ཆེ་ཤོས་ཤིག་ཏུ་ཡང་གྱུར་ཡོད་པ་རེད། བླ་ཆེན་པོབ་ལ་དད་གུས་བྱེད་མཁན་དེར་ཡོད་གསང་བའི་གནམ་བདག་ཆོས་ལུགས་པ་ཚོར་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་སོགས་ཀྱི་དཀའ་ངལ་ཡོད་པའི་འདས་པའི་ལོ་བཅུ་ཕྲག་མང་པོ་དེའི་རིང་ལ། ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་ནི་རྒྱ་ནག་སྐམ་སའི་ནང་གཞུང་གི་བཙན་གནོན་ཕོག་མཁན་ཆོས་རོགས་དེ་རྣམས་ལ་བསམ་བློའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་རོགས་རམ་བྱེད་མཁན་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་ད་ཆ་བླ་ཆེན་པོབ་མཆོག་གིས་དབུ་ཁྲིད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཏི་ཀན་གྱིས་རྒྱ་ནག་ནང་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་རྒྱ་གཞུང་དང་གྲོས་མོལ་བྱས་ཏེ་གྲོས་མཐུན་ཞིག་ཀྱང་འཇོག་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་སྟབས། དེ་ལ་སྐམ་སའི་ནང་གི་ཆོས་བྱེད་པ་དང་ལྷག་པར་དུ་ཧོང་ཀོང་ནང་གི་ཆོས་བྱེད་པ་མང་པོས་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་སྟོན་གྱི་ཡོད་པ་སོང་ཙང་། ཆོས་སྡེ་དེའི་ཆོས་དཔོན་དང་ལས་སྣེ་འགའ་ཞིག་གིས་ཧོང་ཀོང་གི་ཆོས་བྱེད་པ་རྣམས་ལ་གྲོས་མཐུན་དེ་ཡག་རྟགས་ཤིག་མིན་པའི་དོགས་པ་ཡོད་ན་ཡང་། བླ་ཆེན་པོབ་མཆོག་ལ་ཡིད་ཆེས་གནང་སྟེ་དེ་ལ་རྒྱབ་སྐྱོར་བྱེད་དགོས་པའི་སྐུལ་འདེད་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་འགའ་ཞིག་གིས་གྲོས་མཐུན་དེ་ནི་ད་ཕན་བླ་ཆེན་མཆོག་ལ་དད་གུས་དང་ལྷག་བསམ་བྱས་པར་བརྟེན་ནས་རྒྱ་གཞུང་གི་བཙན་གནོན་དྲག་པོ་ཕོག་མཁན་སྐམ་སའི་ནང་གི་ཆོས་བྱེད་པ་དེ་རྣམས་ལ་མགོ་སྐོར་བཏང་བ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཡང་འགའ་ཞིག་གིས་གྲོས་མཐུན་དེ་ནི་ད་ཕན་གསང་བའི་ཐོག་ནས་ཆོས་འཆད་ཉན་བྱེད་མཁན་གནམ་བདག་ཆོས་ལུགས་པ་དེ་རྣམས་ཕྱི་ལ་ཐོན་དུ་བཅུག་སྟེ། མཐར་དེ་དག་ལ་རྡུང་རྡེག་གཏོང་རྒྱུའི་རྒྱ་གཞུང་གི་ལྐོག་ཇུས་ཤིག་ཡིན་སྲིད་པའི་འཇིགས་སྣང་དང་བློ་འཚབ་བྱེད་ཀྱི་ཡོད་པ་རེད། ཡང་འགའ་ཞིག་གིས་ད་ལྟ་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་རྒན་པ་འགའ་ཞིག་རྒྱ་ནག་གཞུང་གི་དོ་དམ་དང་བཙོན་འཇུག་འོག་ཡོད་མུས་ཡིན་པའི་ཐོག་ལ། ཧོང་ཀོང་གི་ནང་ལ་ཡང་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཤུགས་ཆེ་རུ་གཏོང་བཞིན་པ་བཅས་ཀྱི་གནས་སྟངས་འདི་འདྲའི་འོག་ཏུ་ཡང་། ད་དུང་ཝེ་ཏི་ཀན་གྱིས་རྒྱ་ནག་དམར་པོའི་གཞུང་དང་གྲོས་མཐུན་འཇོག་རྒྱུའི་གྲ་སྒྲིག་འདི་འདྲ་ཞིག་གནང་བ་དེ་རང་ཤིན་ཏུ་མ་འོས་པ་ཞིག་རེད་ཅེས་ཁོང་ཁྲོ་དང་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། རྒྱ་ནག་སྐམ་ས་དང་ཧོང་ཀོང་བཅས་གཉིས་ཀའི་ནང་ལ་འདས་པའི་ལོ་20་ལྷག་གི་རིང་ཡེ་ཤུའི་ཆོས་འཆད་སྤེལ་བྱེད་མྱོང་མཁན་ཆོས་དཔོན་གཅིག་གིས་གསར་འགོད་པར། ཝེ་ཊི་ཀན་གྱིས་འདི་འདྲ་གནང་གི་རེད་བསམ་པ་མ་བྱུང་ཟེར་མཁན་མང་པོ་ཡོང་གི་འདུག་པས། གྲོས་མཐུན་འཇོག་རྒྱུའི་གནད་དོན་འདིའི་ཐོག་ནས་ཆོས་བྱེད་པ་འགའ་ཞིག་ཝེ་ཊི་ཀན་ཆོས་སྡེ་དང་འབྲེལ་བ་གཅོད་རྒྱུའི་ཉེན་ཁ་ཡང་འདུག་ཅེས་བརྗོད་འདུག། རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ལ་དད་མོས་བྱེད་མཁན་མི་གྲངས་ས་ཡ་12་ཙམ་ཞིག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་དག་ནང་ནས་ཕྱེད་ཀ་རྒྱ་ནག་གཞུང་གིས་ངོས་འཛིན་ཡོད་པའི་གནམ་བདག་ཆོས་ལུགས་པའི་རྒྱལ་གཅེས་ཆོས་ཚོགས་ཟེར་བའི་ཁོངས་མི་ཡིན་པ་དང་། ཕྱེད་ཀ་བླ་ཆེན་པོབ་མཆོག་ལ་དད་གུས་ཞུ་མཁན་གསང་བའི་ཆོས་ཚོགས་ཀྱི་ཚོགས་མི་ཡིན་པས། ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་རྒྱ་ནག་གཞུང་དང་གྲོས་མཐུན་འཇོག་རྒྱུ་དེ་ནི་ཤོག་ཁག་དེ་གཉིས་གཅིག་གྱུར་ཟླ་སྒྲིལ་ཡོང་ཐབས་སུ་དམིགས་པ་ཞིག་ཡིན་ཞེས་ཝེ་ཊི་ཀན་ཆོས་སྡེའི་ཕྱོགས་ནས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་རེས་གཟའ་སྤེན་པ་ཉིན་མོ་ཀ་ལི་ཧྥོ་ནི་ཡ་གི་མངའ་སྡེའི་སྤྱི་ཁྱབ་ཇེ་རི་བྷ་རོན་གྱིས་ལོ་34་གི་སྔོན་ལ་ཀེམ་བོ་ཌི་ཡ་གི་ཁེ་མེ་རི་སྲིད་གཞུང་འོག་ནས་བྲོས་ཡོད་འོས་ཟིན། ཀེམ་བོ་ཌི་ཡ་གི་དུས་བཀག་གཉིས་ཀྱི་ནང་མི་ལྔ་རང་ཡུལ་ལ་ཕྱིར་འབུད་གཏོང་མི་དགོས་པར་བཀའ་གནང་ཡོད་པ་ལ་སྐྱོན་བརྗོད་ཐུན་མོང་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཐུབ་ཡོད་རྒྱུ་ཡིན། སྲིད་འཛིན་ཁྲོམ་གྱིས་དྲ་གནས་ནང་མཛུབ་མོ་ཅན་རེད་གསུངས་པ་དེ་ནི་ཕྱི་ལོ་1970་དོན་གྲངས་སྐབས་གསར་ཤོག་གི་རྩོམ་སྒྲིག་པ་ཞིག་གིས་ཇེ་རི་བྷ་རོན་ལ་མཛུབ་མོ་ཅན་ཞེས་མིང་བཏགས་པར་དམིགས་པ་ཞིག་དང་། གཟའ་པ་སངས་ཉིན་བཟོ་ཡང་བཏང་བའི་གོང་ཁྱིམ་ཚང་ནང་གདུག་རྩུབ་དང་གཟི་བརྗིད་ཡོད་པ། བཙན་ཁྲིད་དང་འཕྲོག་བཅོམ་བྱེད་མཁན་ལ་བཟོ་ཡང་བཏང་བ་གསུངས་ཏེ། ཁ་ལི་ཧྥོ་ནི་ཡ་མངའ་སྡེའི་མི་ཡག་པོ་ཚོར་དེ་འདྲ་དགོས་པ་ཨེ་ཡིན་ཅེས་དྲིས་ཡོད་པ་དང་། སྐུ་ཞབས་བྷ་རོན་གྱི་མགྲིན་ཚབ་པས་ཐད་ཀར་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་མ་བྱས་པར། མི་ལྔ་པོའི་གནས་ཚུལ་མང་བའམ་ཁ་གསལ་དགོས་པ་གསལ་བསྒྲགས་བྱས་པ་རེད། གཟའ་པ་སངས་ཉིན་བཟོ་ཡང་བཏང་བ་གསལ་བསྒྲགས་བྱས་པའི་ནང་། མངའ་སྡེའི་སྤྱི་ཁྱབ་ཀྱི་ལས་ཁུངས་ནས་བཟོ་ཡང་བཏང་བ་རྣམས་བཙོན་འཇུག་ཉེས་ཆད་དུས་ཚོད་སྐྱེལ་ཟིན་པ་དང་། མང་ཆེ་བ་གཟི་རྫས་ལ་སོགས་པ་ཁྲིམས་འགལ་བྱས་པའམ། གདུག་རྩུབ་ཆེ་བའི་ཁྲིམས་ལས་འགལ་རིགས་མེད་པ་དང་། སྤྱི་ཁྱབ་ཀྱི་ལས་ཁུངས་ཀྱི་གསལ་བསྒྲགས་ནང་ཁོང་ཚོར་ཐོབ་སྐལ་མེད་བཞིན་དུ་བཟོ་ཡང་བཏང་བ་མིན་པ་གསལ་ཡོད་པ་རེད། སྐུ་ཞབས་བྷ་རོན་གྱིས་དམངས་གཙོ་ཚོགས་པའི་ཕྱིར་འབུད་གཏོང་ཉེ་བ་རྣམས་བཏང་ཟིན་པའི་མིའི་ཚབ་ཏུ་བར་མཚམས་བྱས་པ་ཐེངས་གསུམ་པ་མ་ཟད། ཁོང་གིས་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་ནས་ཕྱི་མི་གཞིས་ཆགས་ཀྱི་སྒྲིག་གཞིའི་ཐོག་ཀ་ལི་ཧྥོ་ནི་ཡ་ལ་དམག་འཁྲུག་རྒྱག་བཞིན་པར་སྐྱོན་བཙུགས་པ་དང་། བཟོ་ཡང་བཏང་བ་ཙམ་གྱིས་ཕྱིར་འབུད་གཏོང་མཚམས་བཅད་ཐུབ་ཀྱི་མེད་ཀྱང་། འགན་འཛིན་པས་ཕྱིར་འབུད་གཏོང་དགོས་དོན་ནམ་སྐྱོན་བཙུགས་པ་ཆ་འཛིན་མེད་པར་འགྱུར་གྱི་ཡིན་པ་རེད། སྔ་ལོ་ཨ་རི་ཛོ་ནའི་མངའ་སྡེའི་བདེ་འཇགས་འགན་འཛིན་ཟུར་པ་ཇོ་ཨལ་ཕ་ནོས་ཁྲིམས་ཁང་གི་བཀའ་དང་མ་མཐུན་པར་ཕྱི་མི་གཞིས་ཆགས་པར་ལྟ་རྟོག་བྱས་པར་ཉེས་ཆད་ཕོག་ཀྱང་། སྲིད་འཛིན་ཁྲོམ་གྱིས་བཟོ་ཡང་བཏང་བར་སྐྱོན་འཛུགས་བྱེད་མཁན་བྱུང་བ་དང་། བཟོ་ཡང་ཐོབ་པ་དེ་ནས་བཙོན་འཇུག་ཉེས་ཆད་གཏོང་སྲིད་པ་ལས་གཡོལ་བ་མ་ཟད། ལོ་མང་པོ་བདེ་འཇགས་པའི་ལས་ཀ་བྱེད་མྱོང་བ་ལོ་85་ཡིན་པ་ཨལ་ཕ་ནོ་སྤྱི་ཟླ་དང་པོའི་ནང་གྲོས་ཚོགས་གོང་མའི་འཐུས་མིའི་འོས་མིར་ཞུགས་རྒྱུ་གསལ་བསྒྲགས་བྱས་པ་རེད། སྐུ་ཞབས་བྷ་རོན་གྱིས་གཟའ་པ་སངས་ཉིན་བཟོ་ཡང་བཏང་བའི་ཁོངས་སུ། སོ་ཁ་ཆང་དང་ཨེམ་ཕི་ཆི་གཉིས་ཁེམ་བོ་ཌི་ཡ་ལ་ཕྱིར་འབུད་གཏོང་རྒྱུ་དང་། སྤྱི་ལོ་2002་ལོར་ཁྱིམ་ཚང་ནང་གདུག་རྩུབ་ལག་ལེན་བསྟར་བར་ལོ་1་བཙོན་འཇུག་ཉེས་ཆད་བཀལ་བ་ཡིན་ཞིང་། ཡང་ཕེ་ཆི་གིས་གཟི་བརྗིད་ཉར་བ་དང་། སྤྱི་ལོ་2005་ལོར་བདེ་འཇགས་སྐོར་སྲུང་བར་འགོག་རྐྱེན་བཟོས་པར་ཟླ་བ་6་བཙོན་འཇུག་དང་། བཟའ་ཟླས་ཁྱོ་ག་དབུས་གཞུང་གི་དོ་དམ་འོག་ཡོད་པ་བཤད་ཡོད་པ་རེད། བཟོ་ཡང་ཐོབ་པ་ཌེ་ཉེལ་མ་ཧ་གིས་ཕྱི་ལོ་1994་ལོར་མོ་ཊའི་ལྷུ་ལག་ཚོང་ཁང་ཞིག་ལ་འཕྲོག་བཅོམ་བྱས་པར་ལོ་5་བཙོན་ཁང་དུ་བཅུག་པ་དང་། བཙན་ཁྲིད་དང་འཕྲོག་བཅོམ་སྐབས་མེ་མདའ་འཁྱེར་བར་ནག་ཉེས་ཕོག་པ་དང་། རྒྱ་ནག་ལ་ཕྱིར་འབུད་གཏོང་རྒྱུ་ཡིན་རུང་། རྒྱ་ནག་ནང་སྡོད་མྱོང་མེད་པ་མ་ཟད། ནང་མི་མེ་ཁའོ་ནས་ཡིན་པ་དང་། རྒྱ་ནག་གི་ས་ཁུལ་དུ་མ་བསྒྱུར་གོང་ལོ་3་ཡིན་པའི་སྐབས་ནང་མི་མཉམ་དུ་ཀ་ལི་ཧྥོ་ནི་ཡ་ལ་གཞིས་ཆགས་སུ་འབྱོར་བ་ཡིན་པ་རེད། ཡང་ཌེ་ཉེལ་མི་ན་དང་སན་ཧྥ་རན་སིས་ཀོ་ཨ་ཝི་ཝི་ཏོ་ཨ་ལ་ལི་ཛི་གཉིས་ལ་བཟོ་ཡང་ཐོབ་པ་དང་། མངའ་སྡེའི་སྤྱི་ཁྱབ་བྷ་རོན་ལ་ཡེ་ཤུའི་ཆོས་བཤད་པའི་སྦྱོང་བརྡར་ཡོད་པ་ཟུར་པ་ཞིག་དང་། ཁོང་གིས་ཡེ་ཤུའི་དུས་ཆེན་རྒྱ་ཆེ་ཞིག་གི་སྐབས་བཟོ་ཡང་གཏོང་བ་བཞིན། གཟའ་ཉི་མ་ཉིན་ཨི་སི་ཊར་དུས་ཆེན་འཁེལ་བ་དང་། ཁ་ལི་ཧྥོ་ནི་ཡའི་སྤྱི་ཁྱབ་ཀྱི་ལོ་དུས་རིང་ཤོས་འཛིན་མཁན་གྱིས་ ཕྱི་ལོ་1975་ནས་1983་བར་བཟོ་ཡང་བཏང་བ་404་ཐེ་བའི་ཁྱོན་བསྡོམས་1519་བྱུང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་རྒྱུན་གྲོན་གཏོང་བ་རྫ་ཆུ་ཐོག་ཆུ་མཛོད་མང་པོ་རྒྱག་བཞིན་ཡོད་པ་དེ་གིས་ཀེམ་བོ་ཌི་ཡ་གི་མི་མང་གི་འཚོ་རྟེན་མེད་པར་ར་རྒྱུ་གི་ཉེན་ཁ་བཟོ་བཞིན་ཡོད་ན་ཟེར། རྒྱ་ནག་གི་སྔ་དྲོ་གི་གསར་ཤོག་ནང་གནས་ཚུལ་སྤེལ་ཡོད་པ་དེ་གི་ཡིན། རྒྱ་ནག་གིས་ལྷོ་ཤར་ཨེ་ཤ་ཡའི་ནང་གི་རྒྱལ་ཁབ་དྲུག་པོ་ཚོའི་ནང་རྒྱུན་གྲོན་ཆེན་པོ་གཏོང་བར་ཆུ་གློག་གློག་ཁང་མང་པོ་རྒྱག་བཞིན་ཡོད་པ་ལ། འབྲེལ་ཡོད་རྒྱལ་ཁབ་ཁག་གིས་དགའ་བསུ་གི་ཞིག་ཡོད་རེད་དེ། ཁོར་ཡུག་དང་འབྲེལ་བའི་མཁས་དབང་ཁག་གིས། འབྲེལ་ཡོད་རྒྱལ་ཁབ་ཚོ་གི་ཁོར་ཡུག་དང་སྤྱི་ཚོགས་ལ་གནོད་སྐྱོན་ཆེན་པོ་ཕོག་རྒྱུའི་ཉེན་ཁ་ཡོད་པ་བཤད་བཞིན་ཡོད་རེད། དཔེར་ན། རྫ་ཆུ་དང་རྫ་ཆུ་གི་ཆུ་ལོག་རྒྱུག་ས་ཀེམ་བོ་ཌི་ཡ་གི་བྱིས་པ་སེ་རེ་ལི་སྦེ་གཉིས་པ་དེ་ཕྱི་ལོ་1970་ཁ་གྲངས་ནང་གདུག་རྩུབ་ཅན་གྱི་ཀེ་མེ་རོན་གྱི་དབང་སྒྱུར་སྐབས་སྨན་པ་ཚོ་གི་རུ་ཁག་ཚོའི་མཉམ་པོ་སོང་བ་རྩ་མེད་ཕྱིན་མེད་ངོ་བོ་ཤེས་མཁན་ཚོའི་རེ་ཟུང་ཡིན་ཞིང་གི། ནང་མི་དང་ཁ་འཐོར་བ་ལོ་ཁ་ཤས་ཀྱི་རྗེས་ཀ་བ་རོ་མ་སི་གྲུ་པ་ནང་ཕ་དང་ཐུག་པ་ཕ་གི་གཉིས་དེ་ནང་གཞིས་ཆགས་ཀྱི་མནའ་མ་ལེན་བ་ཉམས་མྱོང་དྲུག་བྱུང་གི། འབྲས་དང་ཚལ་ལྟ་བ་འཚོ་བ་ཡག་ངོ་ཤེས་རེད་འགི་སྟེ་ཕྱི་ལོ་2015་ལོ་ལ་གཞུང་གི་ཁོ་གི་གྲུ་པ་དེ་ཐད་ཀི་ལོ་མི་ཊར་གྲུ་བཞི་མ་75་གི་ས་ཆ་དེ་གཞུང་བཞེས་གཏོང་བ་ཀེམ་བོ་ཌི་ཡ་གི་ཆུ་མཛོད་ཆེ་བོ་གཉིས་པ་སུ་སན་གཉིས་པ་རྒྱབ་ཀྱི་གྲ་སྒྲིག་བཟོ་བ་ལུག་པ་དེ་ན་ཆུ་ཁྲིད་བ་གྲུ་པ་དེ་ཆུ་བ་ལ་བསྡད་ཕྱི་བ་གྲོང་མི་ཚོ་གི་འཚོ་རྟེན་མེད་པ་ཟིན་གི། གཞུང་གི་གུན་གསབ་དེ་ས་ཆ་སྤྲད་ཡོད་པ་དེ་ས་རྡོ་མང་ཆེ་བ་ས་ཕི་ཚད་མིན་གི་ས་འབྲེལ་རླངས་འཁོར་ཚོ་ཡོད་པ་དེ་དང་མ་ཧེ་སོན་ཆུ་དང་ཁོ་ས་ཚང་མ་བཙོང་གི་ཐུག་བྱུང་མཛད་གི། དམའ་ས་གི་སུ་སན་གཉིས་པ་ཆུ་མཛོད་དེ་རྒྱ་ནག་གི་ཨ་སྒོར་དུང་ཕྱུར་8་དང་བྱེ་བ་བརྩེགས་དང་ས་ཡ་6་རྒྱུན་གྲོན་གཏོང་བ་རྒྱབ་པ་དེ་གི་ཨིན་ཌོ་ཅའི་ན་ཁུལ་གྱི་རྒྱལ་ཁབ་དྲུག་པོ་ཚོ་གི་ཐོག་རྒྱ་ནག་གི་གནོན་ཤུགས་ཅི་འདྲ་སྤྲད་བཞིན་ཡོད་པ་དེ་ཁ་གྲགས་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་གི་སྐེ་རགས་དང་ལམ་ཚོ་གི་འཛུགས་སྐྲུན་འཆར་གཞིའི་འོག་རེས་གཟའ་སྤེན་པ་ཉིན་མོ་མ་འོངས་པ་ལོ་5་ནང་རྫ་ཆུ་རྒྱུག་ས་རྒྱལ་ཁབ་དྲུག་ནང་འཛུགས་སྐྲུན་འཆར་གཞི་227་ཐོག་ཨ་སྒོར་ཐེར་འབུམ་66་གཏོང་རྒྱུ་གི་གྲོས་མཐུན་འགོད་ས་ལ་ཝེ་ཏི་ནམ། ཀེམ་བོ་ཌི་ཡ། ལའོ་སི་དང་ཐའི་ལེན་བཅས་ཀྱི་སྲིད་བློན་དང་མེན་མར་གྱི་སྲིད་འཛིན་གཞོན་པ་དང་རྒྱ་ནག་གི་ཕྱི་སྲིད་བློན་པོ་བཅས་ཡོད་ཟིན་རེད། ཀེམ་བོ་ཌི་ཡ་གི་གཞུང་འབྲེལ་མི་སྣ་ཚོ་གིས་རྒྱལ་ཁབ་དྲུག་པོ་ཀེམ་བོ་ཌི་ཡ་འདྲ་བ་ཚོ་ལ་རྫ་ཆུ་ཐོག་ཆུ་གློག་གློག་ཁང་རྒྱག་རྒྱུ་དེ་གི་དཔལ་འབྱོར་ལ་ཁྱད་པར་ཆེན་པོ་གཏོང་ཐུབ་ཀྱི་རེད་ཟེར་བཞིན་ཡོད་རེད། ཡིན་ནའི་ལའོ་སི་གི་ས་ཁུལ་དྲུག་པ་གི་གྲོང་མི་ཧྥུ་ཁོན་འདྲ་བ་2006་པ་དེ་ན་ལ་བདེ་སྐྱིད་ཚེ་གི་ཆུ་མཛོད་རྒྱབ་པ་དེ་གི་ས་གཞི་དང་རྒྱན་སྤྲོད་རིག་གཞུང་བཅས་ལྟ་ས་མེད་པ་ཟིན་ཐིག་ཟེར་བཞིན་ཡོད་རེད། གཞུང་གི་ཁོན་དང་གྲུ་པ་དེ་གི་དེ་ཁ་66་ལ་གྲུ་པ་དེ་ནི་གནས་སྤོ་དགོས་རྒྱུ་བཀའ་གཏོང་དུས་ཁས་ལེན་བཟོ་རོགས་མ་ཟིན་ཟིན་ཡིན་ཞིང་གི། གྲུ་པ་དེ་ན་གི་ས་ཆ་མཐོ་ས་དང་ཤིང་ནགས་ཡོད་ས་ཚེ་ལ་སོང་བ་དེ་ན་གཞིས་ཆགས་གི། ཉི་མ་ཁུག་པ་ཡོད་ས་དེ་ཆེ་བ་ལ་བསྡུས་པ་རིག་རྒྱུ་མེད་པ་རེད་གི། ཁོང་གིས་རྒྱ་ནག་དང་ལའོ་སི་གི་འགོ་ཁྲིད་ཚོ་གི་ས་གནས་མི་མང་གི་དཀའ་སྡུག་ལ་ཁྱིམ་སྡེ་མི་རྒྱག་སེམས་ཐག་རེད་ཟེར་གི། སྲིད་དབང་སྒེར་གཅོད་པ་རྒྱ་ནག་གི་འཛུགས་སྐྲུན་འཆར་གཞི་ཁག་ལག་བསྟར་བཟོ་ས་གི་གཞུང་ཁག་ལ་མིན་ཚེ་ས་གནས་མི་མང་ལ་མཐོང་དགོས་ཤེས་ཡོད་མ་རེད། མི་མང་ཚོའི་ཐོག་རྒྱ་ནག་གི་གཞུང་འབྲེལ་མི་སྣ་བཤད་མི་དགོས་པ་རེད། རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་ཚོ་གི་ཡང་ཉེས་ཆད་ཐུན་མོང་བྱེད་བཞིན་ཡོད་པའི་གནས་ཚུལ་ཡང་ཐོན་ཡོད་ཤིང་གི། རྒྱ་ནག་གི་མི་མང་ལ་འདིའི་མི་རྒྱག་པ་གི་སྲིད་ཇུས་ཀྱི་རྐྱེན་པས་དཀའ་ངལ་ཁག་ཅིག་འཕྲད་ཡོད་རེད། དཔེར་ན། ཕྱི་ལོ་2015་ལོ་ལ་རྒྱ་ནག་དང་འབྲེལ་བ་ཆེ་པོ་ཡོང་མཁན་ཀེམ་བོ་ཌི་ཡ་གི་སྲིད་བློན་ཧུན་སེན་གྱིས་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཅའེ་ཨ་རིང་ཆུ་གློག་གློག་ཁང་འཛུགས་སྐྲུན་གྱི་ལས་གཞི་དེ་ཉེ་དུས་བར་མཚམས་འཇོག་བྱས་ཡོད་རེད། དེ་མི་མང་གི་རྣམ་འགྱུར་གྱི་རྐྱེན་སྲིད་བློན་གྱི་ལས་མཚམས་འཇོག་མ་བྱས་ཀ་མེད་བྱུང་ཟིན་ཡིན་པ་ངོས་འཛིན་བཟོ་བཞིན་ཡོད་རེད། ཆབ་སྲིད་དབྱེ་ཞིབ་པ་རན་གྱིས་རྒྱ་ནག་གིས་རྒྱ་ནག་དང་མི་འདྲ་བར་འབྲེལ་ཡོད་རྒྱལ་ཁབ་ཁག་གི་མི་མང་གི་བསམ་ཚུལ་དང་བསྟུན་བགྱིད་བཞིན་ཡོད་རེད་ཟེར། ཤུགས་ཀྱིས་རྒྱ་ནག་གིས་དེ་ངོས་འཛིན་ཐུབ་རྒྱུ་བཤད་བཞིན་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དེ་ཉིད་ལས་ཡིན་གྱི་འགོ་ཁྲིད་ཁོང་ཡིན། ཨ་མི་རི་ཀ་ ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་ཚོད་འདི་ནང་། རྒྱ་ནག་གི་དམག་དཔུང་གིས་ཟླ་བ་བཞི་པ་གི་ཚེས་5་ནས་11་བར། རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་དམག་སྦྱོང་བཟོ་རྒྱུའི་གསལ་བསྒྲགས་བཟོས་ཡོད་རེད། ཨ་མི་རི་ཀས་རྒྱ་ནག་གི་དམག་ཤུགས་ངོམ་བཞིན་ཡོད་པ་ལ་གདོང་ལེན་བཟོ་རྒྱུ་ལ་དམིགས་པ། དཀྱིལ་ཤར་ཁུལ་ནས་གནམ་ཐོག་རང་འགྲན་ཅན་གྱི་དམག་གྲུ་ཆེན་མོ་མ་རྩིས་ཕྱིར་འཐེན་བཟོ་བ། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་ལ་བཏང་ཡོད་པ་ལ་རྒྱ་ནག་གིས་མི་འདོད་པའི་རྣམ་པ་བསྟན་པ་ཡིན་པ་དབྱེ་ཞིབ་པ་ཚོས་ཀྱིས་ངོས་འཛིན་བཟོ་བཞིན་ཡོད་སྐོར། བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་འོས་རྒྱུ་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གིས་ཉེ་ཆར་གཅིག་མཇུག་གཉིས་མཐུད་ནས་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་སྦྱོང་བརྡར་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། དེ་ནི་ཟླ་བ་བཞི་པའི་ཚེས་5འི་ཞོགས་པའི་ཆུ་ཚོད་8་པ་ནས་ཟླ་བ་བཞི་པའི་ཚེས་11་གི་མཚན་མོའི་ཆུ་ཚོད་12་བར། ལྷོ་རྒྱ་ནག་རྒྱ་མཚོའི་ཤར་གྱི་མཚོ་ཁའི་ས་གནས་བཞིའི་མཚོ་རྒྱུད་ནང་དམག་དོན་སྦྱོང་བརྡར་བྱེད་རྒྱུ་ཡིན་པས། གཞན་པའི་གྲུ་གཟིངས་ཁུལ་འདིར་བཀག་སྡོམ་བྱེད་རྒྱུ་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། དེའི་གོང་ལ་སྲུང་སྐར་གྱིས་པར་ལེན་བྱས་པ་ནས། རྒྱ་ནག་གི་དམག་གྲུ་ཆེན་པོ་ལེའོ་ཡིན་རྟགས་ཅན་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་མཐོང་རྒྱུ་ཡོད་པ་མ་ཟད། ཉུང་མཐར་ཡང་དམག་གྲུ་གཞན་40་ཙམ་དང་མཚོ་འོག་དམག་གྲུ་བཅས་མཐོང་རྒྱུ་ཡོད་ལ། ད་དུང་མཁའ་དབྱིངས་ལ་མཁའ་དམག་རུ་ཁག་གི་དམག་གྲུ་འཕུར་བཞིན་ཡོད་པ་རེད། གོང་གསལ་གྱི་རྒྱ་ནག་གི་དམག་དོན་བྱ་སྤྱོད་དེའི་ཐད་གསར་འགྱུར་ལས་རིགས་ཚོས་གནས་ཚུལ་སྤེལ་དོན། དེའི་གོང་ལ་ཨ་མི་རི་ཀའི་ཁར་ཝིལ་སོན་ཟེར་བའི་དམག་གྲུ་ཆེན་པོ་དེ་ཝེ་ཏི་ནམ་དང་ཧྥི་ལི་ཕིན་བཅས་ལ་འཚམས་འདྲི་བྱས་པ་དང་། ད་དུང་མཐར་སྐྲོད་གཏོང་བྱེད་ཀྱི་དམག་གྲུ་མཚོ་ཁུལ་དེའི་རྒྱུད་ལ་སྐོར་སྐྱོད་བྱས་པ་སོགས་ལ་དམིགས་ནས། རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་ངོམ་ཡ་ཞིག་དང་། ད་དུང་དེ་ཡང་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། ཉི་ཧོང་། རྒྱ་གར། དབྱིན་ཇི་སོགས་ལ་དམིགས་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། གོང་གསལ་གྱི་རྒྱལ་ཁབ་དེ་དག་གིས་སྤྱི་པའི་མཚོ་རྒྱུད་དང་མཁའ་དབྱིངས་ལ་རང་དབང་གི་འགྲུལ་བཞུད་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན་ན་ཡང་། རྒྱ་ནག་གི་མིག་ནང་ལ་གོང་གསལ་རྒྱལ་ཁབ་དེ་དག་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཁུལ་གྱི་ལས་དོན་ལ་ཐེ་ཇུས་བྱེད་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཏོའུ་ཝེ་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། ཨ་མི་རི་ཀས་འབར་གཏོར་བྱས་པའི་གནམ་གྲུ་གཟའ་འཁོར་འདིའི་ནང་ཨོ་སི་ཀྲི་ལི་ཡའི་གནམ་དམག་རྟེན་གཞིར་འབྱོར་ཡོད་པ་དང་། དེ་ཡང་མཁའ་དམག་གི་མཉམ་ལས་རྣམ་གྲངས་ཀྱི་སྒྲོམ་གཞིའི་འོག་རྒྱལ་ཁབ་གཉིས་ཀྱི་མཁའ་དམག་གི་མཉམ་འབྲེལ་སྦྱོང་བརྡར་བྱེད་རྒྱུ་ཡིན་པ་རེད། ཕྱོགས་བསྡུས་གསར་ཁང་གིས་ཟླ་བ་བཞི་པའི་ཚེས་1་ཉིན་གནས་ཚུལ་སྤེལ་དོན། ཨ་མི་རི་ཀའི་མཁའ་དམག་གི་གནམ་གྲུ་B-52H་རྟགས་ཅན་རྒྱང་རིང་འབར་གཏོར་བྱེད་མཁན་གནམ་གྲུ་དེ་ཉི་ཧོང་གི་ཀོང་ཏའོ་གླིང་ཕྲན་མཁའ་དམག་རྟེན་གཞི་ནས་འཕུར་ནས། ཟླ་བ་བཞི་པའི་ཚེས་29་ཉིན་ཨོ་སི་ཀྲི་ལི་ཡར་འབྱོར་ཡོད་པ་དང་། དེ་གར་གཟའ་འཁོར་གཉིས་ཙམ་བསྡད་ནས་ཨོ་སི་ཀྲི་ལི་ཡའི་མཁའ་དམག་གི་དམག་འཐབ་གནམ་གྲུ་དང་མྱུལ་ཞིབ་གནམ་གྲུ་ནས་མཉམ་འབྲེལ་སྦྱོང་བརྡར་བྱེད་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་མཁའ་དམག་དམག་དཔུང་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། ད་རེས་ཀྱི་མཉམ་འབྲེལ་སྦྱོང་བརྡར་དེའི་དམིགས་ཡུལ་ནི་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡའི་དམག་དཔུང་ནས་ས་ཁུལ་དེ་བརྒྱུད་ལ་གཞོགས་འདེགས་ཀྱི་དམག་འཐབ་བྱེད་རྒྱུའི་ནུས་པ་གོང་འཕེལ་གཏོང་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡའི་རྒྱལ་སྲུང་དང་ཕྱི་འབྲེལ་བློན་ཆེན་བཅས་བཞི་ནས། དེའི་གོང་སྤྱི་ལོ་2014་ལོར་རྒྱལ་ཁབ་གཉིས་ཀྱི་དམག་དཔུང་གི་མཉམ་ལས་གོང་མཐོར་གཏོང་རྒྱུའི་གྲོས་ཆོད་ལ་མཚན་རྟགས་བཀོད་གནང་ཡོད་པ་ནི། རྒྱལ་ཁབ་གཉིས་ཀྱི་ཁྱབ་ཁོངས་མང་པོའི་ནང་གི་མཉམ་འབྲེལ་དམག་འཐབ་བྱེད་རྒྱུའི་ནུས་པ་གོང་འཕེལ་གཏོང་རྒྱུའི་འཆར་གཞི་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་དཔོན་རིགས་ནས་སྤྱི་ཟླ་3་པའི་ཚེས་ཤར་ལ་གསུངས་དོན། ཨ་མི་རི་ཀའི་སྲིད་གཞུང་གིས་ཨོ་སི་ཀྲི་ལི་ཡའི་དཔོན་རིགས་དང་རྒྱང་རིང་འབར་གཏོར་བྱེད་པའི་དམག་འཐབ་གནམ་གྲུ་ཨོ་སི་ཀྲི་ལི་ཡར་བཀོད་འཛུགས་བྱེད་རྒྱུའི་ཐད་གྲོས་མོལ་བྱེད་བཞིན་པའི་གསལ་སྟོན་གནང་འདུག་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་ཐོག་གི་དམག་དཔུང་གི་མགྲིན་ཚབ་པ་ཞིག་ནས་གསུངས་དོན། བཀོད་འཛུགས་བྱེད་རྒྱུའི་འཆར་གཞིའི་ནང་B-1་དང་B-52་དམག་འཐབ་འབར་གཏོར་བྱེད་པའི་གནམ་གྲུ་ཚུད་ཡོད་པ་དང་། ཡང་ཁོང་ནས་འབྲེལ་ཡོད་ཀྱི་གྲོས་མོལ་དེ་མུ་མཐུད་ནས་བྱེད་བཞིན་པ་དང་། ད་དུང་དཔོན་རིགས་ཚོས་དེའི་ཐད་ཐག་གཅོད་གནང་རྒྱུ་ཡིན་པའི་ནན་བརྗོད་གནང་བཞག་སྲུང་སྐྱོབ་ཐོག་གི་མཁས་པ་ཚོས་བརྗོད་དོན། གལ་སྲིད་ཕྱོགས་གཉིས་ནས་གྲོས་ཆོད་བཞག་ཐུབ་པ་ཡིན་ན། ཨ་མི་རི་ཀས་འབར་གཏོར་བྱེད་པའི་དམག་འཐབ་གནམ་གྲུ་ལྷོ་རྒྱ་ནག་རྒྱ་མཚོ་དང་ཐག་ཉེ་ཤོས་ཀྱི་ས་གནས་ལ་བཀོད་འཛུགས་བྱེད་ཐུབ་ཀྱི་ཡོད་པའི་གསལ་སྟོན་བྱེད་ཀྱི་ཡོད་པ་དང་། རྒྱ་ནག་ཕྱོགས་ནས་དེའི་ཐོག་བློ་འཚབ་ཀྱིས་བརྗོད་དོན། འབྲེལ་ཡོད་ཕྱོགས་ཀྱི་མཉམ་ལས་དེས་ཕྱོགས་གསུམ་པའི་ཁེ་ཕན་ལ་གནོད་འཚེ་བཟོ་རྒྱུ་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ཐའི་ལེན་དེའི་རྒྱལ་སྤྱིའི་ལས་དོན་གྱི་གླེང་བརྗོད་པ་སུང་ཚེ་ཡིས་གསལ་སྟོན་བྱས་དོན། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐད་རྒྱ་ནག་དང་རྒྱལ་ཁབ་མང་པོའི་དབར་གལ་གནད་ཆེ་བའི་མངའ་ཁོངས་བདག་དབང་གི་རྩོད་གཞི་ཡོད་པ་དང་། དོན་རྐྱེན་དེ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་རྒྱལ་ཁབ་ཀྱི་ས་གཤིས་དང་ཆབ་སྲིད། ས་ཆའི་ཆགས་སྟངས་དང་འབྲེལ་བ་ཡོད་པས། ཚིག་ཐག་བཅད་ནས་བཤད་ཆོག་པ་ཞིག་ལ། ལོ་རྒྱུས་ཀྱི་རྒྱབ་ལྗོངས་མི་འདྲ་བ་དང་ད་ལྟའི་གནས་སྟངས་མི་འདྲ་བ་དང་འབྲེལ་བ་ཡོད་པས། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་འདི་དུས་ཐུང་ནང་བདེ་བླག་ངང་ནས་ཐག་གཅོད་བྱེད་ཐུབ་མི་སྲིད་པ་དང་། ཡིན་ནའི་དུས་ཐུང་ནང་གནད་དོན་དེ་ཇེ་ཞན་ཇེ་སྡུག་ལ་འགྲོ་སྲིད་པས། དེས་ས་ཁུལ་གྱི་བདེ་འཇགས་ལ་ཤུགས་རྐྱེན་ངན་པ་བཟོ་སྲིད་པའི་ཁོངས་ནས་འགྲེལ་བརྗོད་བྱས་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཚིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག། འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་འཛམ་གླིང་འདི་བྲེལ་ཟིང་ཆེ་བ་དང་མྱུར་མགྱོགས་ཆེན་པོས་འགྱུར་བ་འགྲོ་བཞིན་པའི་གནས་སྟངས་ཀྱི་འོག་ནས། འགྲོ་བ་མི་རྣམས་ལོ་རྒྱུས་ཐོག་བྱུང་མ་མྱོང་བའི་སེམས་ངལ་དང་ཡིད་མུག་གི་དཀའ་ངལ་མྱོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ནུབ་ཕྱོགས་ཡུལ་གྲུ་ཁག་ནང་ལ་དཀའ་ངལ་དེ་གདོང་ལེན་བྱེད་པའི་ཆེད་དུ། ནང་ཆོས་ཀྱི་སྒོམ་ཉམས་ལེན་བྱེད་པའི་ཐབས་ལམ་ལག་བསྟར་བྱེད་བཞིན་ཡོད་པ་བཅས་རེད། དེའི་གྲས་ནས་དར་སྲོལ་ཆེ་ཤོས་དེ་དབྱིན་ཇིའི་ནང་ལ་ Mindfulness ཞེས་བརྗོད་པའི་སྒོམ་གྱི་ཆ་ཤས་དེ་ཆགས་ཀྱི་ཡོད་པ་རེད། ལེ་ཚན་འདི་ཡི་ནང་ལ་སྒོམ་དེ་སེམས་ངལ་གྱི་ཆེད་དུ་ལག་བསྟར་ཅི་འདྲ་བྱས་ནས་བྱེད་ཀྱི་ཡོད་པ་དང་། ཉམས་ལེན་བྱེད་སྟངས། དེའི་ཕན་ཡོན་སོགས་ཅི་འདྲ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡོད། མི་འགའ་ཤས་ཀྱིས་འདི་ལ་བོད་ཀྱི་ཐ་སྙད་དྲན་པ་ཉེར་བཞག་ཞེས་བརྗོད་ཀྱི་ཡོད་པ་དང་། ཡང་ཁ་ཅིག་གིས་འདི་ལ་དེང་སྐབས་ཁྱབ་གདལ་འགྲོ་བཞིན་པའི་དྲན་པ་ཉེར་བཞག་ཞེས་ཀྱང་བརྗོད་མཁན་ཡོད་པ་རེད། འོན་ཀྱང་བོད་ཡིག་ཚིག་མཛོད་ནང་ལ་འགྲེལ་བརྗོད་བྱས་པ་ལྟར་ན། དྲན་པ་ཉེར་བཞག་ཟེར་བ་འདི་ཞི་གནས་དང་ལྷག་མཐོང་གཉིས་ཀ་ཚུད་པའི་ཉམས་ལེན་ཞེས་པའི་འགྲེལ་བརྗོད་བྱས་པ་དེ་ངོ་མ་ཡིན་ཚེ། ད་ལྟ་བརྗོད་བཞིན་པའི་མའིན་ཌ་ཕུལ་ཟེར་བ་དེ་དྲན་པ་ཉེར་བཞག་ཟེར་བ་དེ་ཡིན་མིན་གསལ་པོ་མེད་པ་ཅིག་རེད། ཡང་འགའ་ཤས་ཀྱིས་འདི་ལ་དྲན་པ་ཞེས་བརྗོད་མཁན་ཡོད་པ་རེད། ཡང་སྙིང་བོད་སྐད་ནང་ཚིག་འདི་དང་ཐད་ཀར་དོན་ཐུབ་པའི་མིང་ཚིག་ཅིག་ཡོད་མེད་ཤེས་མ་སོང་ཡང་། གང་ལྟར་ཀྱང་འདི་ནི་སྒོམ་གྱི་བྱེ་བྲག་པ་ཅིག་རེད། ནུབ་ཕྱོགས་སུ་ཐོག་མར་འདི་དར་སའི་ཁུངས་གཙོ་བོ་དེ་འབར་མ་སོགས་ཐེག་དམན་གྱི་ནང་ཆོས་ཉམས་ལེན་བྱེད་མཁན་ཁག་ནས་ཚུར་དར་བ་ཞིག་རེད་འདུག། དེ་སྔོན་ལེ་ཚན་འགའ་ཤས་ནང་ལ་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ཚར་བ་ལྟར། ཐེངས་འདིར་ཡང་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ཀྱི་ཡོད། སྤྱིར་སྒོམ་གྱི་ཉམས་ལེན་འདི་ནུབ་ཕྱོགས་པས་བོད་སོགས་ནང་པའི་ཡུལ་གྲུ་ཁག་ནས་ཕར་བྱུང་བའི་ཉམས་ལེན་ཞིག་ཡིན་ན་ཡང་། བོད་ཀྱི་སྤྱི་ཚོགས་ནང་ལ་མིའི་ལུས་སེམས་ཀྱི་སྨན་བཅོས་ཆེད་དུ་མང་ཚོགས་ནང་སྒོམ་བེད་སྤྱོད་བྱེད་པའི་ལམ་ལུགས་ཤིག་མེད་པར་བརྟེན། ལེ་ཚན་འདི་ཡི་ནང་ལ་མའིན་ཌ་ཕུལ་ནེས་ཟེར་བ་གཞིར་བཞག་ནས་སེམས་ངལ་བཅོས་ཐབས་བྱེད་པའི་ཉམས་ལེན་དེ། དབྱིན་ཇིའི་ནང་ལ་ Mindfulness Based Stress Reduction ཟེར་བ་ཨ་མི་རི་ཀའི་གཙུག་ལག་སློབ་དཔོན་དང་སྨན་དོན་མཁས་པ་ཇོན་ཁ་བེད་ཟིན་གྱིས་གསར་གཏོད་བྱས་པའི་ཉམས་ལེན། དེང་སྐབས་ཨ་རིའི་སྨན་ཁང་ཁག་དང་སློབ་གྲྭ་ཁག་དེ་བཞིན་ལས་ཁུངས་སོགས་སྡེ་ཁག་མང་པོ་ཡིས་ཉམས་ལེན་བྱེད་བཞིན་པའི་བྱ་བ་ལས་ཕྱོགས་སྒྲིག་བྱེད་ཀྱི་ཡོད། སྤྱི་ལོ་1970 དོན་གྲངས་ནང་གོང་ཞུས་ཨ་མི་རི་ཀ་བ་ཇོན་ཁ་བེད་ཟིན་ལགས་ཀྱིས་འཚོལ་བསྡུ་བྱས་ནས་བསྐྲུན་པའི་ཉམས་ལེན་འདི་མི་མང་ལ་སློབ་ཁྲིད་བྱེད་པའི་ཉམས་ལེན་ཞིག་ཡིན་པ་དང་། འདིའི་བརྒྱུད་ནས་མི་རྣམས་ཀྱི་ལུས་ལ་ཡོད་པའི་ན་ཟུག་དང་སེམས་ལ་ཡོད་པའི་སེམས་ངལ་གཅོག་གི་ཡོད་པ་རེད་ལ། ཨ་མི་རི་ཀའི་མ་སི་ཆུ་སེ་གཙུག་ལག་སློབ་གྲྭའི་སྨན་གྱི་སློབ་གྲྭའི་ནང་ལ་སྒོམ་དེ་ཡི་བརྒྱུད་ནས་ནད་པ་བཅོས་ཐབས་བྱེད་པའི་སྨན་ཁང་ཞིག་ཀྱང་བཙུགས་ཡོད་པ་རེད། གོང་ཞུས་ཀྱི་མཁས་པ་དེ་ཡིས་བྲིས་པའི་དེབ། རྐྱེན་ངན་གྱིས་ཁེངས་པའི་འཚོ་བ་ཟེར་བ་དེ་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཆེན་པོ་ཡོད་པའི་དེབ་ཅིག་ཆགས་ཡོད། གོང་ཞུས་གཙུག་ལག་སློབ་གྲྭའི་ནང་སྤྱི་ལོ་1979ལོར་ཞི་གནས་ལྟེ་གནས་ཁང་ཟེར་བའི་ཁོང་གི་ལས་འཆར་དེ་བཙུགས་ཡོད་པའི་རྗེས་སུ། མི་24000ལས་གཞི་དེའི་ནང་ཞུགས་ཡོད་པ་ལྟེ་གནས་ཁང་དེས་གནས་ཚུལ་སྤེལ་འདུག། དབྱིན་ཇིའི་ནང་བསྡུས་མིང་ལ་MBSRཟེར་བ་ཞི་གནས་བརྒྱུད་ནས་སེམས་ངལ་གཅོག་ཐབས་བྱེད་པའི་ལས་གཞི་འདི་བྱ་ཐབས་ཅི་འདྲ་ཞིག་གི་ཐོག་ནས་བྱེད་ཀྱི་ཡོད་པའི་སྐོར་ལ་གོང་ཞུས་ལྟེ་གནས་ཁང་གིས་འགྲེལ་བརྗོད་བྱས་པར། དང་པོ། རང་གི་མི་ཚེ་དེ་ཞི་གནས་བརྒྱུད་ནས་མྱོང་བ་བྱས་ནས་དཀའ་ངལ་དང་དུ་ལེན་ཐུབ་པ་བྱེད་པ་ལས་དཀའ་ངལ་གྱིས་རང་ལ་ངལ་བ་མི་སྤྲོད་པ་བྱེད་པ། གཉིས། མི་རང་སོ་སོ་གི་ཀུན་སློང་དང་འབད་བརྩོན་ལ་བློ་རྩེ་གཏད་ནས་སྒོམ་ཉམས་ལེན་བྱེད་རྒྱུ་རྒྱུན་ཅན་གྱི་གོམས་གཤིས་སུ་ཆགས་པར་བྱེད་པ། གསུམ། སྒོམ་གྱི་ཉམས་ལེན་འདི་གཞི་ནས་བཞག་པའི་ལས་གཞི་འདི་ཉམས་ལེན་མཛད་པར་བདུན་ཕྲག་རེར་ཉི་མ་དྲུག་རེ་དང་། ཉིན་རེ་ལ་སྐར་མ་45་དེའི་ཆེད་དུ་གཏོང་དགོས་ཀྱི་ཡོད་པ་དེ་ནི་ད་ཡོད་ཀྱི་མི་ཚེའི་གོམས་གཤིས་ལ་འགྱུར་བ་གཏོང་དགོས་ཀྱི་ཡོད་པ། བཞི་པ། ཉམས་ལེན་མཛད་པའི་སྐབས་སུ་དུས་ཀྱི་རིམ་པ་དང་མྱོང་བ་ཚང་མ་ཡིད་ལ་གསལ་ཞིང་ཚོར་བར་བྱས་ཏེ་ཆུ་ཚོད་ལྟར་མ་ཡིན་པར་དུས་ད་ལྟ་རང་ལ་སྒོམ་དགོས་པ། ལྔ་པ། ལས་གཞི་དེའི་ནང་ལ་མི་ལ་སློབ་ཁྲིད་མཛད་མཁན་གྱིས་ཤེས་བྱ་ལྟ་བུ་ལ་བརྩི་བ་ལས་སྨན་བཅོས་ཀྱི་ངོ་བོ་མི་བསྐྲུན་པ། དེའི་ནང་ཞུགས་པའི་མི་རྣམས་ཤེས་བྱ་སྦྱོང་མཁན་གྱི་སྤྱི་ཚོགས་ཤིག་ལ་བསྐྲུན་པ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་མཛད་ཐོག་མི་ཚང་མ་ལ་གཞན་གྱི་ངོས་ལེན་དང་རྒྱབ་སྐྱོར་ཡོད་པའི་ཚོར་བ་བསྐྲུན་པ། དྲུག་པ། སྨན་བཅོས་ཀྱི་ཐོག་ནས་བཤད་ན། ལས་གཞི་འདིའི་ནང་ལ་ན་ཚ་སྣ་ཚོགས་ཡོད་པའི་མི་སྣ་འདྲ་མིན་ཡོད་ན་ཡང་། དེ་རྣམས་ཚོགས་ཁག་མི་དགོས་པར་མཉམ་དུ་སྦྱོང་བརྡར་སྤྲོད་པ་དང་། བྱ་ཐབས་འདི་བརྒྱུད་ནས་མི་རྣམས་ཀྱིས་རང་སྒེར་ལ་ཡོད་པའི་དཀའ་ངལ་ལ་མི་དམིགས་པར། ཐུན་མོང་དུ་ཡོད་པའི་གནད་དོན་ལ་དམིགས་པ་བྱེད་ཀྱི་ཡོད་པ་རེད། འོན་ཀྱང་མི་སྒེར་སོ་སོ་ལ་ཡོད་པའི་དཀའ་ངལ་བྱེ་བྲག་པ་རྣམས་ལ་དགོས་པའི་སྨན་བཅོས་ཀྱི་བྱ་བ་དེ་སྨན་དོན་མི་སྣ་ཡིས་ཐད་ཀར་སྨན་བཅོས་བྱེད་ཀྱི་ཡོད་པ་རེད། གོང་ཞུས་ཞི་གནས་ལྟེ་གནས་ཁང་གིས་བྱ་ཐབས་འདིའི་བརྒྱུད་ནས་ན་ཚ་མི་འདྲ་བ་ཅི་འདྲ་ལ་ཕན་གྱི་ཡོད་པའི་སྐོར་ལ་གླེང་བར། སེམས་ངལ་དང་འཇིགས་སྣང་གི་དཀའ་ངལ། དབུགས་རྔུབ་གཏོང་ཁག་པའི་ན་ཚ། སྐྲན་ནད། གཅོང་ནད། ཡི་མུག་ཟས་ཚོད་འཛིན་མེད་པའི་ན་ཚ། ལུས་ནུས་མེད་དུ་གྱུར་པ། དེ་བཞིན་དབྱིན་ཇིའི་ནང་ལ་Fibromyalgia་ཟེར་བ་ལུས་ལ་ཐོག་ན་ན་ཟུག་རྒྱག་པ་དང་གཉིད་མི་ཁུག་པ། དྲན་པ་ཉམས་པ། ངལ་གསོ་མེད་པའི་ཚོར་བ་སོགས་མྱོང་བའི་ན་ཚ། དེ་བཞིན་ཕོ་བ་དང་རྒྱུ་མ་ཡི་ནུས་པ་ཉམས་པ། སེམས་སྡུག་ཅན། མགོ་ན་བ། སྙིང་གི་ན་ཚ། ཁྲག་ཤེད་མཐོ་བའི་ན་ཚ། ན་ཟུག་འདྲ་མིན་རྒྱག་པ། དཀའ་ངལ་མྱོང་བའི་རྗེས་སུ་ལྷག་པའི་སེམས་ཐང་པོ་མེད་པ། པགས་ནད། དེ་བཞིན་ལས་ཀ་དང་དཔལ་འབྱོར། ཁྱིམ་ཚང་གི་གནད་དོན་གྱི་འོག་ནས་སེམས་ངལ་ཡོང་མཁན་བཅས་སྒོམ་འདི་ཡི་བརྒྱུད་ནས་བཅོས་ཐབས་བྱེད་ཀྱི་ཡོད་པ་རེད། བྱ་ཐབས་འདིའི་ནང་ལ་ལག་བསྟར་གཉིས་གཙོ་བཟུང་བྱེད་ཀྱི་ཡོད་པ་དེ་ནི་སྒོམ་རྒྱག་པ་དང་ཡོ་ག་བྱེད་པ་གཉིས་ཡིན་པ་རེད། བྱ་ཐབས་འདི་སྦྱོང་བརྡར་བྱེད་དུས། གཅིག་དབུགས་རྔུབ་སྟངས་ལ་དམིགས་ནས་སྒོམ་པ་དང་། གཉིས། ལུས་ཀྱི་ཚོར་བ་ལ་དམིགས་པ། གསུམ། དངོས་པོ་བྱེ་བྲག་པ་ལ་དམིགས་པ། བཞི། ཟས་ཟ་དུས་ཟས་ལ་དམིགས་པ། ལྔ། གོམ་པ་སྤོ་དུས་དལ་ལྷུག་ངང་བསྐྱོད་ནས་རང་གི་ལུས་ཀྱི་གཡོ་འགུལ་དང་དབུགས་རྔུབ་སྟངས་ལ་དམིགས་པ། དྲུག་ཡོ་ག་ཡི་སྟངས་ཁ་བེད་སྤྱོད་བྱས་ནས་ལུས་རྐྱང་སྒོམ་བྱེད་པ། བདུན། དབང་པོ་ལྔ་པོ་གསལ་ཞིང་རྫི་གསོང་པོར་གནས་པ། བདུན་པ། ལེགས་ཉེས་ཀྱི་རྣམ་རྟོག་མེད་པར་དོ་སྣང་བྱེད་པ། དགུ་པ། རང་གི་བསམ་བློ་ལ་ལྟ་བ་བཅས་སོགས་བྱེད་དགོས་ཀྱི་ཡོད་པ་རེད། ཡང་གོང་ཞུས་ཚོགས་པ་ཡིས་སྤེལ་བའི་གནས་ཚུལ་ནང་སྒོམ་རྒྱག་སྟངས་ཅི་འདྲ་བྱེད་དགོས་པའི་སྐོར་ལ་བཤད་སྐབས། དང་པོ་ལུས་ཅི་ལྟར་འཇོག་དགོས་པའི་ཐད་ལ་བཤད་པར། དེ་ཡང་སྒལ་ཚིགས་དྲང་མོ་གྱེན་དུ་བསྲིང་དགོས་པ་དང་། སྒལ་ཚིགས་ཀྱི་རང་བཞིན་གྱི་དབྱིབས་རང་ཚུགས་སུ་འཇོག་རྒྱུ། སྒལ་ཚིགས་གསོང་པོ་བྱས་པའི་ཐོག་ལ་ལྷུག་ལྷུག་ཡོང་བ་བྱེད་དགོས་པ། ཕྲག་པ་ལྷུག་ཏུ་བཏང་ནས་ཅུང་ཙམ་རྒྱབ་ཏུ་ཚུད་དགོས་པ། ལག་གཉིས་རང་གི་པུས་མོའམ་ཡང་ན་པང་གདན་དུ་འཇོག་དགོས་པ། དཔུང་པ་དང་ལག་ངར་སོགས་ལྷོད་པོར་འཇོག་རྒྱུ། མགོ་བོ་རང་གི་སྐེ་ཡི་རྩེ་མོའི་དབུས་སུ་ཚུར་གང་དུ་མ་གཡོ་བར་གསོང་པོར་འཇོག་པ། མགྲིན་པ་ཅུང་ཙམ་ནང་དུ་བཀུག་པ། སྐེ་ཡི་རྒྱབ་རིང་དུ་བརྐྱང་བ་དང་མཉམ་དུ་ལྷོད་པོར་འཇོག་པ། ངོ་གདོང་ལྷོད་པོར་གནས་རྒྱུ་དང་སྨིན་མ་རང་བཞིན་དུ་གནས་བཅུག་པ། མིག་ལྷུག་ལྷུག་དང་འགྲམ་པ་ལྷུག་ལྷུག་ཡོང་བ་བྱེད་པ། ལྕེ་ལྷུག་ལྷུག་བྱེད་པའི་ཐོག་ལ་ལྕེ་རྩེ་ཡ་རྐན་ལ་ཅུང་ཙམ་ཐུག་པ་བཅས་བྱེད་དགོས་ཀྱི་ཡོད་པ་འགྲེལ་བརྗོད་བྱས་འདུག་འདིའི་ནང་ཁོང་ཚོ་ཡིས་ས་ལ་རྡོག་རྡོག་ཅི་འདྲ་བྱེད་དགོས་པའི་ཐད་ལ་དམིགས་བསལ་འགྲེལ་བརྗོད་བྱས་མི་འདུག་ཀྱང་། རྒྱུན་དུ་ཁོང་ཚོས་སྦྱོང་བརྡར་སྤྲོད་དུས་མི་རྣམས་རྐུབ་བཀྱག་གི་ཐོག་ལ་སྡོད་བཅུག་པ་དང་། ཡང་ན་ས་དུ་སྐྱིལ་ཀྲུང་བྱས་ནས་སྡོད་བཅུག་པ་སོགས་རང་གི་ལུས་ཀྱི་གནས་སྟངས་ལྟར་བྱེད་འཇུག་གི་ཡོད་པ་རེད། དེ་ལྟར་ཙོག་པུར་སྡོད་བཞིན་རང་གི་དབུགས་རྔུབ་སྟངས་ཉམས་ལེན་བྱེད་སྟངས་ཐད་ལ་འགྲེལ་བརྗོད་བྱས་པའི་ནང་ལ། དབུགས་རྔུབ་འཐེན་དལ་ལྷུག་རྩོལ་བ་མི་དགོས་པའི་ཐོག་ནས་བྱེད་རྒྱུ་དང་། དེ་ཡང་དབུགས་ནང་དུ་འཐེན་ཐེངས་གཅིག་ལ་གྲངས་ཀ་བརྩིས་ནས་དབུགས་ཕྱིར་གཏོང་དུས་ཡང་གྲངས་ཀ་དེ་གཅིག་མཚུངས་ཡོང་བ་བྱེད་དགོས་པ་དང་། དེ་ཡང་མི་རང་སོ་སོ་ཡི་གློ་བ་ཆེ་ཆུང་དང་དབུགས་རྔུབ་སྟངས་ཀྱི་གོམས་གཤིས་མི་འདྲ་བ་ལ་གྲངས་ཀ་འདྲ་མིན་ཡོང་གི་ཡོད་པ་ལྟར་བྱེད་དགོས་ཀྱི་ཡོད་པ་རེད། དེ་ལྟ་བུའི་ཉམས་ལེན་ལ་གོམས་འདྲིས་ཡག་པོ་ཆགས་རྗེས་གྲངས་ཀ་མི་བརྩི་བར་དབུགས་རྔུབ་སྟངས་ཀྱི་བརྒྱུད་ནས་རང་གི་ལུས་ལ་ཚོར་བ་ཅི་འདྲ་ཡོང་གི་པ་ཐོག་ལ་དམིགས་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ་ཁྱེད་ཀྱིས་གསན་པ་འདི་ནི་དེང་སྐབས་ནུབ་ཕྱོགས་སུ་མི་རྣམས་ཀྱིས་སེམས་ཀྱི་ངལ་བ་གཅོག་པའི་ཆེད་དུ་སྒོམ་ཉམས་ལེན་བྱེད་སྲོལ་ཡོད་པའི་གྲས་ནས་Mindfulness་ཟེར་བ་དེ་ཅི་འདྲ་ཞིག་ཡིན་པའི་སྐོར་དང་། ཉམས་ལེན་དེ་ཅི་འདྲ་བྱས་ནས་བྱེད་ཀྱི་ཡོད་པའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན། ཁྱེད་ཀྱིས་ང་ཚོའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་པ་སངས་ཡེ་ཤེས་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བ་རེས་གཟའ་པ་སངས་ཉིན་མོ་རྒྱང་སྲིང་བཟོ་རྩིས་ཀུན་གླེང་ལས་རིམ་གྱི་ཆ་ཤས་བཙལ་ཡོད་འོས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་མོན་རྟ་དབང་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་གོ་སྒྲིག་འོག་59་ལོར་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཆུ་དྭངས་མོར་ཐོག་མར་གོང་ས་མཆོག་བཙན་བྱོལ་དུ་ཕེབས་ལམ་ཁག་ལ་དྲན་གསོའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་དམིགས་ཡུལ་དང་ས་གནས་མང་ཚོགས་ཀྱི་སེམས་ཚོར་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དང་ཡང་རྟ་དབང་དགོན་པའི་སློབ་དཔོན་ཟུར་པ་བླ་མ་ངག་དབང་ནོར་བུ་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་དེ་ལ་དེ་རིང་ལོ་རྒྱུས་ཀྱི་རྗེས་དྲན་གོམ་བགྲོད་ལས་འགུལ་ནང་དུ་མཉམ་ཞུགས་གནང་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དང་མོན་ཡུལ་མང་ཚོགས་ཀྱི་སྐུ་ཚབ་ཀྱི་ངོས་ནས་མི་50་ཐམ་པ་བཞུགས་སྒར་རྡ་རམ་ས་ལར་ཡར་ཕེབས་འབྱོར་གནང་ཡོད་པ་དང་། ཁོང་ཚོ་ལ་ཡང་བོད་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུ་ཞུས་ཡོད་ཅིང་། སང་ཉིན་སྤྱི་ཟླ་3་པའི་ཚེས་31་གི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཐོག་མར་དེ་ལ་གུ་རུ་རིན་པོ་ཆེ་ད་ད་རིང་རྣམ་པ་ཚོ་ད་དངོས་སུ་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཟིན་ཤག་བྱས་ཙང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཡ་དང་པོ་དེ་བཀའ་དྲིན་ཆེ་ཞུ་བ་ཡིན། ཐོག་མར་དེ་ལ་རིན་པོ་ཆེ་ད་རྣམ་པ་ཚོའི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ག་སོ་རེད། རྒྱ་གར་གཞུང་མང་གཉིས་ལ་ཡ་སྐུ་དྲིན་ཆེ་ཞུའི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ་དང་སྐབས་བསྟུན་བྱས་ཁ་སང་ཚེས་པ་17་ཉིན་ཀ་དེ་ལ་ཡ་དབུ་འཛུགས་གནང་བྱས་ད་རྒྱ་གར་དང་བོད་ཀྱི་ས་མཚམས་ཆུ་དྭངས་མ་ཁུལ་ལ་ཡ་གོང་ས་མཆོག་ད་ཐོག་མར་བཙན་བྱོལ་ལ་ཡ་ཞབས་བཅགས་པའི་ས་ཁུལ་རིམ་པ་བྱས་བྱས་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གནང་སོང་། གཞི་རྒྱ་ཆེན་པོ་ཅིག་ཉི་མ་10འི་རིང་ག་ལ་ཡ། འདི་དང་པོ་འཆར་གཞི་ག་འདྲ་བྱུང་གནང་བ་རེད། དམིགས་ཡུལ་གཙོ་བོ་འདི་ག་བ་ལ་སེམས་ཅན་གནང་བ་ཞིག་ཆགས་ཀྱི་ཡོད་ན། ལགས་ལགས་སོ། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོས་ད་ལྟ་འདི་གོམ་བགྲོད་ཀྱི་ལས་འགུལ་འདི་འགོ་བཙུགས་ཡག་གི་བསམ་བློ་ཐོག་མ་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་སྐོར་བྱས་ན་རྒྱབ་སྐྱོར་ཚོགས་ཐོག་ལ་ཡ་ཅིག་ནང་མའི་ཕྱག་ལས་གནང་མཁན་དེ་འདྲའི་གི་ད་ཚོགས་སྡེ་ཅིག་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་སྐུ་ཞབས་ཨར་ཀེ་ཁིར་མི་ཞུ་ཡ་ཅིག་ཡོད་རེད། ང་ཚོ་བློན་ཆེན་ཟུར་པ་རེད། ཨ་ནི་དབུས་གྲོས་ཚོགས་ཀྱི་འཐུས་མི་ཟུར་པ་རེད། དེ་འདྲ་གནང་བྱས་ཨ་ནི་ཁོང་རང་གིས་བྱས་བྱས་ཡར་ཕེབས་བྱས་ཨ་ནི་དེ་བཀའ་མོལ་མང་པོ་ཞིག་གནང་ཕར་ཚུར། ཨ་ནི་གཞུང་རྟ་དབང་རེད། ད་ག་ནང་བཞིན་སྦོམ་སྡེ་ལའི་ནུབ་ཀ་མེང་རྫོང་ཁོངས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་ང་ཚོ་མང་པོ་ཞིག་ཡོད་རེད། ཨ་ནི་དེ་ཚོ་དང་ཕར་ཚུར་བཀའ་མོལ་གནང་། དེ་ནས་༧གོང་ས་༧སྐྱབས་མགོན་ཆེན་པོའི་ད་མཛད་རྣམ་འདི་དབྱིན་ཇིའི་ནང་ལ་ད་ལྟ་Reliving ཟེར་ནས་ད་མཛད་རྣམ་འདི་བསྐྱར་གསོ་ཡང་བསྐྱར་དྲན་གསོ་ཞུ་ཡ་དེ་འདྲའི་གི་ནི་ང་ཚོ་ལས་རིམ་ཅིག་ཞུ་ཐུབ་ན་ག་འདྲ་ཡོང་ས་རེད་ཟེར་ནས་ཕར་ཚུར་བཀའ་མོལ་ཞུ་དུས་ཚང་མས་བསམ་པ་གཅིག་མཐུན་གྱི་ཐོག་ནས་དེ་འདྲ་ཅིག་ཞུ་ཐུབ་པ་བྱུང་བ་ཡིན་ན་ང་རང་ཚོ་ཚང་མ་ལོག་ཧ་ཅང་གི་སྐལ་བ་བཟང་པོ་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་དེ་འདྲའི་མཛད་འཕྲིན་ཅིག་ང་རང་ཚོ་ནས་དྲན་གསོ་ཞུ་ཡ་དང་། དེའི་ཐོག་ལ་ལྷག་པར་དུ་ཡང་གོམ་བགྲོད་ཀྱི་ཐོག་ནས་མར་མཉམ་ཞུགས་བྱེད་ཡ་བྱུང་པ་ཡིན་ན། དེ་དྲན་གསོ་དེ་ས་གནས་ཁག་ཅིག་ལ་ཞུས་པ་ཙམ་མ་ཡིན་པར། དེ་དང་འབྲེལ་ཆགས་པའི་ཨ་ནི་ལུང་པ་མང་པོ་ཅིག་ནང་ལོགས་ལ། མི་མང་མང་པོ་ཅིག་དང་མཉམ་དུ་ཁོ་ཅིག་ཕ་གིར་ད་འབྲེལ་བ་ཡོང་ཡ་དང་། ཨ་ནི་དེའི་ཐོག་ནས་གནས་ཚུལ་དེ་ནི་དཔེ་ཧ་མ་གོ་མཁན་མང་པོ་ཅིག་ཡིན་ན་ཡང་དེའི་ཐོག་ནས་ཅིག་ཧ་གོ་ཐུབ་ཡ། ག་རེ་ཡིན་ཟེར་ན་59འི་ལོ་ཡི་གནས་ཚུལ་ཕྱིན་པ་ཡིན་དུས་དེ་ཕར་མི་རབས་ད་མ་ཅིག་བརྗེད་འགྲོ་གི་ཡོད་རེད། ཡིན་ན་ཡང་མི་གསར་པ་དེ་ཡང་དེ་ཚོའི་གནས་ཚུལ་དེ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་བཙན་བྱོལ་ལ་ཆིབས་བསྒྱུར་གནང་དུས་ས་གནས་ག་པ་ག་པ་ནས་མར་ཕེབས་ཡིན་ན་དེ་གས་དེ་ཚང་མ་ཧ་གོ་ཐུབ་ཡག་གི་དེ་འདྲས་ཀྱི་གནད་དོན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཅེས་བྱས་ན་ཐོག་མ་དེ་གཅིག་བྱས། ང་ཚོའི་དམིགས་ཡུལ་འདྲ་པོ་གཅིག་དེ་བྱས། གཉིས་ལ་ཨ་ནི་འདི་དང་མཉམ་དུ་ང་ཚོ། དགོངས་དག་རིན་པོ་ཆེ། ད་ལྟ་རྣམ་པ་ཚོ་གི་གོམ་བགྲོད་འདི་ཐོག་མར་ཆུ་དྭངས་མོ་ནས་དབུ་འཛུགས་གནང་སོང་། ཆུ་དྭངས་མོ་འདི་ཐོག་མར་གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་བཅགས་སའི་ས་ཆ་ད་ག་རང་ཡིན་ཙང་། ད་དེ་ནས་བཅས་ས་ཆ་ག་དེ་ག་དུ་ཕེབས་ཡོད་རེད། ཕེབས་ལམ་ལ་ཡ་དྲན་གསོའི་ལས་འགུལ་དུ་མ་སོང་ནས་སྤེལ་སྟངས་རྣམས་འདི་ག་འདྲས་བྱས་བྱས་གནང་ཡོད་ན། ཆུ་དྭངས་མོ་ནས་ཡ་དེ་ལ་ཡ་ཀན་ཛ་མ་ནི་ཞུ་ས་དེ་ལ་ཡ། ས་མཚམས་དངོས་གནས་དེ་དེ་ཁེལ་ཤག་ཡིན་ན་ཡང་ཀན་ཛ་མ་ནི་ནས་མར་ཨ་ནི་གོམ་བགྲོད་ བྱེད་ཡག་གི་ཆོག་མཆན་དང་གང་ཞིག་ནས་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས། ཨ་ནི་ཆུ་དྭངས་མོ་ལ་ཡང་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ན་ཡང་རྒྱ་གར་གྱི་ཨ་ནི་དམག་སྡེ་རུ་ཁག་ནས་ཨ་ནི་རུ་སྒྲིག་ཞུ་ཡ་དང་། ད་ག་ནང་བཞིན་ཨ་ནི་རྒྱ་གར་དབུས་གཞུང་གི་སྐུ་ཚབ་ཀྱིས་མཇལ་དར་ཕུལ་ས་དེ་དེ་ལ་ཡ་རེད་ཤག་དེ་སོང་ཙང་ང་ཚོ་དེ་ནས་མར་འགོ་ཚུགས་ཀྱི་འདུག་སེ་རེད། དེ་ནས་མར་བྱས་ནས་ནི་ང་ཚོ་སྒོར་ཟམ་མཆོད་རྟེན་བྱས་ནས་ད་མོན་ཡུལ་ཁུལ་ལ་ཡ་མཆོད་རྟེན་ཧ་ཅང་གི་རྩ་ཆེན་པོ་རྙིང་པ་འོ་ད་དེ་འདྲ་ཞིག་ཡོད་རེད། དེ་བར་དུ་བྱས། དེ་ནས་ཡ་ཨ་ནི་པའི་ཤག་ཏི། ད་སྔོན་མ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ཚོ་ལ་བཞུགས་ཞག་གནང་ཤག་ཡིན་ན་ཡང་བཞུགས་ཞག་གནང་ས་གང་ག་ལ་ཡང་ང་ཚོས་ཞག་སྡོད་བྱས་ཡོད་མ་རེད། དེ་བྱས་པས་ན་དུས་ཚོད་རིང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཤག་ཏི་དང་དེ་ནས་ཡར་བྱས་ནས་ནི་ཀླུ་མོ་ལ། དེ་ནས་ཡར་བྱས་ནས་མཐོང་གླིང་ཟེར་སའི་ཡུལ། མཐོང་གླིང་ལ་བཞུགས་ཞག་གནང་ཡོད་རེད། དེ་ནས་ཡར་བྱས་ནས་དེ་ནས་མོན་རྟ་དབང་རང་ལ་ཡར་བྱས། ཨ་ནི་དེ་ལ་ཡར་རྟ་དབང་བཞུགས་ཞག་གནང་ས་དེ་དེང་སྐབས་ད་ལྟ་ཌི་སི་གི་བཞུགས་གནས་ཡོད་ས་དེ་ལ་རེད་ཤག་ཨ་ནི་ད་ཡིན་ན་ཡང་ད་ལན་དེ་མཛད་རིམ་གཙོ་བོ་དེ་རྟ་དབང་དགོན་པ་རང་གི་ནང་ལོགས་གནང་ཡོད་རེད། དེ་ནས་མར་ཕེབས་ནས་དེ་ནས་འཇང་ཟེར་ཡ་ལུང་པ་བྱས། འཇང་ནས་མར་བྱས་ནས་དེ་ནས་རྟ་དབང་དང་ནུབ་ཀ་མིང་གཉིས་ཀྱི་རྫོང་ཁོངས་གཉིས་ཀྱི་དེ་ནས་ས་མཚམས་ཁེལ་བསྡད་ཡོད་རེད། དེ་བྱས་ནས་དེ་ནས་མར་སེང་གེ་རྫོང་སྔ་མོ་བཞུགས་ཞག་གནང་ཤག་སེང་གེ་རྫོང་ནས་མར་བྱས་ནས་དེ་ནས་དི་རང་། དི་རང་ནས་མར་དེ་ནས་ར་ཧུང་། ར་ཧུང་ནས་བོམ་དི་ལ། བོམ་དི་ལ་ནས་དེ་ནས་ཏུག་པན་ཞུ་གི་ཡོད་རེད། རུག་པ་ཞུ་གི་ཡོད་རེད། དེའི་ས་ཆ་བྱས། དེ་ནས་མར་བྱས་ནས་ལྕགས་སྐུ་ལ་ཟེར་ཡག་གི་ལམ་ཁ་ནས་མར་བརྒྱུད་ནས་ཁེ་ལོང་ཟེར་ས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཕྱག་འཛུགས་གནང་བཞག་པའི་ཤིང་ཅིག་འདུག་དེ་ཡོད་སར་བྱས། དེ་ནས་མར་བྱས་ནས་དེ་ནས་ཕོ་ཏིལ་རྡོའི་མ་ར་དེ་བརྒལ་བ་དང་དེ་ནས་ཨ་རུ་ན་ཅལ་གྱི་ས་ཆ་དེ་དེ་ནས་རྫོགས་ནས་ཨ་སམ་གྱི་ས་ཡི་ནང་ལོགས་ལ་འཛུལ་བྱས། ཨ་ནི་ཨ་སམ་གྱི་ཐོག་མ་མི་ས་མ་རི། ད་ང་ཚོ་བཙན་བྱོལ་ལ་ཕེབས་མཁན་མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་རེད། ཐོག་མ་མི་ས་མ་རི་ལ་ད་ཞེ་པོ་ཅིག་བོད་ནས་མར་59་ལོ་ལ་ཕེབས་མཁན་གང་ག་དེ་བཞུགས་བྱས། དེ་ནས་ནི་རིམ་པས་རིམ་པས་ཕར་སྤོ་བཞུགས་གནང་འདུག་ཨ། དེ་འདྲ་ཡིན་ཙང་དེ་ནས་མི་ཤ་མ་རི། མི་ཤ་མ་རི་ནས་དེ་ནས་ཏེས་པུར་བྱས་བྱས་ནས་ང་ཚོ་ཉི་མ་11་གི་ནང་ལོགས་ལ་ཡ་ཨ་ནི་ཆུ་དྭངས་མོ་ནས་ཏེས་པུར་བར་དུ་གོམ་བྲིས་པ་དང་། ས་གནས་གང་དང་གང་ཡིན་ན་ཡང་དེ་ལ་ཡ་ཨ་ནི་ཞལ་མཇལ་མྱོང་བ་དང་། དེ་དུས་ཕ་གིའི་ཞལ་མཇལ་གསུང་ཐོས་ཕྱག་དབང་ཐོབ་པ་དེ་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་ལ་མཇལ་དར་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཚན་རྟགས་ཡོད་པ་རེ་རེ་ཁོ་རང་ཚོ་ལ་མར་ཕུལ་ཡ་དང་། དེ་ནས་མ་ཎི་བསགས་ཡ་དང་། བདེན་ཚིག་སྨོན་ལམ། བོད་སྐྱོང་ལྷ་སྲུང་གི་འཕྲིན་བསྐུལ། རྒྱལ་བའི་ཞབས་བརྟན་གསུང་ཡ། ཨོ་ད་འདི་གས་འདི་ས་གནས་འདི་ཚོ་ལ་བྱས་བྱས་ནས་ས་གནས་ག་པ་ཡིན་ན་མི་མང་ཁྱོན་ཆེན་པོ་འཛོམས་བྱས་ད་འདི་ཚོ་ལ་ཡ་དེ་འདྲ་ཞུ་ཡ་བྱུང་ཞུ་ཡ་ཡིན། ལགས་སོ། བྱས་ད་ང་ཚོའི་སྐུ་པར་དེ་ཚོ་ད་ལྟ་མཇལ་དུས་ཙམ་པ་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ད་མང་ཚོགས་ཁྱོན་ཆེན་པོ་ཞིག་འཛོམས་མ་ཟད། དུས་ཆེན་གྱི་མཛད་སྒོའི་རྣམ་པ་ཞིག་གི་ཐོག་ནས་མར་སྤེལ་ཕེབས་དུས་ཙམ་པ་ས་གནས་མང་ཚོགས་ལ་ཡང་ད་ཚོར་སྣང་སོགས་རེད། ད་ད་རིང་གི་ཉི་མ་10་རིང་ག་གི་གོམ་བགྲོད་ཀྱི་དེའི་བར་ལ་ཡང་ས་གནས་མང་ཚོགས་ལ་ཡང་ད་སེམས་ལ་ཚོར་སྣང་ར་ཅིག་ག་འདྲས་ཅིག་སྤྲད་ཐུབ་གནང་ཡོད་ན། ས་གནས་མང་ཚོགས་ཀྱི་སེམས་ལ་ཚོར་སྣང་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་ཤག་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཕེབས་སྒྲིག་ཞུ་ཡ་རེད། ཕེབས་སྒོ་ཨ་ནི་བཟོ་ཡ་རེད། ད་ག་ནང་བཞིན་ཨ་ནི་མཇལ་དར་དང་ཨ་ནི་མེ་ཏོག་གི་ཕྲེང་བ་ཕུལ་ཡ་ལ་སོགས་པ། ཨ་ནི་སྐུ་བསང་ཕུལ་ཡ་ལ་སོགས་པ། ཨ་ནི་བཞུགས་ཁྲི་སྒྲོན་ཡ་དང་། ཨ་ནི་ད་ག་ནང་བཞིན་གསོལ་ཇ་བཞེས་འབྲས་བཀྱག་ཡ་དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་མེད་པ་དེ་འདྲ་བྱུང་བ་ཡིན་ཙང་ས་གནས་མང་ཚོགས་མང་པོ་ཅིག་དད་ལྡན་མང་པོ་པའི་མིག་ནས་མཆི་མ་བཏང་མཁན་དང་། དེ་ནས་ད་ག་ནང་བཞིན་ཞེ་དྲག་གི་སེམས་ལ་པའི་དགའ་སྐྱོ་ཟུང་འབྲེལ་ཚོར་བ། དེ་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་དེ་འདྲའི་ཅིག་ད་ཆིབས་བསྒྱུར་གནང་ཡིན་པ་རེད་བསམ་བསམ་ཅིག་ད་མི་རབས་གསར་པ་ཚོས་ཡིན་ན་དེ་འདྲའི་ཅིག་དྲན་ཤག་འདི་ག་འདྲ་ག་འདྲ་བྱུང་བ་རེད་ཟེར་ནས་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་མི་རབས་རྒན་པ་དེ་ཚོ་ལ། ད་རྒན་པ་དེ་དུས་མཇལ་མྱོང་མཁན་དེ་ཚོ་ཆ་བཞག་པ་ཡིན་ན་ནི་དེ་བས་ཀྱང་དགའ་སྐྱོ་ཟུང་འབྲེལ། ད་དེ་དུས་དེ་འདྲ་དེ་འདྲ་ཆིབས་བསྒྱུར་གནང་སོང་། ཨ་ནི་ང་ཚོ་དེ་འདྲའི་མཇལ་སོང་། དེ་དུས་ཕྱག་དབང་དེ་འདྲའི་རག་སོང་། དེ་དུས་བཀའ་སློབ་དེ་འདྲ་གནང་སོང་ཟེར་ནས་དེ་འདྲའི་ལབ་མཁན་ད་མི་ཉུང་བ་ཅིག་ད་ལྟ་བཞུགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་ལན་གྱི་དེའི་ཐོག་ནས་ཧ་ཅང་གི་ད་སེམས་ལ་ཚོར་བ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་དང་། ཨ་ནི་དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་མང་པོ་ཅིག་ཧ་གོ་ཐུབ་ཡ། གཞོན་སྐྱེས་ཚོ་ཡིན་ན་ཡང་དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རེད། ད་ང་ཚོས་དེ་དྲན་གྱི་འདུག་འདི་གི་ཕན་རླབས་དཔེ་མི་སྲིད་ཤུགས་ཆེན་པོ་བྱུང་བསམ་གྱི་འདུག་ལགས་སོ། ད་59་ལོའི་སྤྱི་ཟླ་3་པའི་ཚེས་པ་17་གྱི་ཉིན་ག་ལ་ཡ་སྤྱི་ནོར་༸གོང་ས་ཆེན་པོ་མཆོག་ལྷ་ས་ནས་ཕོ་བྲང་ནས་མཚན་མོ་ བཙན་བྱོལ་ལ་ཕེབས་དགོས་བྱུང་བ་འདི་ད་བོད་ཀྱི་ལོ་རྒྱུས་ནང་ལ་རྒྱ་ནག་གི་བཙན་འོག་ལ་ཡ་ད་བོད་ཀྱི་ལས་དབང་ལ་འགྱུར་ལྡོག་ཕྱིན་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་པ། ད་འདི་ག་ཚོད་རེད། བོད་ཀྱི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ཞེ་དྲག་གི་སེམས་སྐྱོ་དགོས་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ལ་ས་ཐོག་ནས་ཡོད་པའི་གི་ད་བོད་པའི་ནང་ཆོས་ལ་དད་ལྡན་པ་ཚོའི་ངོས་ནས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་བདེ་བར་འཁོད་ཐུབ་པ་དེ་ལ་ཡང་ག་ཚོད་རེད། དགའ་སྤྲོའི་གི་རྣམ་པ་ཅིག་ད་དགའ་སྐྱོ་རྣམ་གསུམ་མཉམ་དུ་འདྲེས་པའི་གི་ཚོར་སྣང་ཅིག་ཆགས་ཡོད་ཟེར་བ། རིན་པོ་ཆེའི་ངོས་ནས་དེ་ལ་ག་རེ་སྒོམ་གནང་འདུག་ད་འདི་ད་ག་རང་ང་ཚོ་བཀའ་མོལ་ད་ག་རང་ཡོང་བསྡད་ཀྱི་འདུག་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་ཡག་དེ་མོན་ས་ཁུལ་འདི་ནས་མར་བྱས་ནས་ཨ་རུ་ན་ཅལ་གྱི་ས་ཁུལ་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གིས་ད་ང་ཚོ་མོན་མི་མང་དང་ད་ཨ་རུ་ན་ཅལ་གྱི་ད་ས་ཁོངས་ནས་ཞུ་ན་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གི་བྱིན་རླབས་དང་དེ་ནས་དཔེ་དད་ལྡན་གྱི་སྐྱེ་བོ་མང་པོ་ལ་ཡ་ནི་དགེ་བའི་རྩ་བ་བསྐྲུན་ཡག་དེ་འདྲ་བྱུང་བ་ཡིན་ཙང་དཔེ་མི་སྲིད་པའི་ད་དཔེ་ཅིག་ཆོས་འབྲེལ་ཐོབ་པ་དང་དེ་འདྲ་ཡིན་ཙང་ཧ་ཅང་གི་ད་བཀའ་དྲིན་རྗེས་དྲན་ཞུ་འོས་པའི་གནས་ཤིག་ཏུ་ཆགས་ཀྱི་ཡོད་རེད། ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ཀྱི་གནས་ཚུལ་ལ་དངོས་གནས་དྲང་གནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ས་བཞུགས་གནས་ཕོ་བྲང་ནས་མར་བཙན་བྱོལ་ལ་ཆིབས་བསྒྱུར་གནང་ཡ་ཟེར་དུས་སེམས་སྐྱོ་གནས་ཚུལ་ཅིག་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་འཕགས་མཆོག་སྤྱན་རས་གཟིགས་ཀྱི་དྲིན་ཨེ་པ་ཞིག་ད་དེ་འདྲའི་གི་པའི་བཙན་བྱོལ་ནང་ལ་ཕེབས་ནས་ད་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡ་མཛད་འཕྲིན་རྒྱས་ནས་དམ་པའི་ཆོས་ཀྱི་སྣང་བ་དེ་འདྲའི་ཅིག་མར་གསོལ་རས་གནང་ཡག་དང་དེ་འདྲའི་བྱུང་བ་འདི་ནི་དཔེ་མི་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད། ད་རྐྱེན་ངན་གྲོགས་འཆར་ཞུ་ཡ་དེ་དེ་འདྲ་ཅིག་བྱུང་བསྡད་པ་ཡིན་པ་འདི་ཚང་མས་ཀྱི་ད་ད་ལྟའི་གནས་སྐབས་ལ་ཡ་ངོས་འཛིན་གསལ་པོ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཆ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་ད་ག་ནང་བཞིན་དཔེ་ཆོས་འབྲེལ་ཟབ་ཅིང་རྒྱ་ཆེ་བ་ཡང་ནས་ཡང་དུ་དེ་འདྲ་གནང་ཡ་དེ་སྐུ་མདུན་ད་བོད་ནས་མར་ཕེབས་ནས་བཙན་བྱོལ་ལ་ཕེབས་ནས་དེ་འདྲ་བྱུང་ཡོད་རེད་མ་གཏོགས་ཅིག་གིས་དེ་སྔ་དེ་འདྲ་ཅིག་བྱུང་བ་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་པ། ད་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ནས་ད་དཔེ་མི་སྲིད་པའི་ང་ཚོ་སྤྱིར་ཧི་མ་ལ་ཡའི་རི་རྒྱུད་ཡང་སྒོས་ང་ཚོ་མོན་ད་མོན་གྱི་ད་མོན་འབངས་ཚོས་དེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དང་སེམས་ནང་ལ་དགའ་སྐྱོའི་ཚོར་བ་བརྗོད་མི་ཤེས་པ་ཅིག་དང་། སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ཅིག་ཕར་བོད་ཡར་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་མོན་གྱི་ས་ཁུལ་འདི་ནས་ཡར་བྱས་ནས་ཨ་ནི་ཆིབས་བསྒྱུར་གནང་ཐུབ་པ་ཅིག་ཡོང་བར་ཤོག་ཟེར་ནས་དེ་འདྲའི་གི་ད་ང་ཚོས་ཅིག་སེམས་ནང་ལ་ཡང་སྨོན་ལམ་རྒྱག་ཡ་དེ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། རིང་པོར་མི་ཐོགས་པ་དེ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་དེ་ནི་ཡང་ཅིག་གྲུ་འཛིན་གཉིས་པའི་གཞལ་མེད་ཁང་གི་ཕོ་བྲང་ལ་ཡང་ཅིག་བོད་ཀྱི་ཞབས་སོར་མགྱོགས་ནས་མྱུར་དུ་འཁོད་ཐུབ་ཡ་དེ་འདྲའི་གི་ད་ང་ཚོས་དུས་རྒྱུན་དུ་ད་སེམས་ནང་ལ་བསམ་བློ་བཏང་ཡ་དང་དེའི་དོན་དག་ལ་ཡ་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཅིག་ལས་འགུལ་ག་འདྲའི་ཅིག་བྱེད་དགོས་བྱུང་ནའི་ང་ཚོ་ཅིག་བྱེད་བསམ་བསམ་ཅིག་གི་ད་མང་ཆེ་བ་ལ་ཡ་ད་དེ་འདྲའི་གི་བསམ་བློ་ཅིག་ག་དུས་ཡིན་ནའི་བཅངས་བསྡད་ཀྱི་ཡོད་རེད། དེ་འདྲའི་སྐད་ཆ་ཅིག་རྟག་པར་ཡོང་བསྡད་ཀྱི་འདུག་ཞུ་ཡ་འདུག་ཟེར། ལགས་སོ། ད་ད་ལྟ་མཚམས་འདི་ལ་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་འགན་འཛིན་ཨར་ཁེ་ཁེ་མ་ལགས་ནས་ལོ་རྒྱུས་ལ་རྗེས་དྲན་གྱི་གོམ་བགྲོད་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་གོམ་བགྲོད་ལ་ཡ་ས་གནས་ཡུལ་མི་ཚོའི་རྒྱབ་སྐྱོར་གང་འདྲ་ཞིག་བྱུང་ཡོད་མིན་སོགས་ལ་འགྲེལ་བརྗོད་ཞིག་གནང་སོང་། ང་ཚོས་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། Now the main point of our journey is number one, wherever we have come, ང་ཚོས་ས་ཆ་གང་ལ་སླེབས་པ་དང་གོམ་བགྲོད་གང་བྱས་པ་ཡིན་ན་ཡང་༸གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་རྒྱག་རྒྱུ་དེ་ནི་ཨང་དང་པོ་དང་། གཉིས་པ་དེ་ནི་ལོ་60་ཕྱིན་པ་དང་མི་རབས་གཉིས་ཙམ་འདས་ཟིན་ཡོད་པས་གཞོན་སྐྱེས་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཆ་གང་དང་གང་བརྒྱུད་དེ་བཙན་བྱོལ་ལ་ཕེབས་ཡོད་པའི་སྐོར་དང་། ཡང་སྐབས་དེའི་ལོ་རྒྱུས་ཀྱི་གནས་སྟངས་དེ་དང་དེ་བཞིན་འཛམ་གླིང་ཞི་བདེའི་དབུ་ཁྲིད་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་མི་མང་བོད་མི་ཚོའི་དཀའ་ངལ་ནི་ད་དུང་ཡང་སེལ་ཐུབ་མེད་པ་སོགས་ཀྱི་གནད་དོན་ཁག་ངོ་སྤྲོད་བྱེད་རྒྱུ་གལ་ཆེར་མཐོང་རྗེས་ང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པས་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུས་པ་ཡིན། ང་རང་ཡང་དངོས་སུ་གོམ་བགྲོད་ནང་མཉམ་ཞུགས་བྱས་པ་དང་ལམ་ཡག་པོ་མེད་པ་སོགས་ཀྱི་གནས་སྟངས་ལ་སེམས་འཚབ་བྱུང་ཡོད་ན་ཡང་ལམ་བར་དུ་མི་མང་སྟོང་ཚོ་འཛོམས་ཏེ་རྒྱབ་སྐྱོར་དང་༸གོང་ས་མཆོག་ལ་དད་གུས་བླ་ན་མེད་པའི་རྣམ་པ་ལྡན་པ། རྟ་དབང་དགོན་པ་སོགས་འབྲེལ་ཡོད་ཚོས་མཐུན་འགྱུར་གང་ལེགས་གནང་པ་སོགས་བསམ་ཡུལ་ལས་འདས་པའི་ཡག་པོ་ཞིག་བྱུང་ཅེས་འགྲེལ་བརྗོད་གནང་བཞག་ད་ང་ཚོས་ད་དུང་མུ་མཐུད་ནས་གུ་རུ་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུ་གི་ཡིན། ད་རིན་ རིན་པོ་ཆེ། ད་རེས་རྣམ་པ་ཚོའི་གི་ཞི་བའི་གོམ་བགྲོད་ལས་འགུལ་འདི་ཐོག་མར་བྱས་པ་ཡིན་ན་ད་གོང་ས་མཆོག་བཙན་བྱོལ་ལ་ཡ་ཕེབས་རྗེས་ལོ་60་འཁོར་གྱི་ཡོད་པའི་གི་དོན་སྙིང་དང་ལྡན་པའི་ཐོག་ནས་མི་60་ཙམ་གྱི་སྐོར་སྐྱོད་ཀྱི་འཆར་གཞི་གནང་འདུག་ཡིན་ནའི་ལས་ད་ཕྱིས་སུ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་མཁན་བྱུང་རྗེས་ལས་འགུལ་ཡིན་ནའི་མཉམ་ཞུགས་གནང་མཁན་ཚོ་གཞི་རྒྱ་ཆེ་རུ་ཕྱིན་པ་དེ་འདྲ་ཆགས་ཡོད་ས་རེད། རིན་པོ་ཆེ་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། ལགས་ལགས་སོ། ད་ག་རང་རེད། དེའི་ཐོག་མ་དེ་ལ་ཡ་ད་མི་60་དེ་ཉུང་མཐའ་ལ་ད་བྱེད་རྒྱུ་བྱས། ད་ལོ་60་འཁོར་བའི་འདི་ཡིན་པ་ཡིན་དུས་ས་གནས་རེ་རེ་ནས་ད་མི་60་60་དེ་འདྲ་བྱུང་ན། འོ་ད་དེ་འདྲ་ཞིག་བཀའ་མོལ་བྱུང་བ་རེད། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་རྗེས་མ་དངོས་གཞི་མ་བྱ་བ་དངོས་ཀྱི་ལག་ལེན་ནང་ལ་ཞུགས་ཡོང་དུས་ཨ་ནི་ཕེབས་མཁན་དེ་མང་པོ་ཆགས་སོང་། མང་བའི་ས་ལ་150། དེ་ནས་160 70། འོ་དེ་འདྲ་ཕེབས་ཡོད་རེད། དེ་ནས་ཡིན་ན་ཡང་ས་གནས་གཅིག་ནས་གཅིག་ལ་ཕེབས་མཁན་དེ་དེ་བས་ཀྱང་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཕྲག་བརྒྱ་ཕྲག་ཡོད་རེད། མོ་ཊ་ཡིན་ནའི་མོ་ཊ་བརྒྱ་ཕྲག་དེ་འདྲ་ཡོད་རེད། དེ་ནས་ད་ས་གནས་རེ་རེ་ལ་འདུ་འཛོམས་བྱེད་མཁན་ཆ་བཞག་ན་ཡང་མང་ས་ལ་3000། 4000། འོ་ད་དེ་འདྲས་དང་ཨ་ནི་ཉུང་ས་ལ་2000། 1000། འོ་ད་དེ་འདྲས་ཆགས་བྱས་མཉམ་ཞུགས་གནང་མཁན་དེ་དཔེ་མི་སྲིད་པའི་ད་གྲངས་ཚད་མཐོ་པོ་ཆགས་ཡོད་རེད། སྤྱིར་བཏང་ད་ང་ཚོའི་གི་དེ་བ་ད་ལུང་པ་ས་ཟུར་ས་འདྲ་པོ་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཅིག་གི་ད་མཛད་སྒོ་དང་གང་ཡིན་ལ་དེ་འདྲས་མ་ཅིག་འཛོམས་ནས་བཅར་མཁན་དེ་དཀོན་པོ་ཆགས་ཀྱི་ཡོད་རེད། ད་ལན་གོང་ས་སྐྱབས་མགོན་ཆེན་པོའི་དེ་ནས་མཛད་རྣམ་རྗེས་དྲན་གྱི་དེ་ནས་གོམ་བགྲོད་ཡིན་པ་ཡིན་དུས། ཧ་ཅང་གི་དོ་སྣང་ཆེན་པོ་བྱས་ནས་ཨ་ནི་ས་གནས་ཡུལ་མི་ཚོས་ཨ་ནི་ས་གནས་དེ་ནས་ཨ་ནི་ཚང་མ་སྣེ་ཞུ་ཡ། ཨ་ནི་གསོལ་ཇ་བཞེས་འབྲས་ཀྱིས་མཚོན་པའི་ཞལ་ལག་བཞུགས་ས། ཨ་ནི་སྐབས་རེ་སྡོད་སའི་གུར། དེ་འདྲའི་ཚུན་ཆད་ནས་དེ་ནས་ཕ་གིའི་གོ་སྒྲིག་ཞུ་ཡ་དེ་ཧ་ཅང་གི་ཚད་མཐོ་པོ་དེ་འདྲ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ག་པར་ཡིན་ན་ཡང་ཡུལ་མི་ཨ་ནི་རིག་གཞུང་འཁྲབ་སྟོན་ཞུ་ཡ་དེ་ཚོ་དང་། ཨ་ནི་དེ་ནས་ཕ་གིའི་ང་ཚོས་འགྲེལ་བཤད་དེ་འདྲ་བརྒྱབ་པའི་སྐབས་ལ་ཡ་དེ་ལ་ཡ་དྲི་བ་བཏང་མཁན། ཨ་ནི་དེ་དུས་ང་ཚོ་ཡིན་ནའི་དཔེ་མཛད་རྣམ་མཉམ་དུ་འཁྱེར་བྱས་ཨ་ནི་དཔེ་ཀློག་གི་ཀློག་གི་བྱེད་དགོས་ཡ་དེ་འདྲ་བྱུང་སོང་། དེ་འདྲ་མ་བྱས་ན་ད་དྲི་བ་མང་པོ་ཞེ་པོ་ཅིག་བསྐུར་མཁན་འདུག་དེ་འདྲ་ཡིན་དུས་ད་ནི་ང་ཚོས་ཆ་ཚང་ཞིབ་ཕྲ་རབ་དྲན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ས་གནས་ཁ་ཤས་ལ་ཨ་ཙི་ང་ཚོས་ནི་དཔེ་ཨ་ནི་མཛད་རྣམ་བྱས་བྱས་ནི་ཁྱེད་རང་ཚོ་ལ་ཡ་ལན་ཞུ་གི་ཡིན་ཟེར་བྱས། འོ་དེ་འདྲས་ཞུ་དགོས་ཡ་བྱུང་སོང་། དེ་འདྲས་སོང་ཙང་དཔེ་མི་སྲིད་པའི་ད་དོ་སྣང་སྤྲད་སྟངས་དེ་ཧ་ཅང་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་གསར་འགོད་ཀྱི་ ལོ་གསར་འགོད་ད་ག་རང་བཀའ་འདྲི་ཞུ་དགོས་བསམ་བྱུང་། རྣམ་པ་ཚོས་ད་དམིགས་ཡུལ་གཙོ་བོ་གཅིག་དེ་ད་ས་གནས་ཀྱི་གཞོན་སྐྱེས་ཚོ་ལ་ཡ་ད་སྐབས་འདི་གནས་སྟངས་ངོ་སྤྲོད་གནང་ཡ་ཆེད་དུ་དམིགས་ཡུལ་ཡིན་པ་ཟེར་བས་ད་བོད་ཀྱི་གནས་སྟངས་འདི་རྒྱལ་སྤྱིའི་གསར་འགྱུར་ཐོག་ལ་ཡིན་ནའི་དོ་སྣང་ད་རིང་འདི་བརྒྱུད་བྱས་ཡོང་ཡ་ཆེད་ལ་དམིགས་ཡུལ་འཛིན་གནང་ཡོད་ཙང་གསར་འགོད་པས་ཀྱི་དོ་སྣང་གནང་ཡ་དང་གསར་འགྱུར་ཁག་ལ་ཡ་ཐོན་ཡ་སོགས་དེ་འདྲ་ག་རེ་ག་རེ་བྱུང་གནང་ཡོད་ན། གསར་འགོད་པས་ད་ལྟ་སྤྱིར་བཏང་ནས་དྲི་བ་བཀོད་མཁན་མང་པོ་ཞེ་པོ་བྱུང་སོང་ང་ཚོ་ལ་ཡ། ཨ་ནི་ད་ག་ནང་བཞིན་གཙོ་བོ་དེ་ད་ལྟ་ཁ་སང་ཏེས་པུར་ལ་ཡ་མཇུག་བསྡོམས་བྱས་པའི་སྐབས་ལ་ཏེས་པུར་ལ་ད་ལྟ་མཇུག་བསྡོམས་བྱེད་སའི་གི་ས་ཆ་དེ་དྷ་རང་ཀོ་ལེཇ་ཟེར་ཅིག་ཕ་གིའི་མཐོ་རིམ་སློབ་གྲྭ་ཞིག་འདུག་དེའི་ནང་ལོགས་ལ་ཡ་བྱས་པ་རེད། ད་དེ་བྱེད་དགོས་ཡ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་1959འི་ལོ་ལ་ཡ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་དེ་ཏེས་པུར་ལ་གནང་ཡོད་རེད། དེ་འདྲ་སོང་ཙང་ནི་ད་ག་རང་ལ་བྱས་འདུག་དུས་བཀའ་མོལ་བྱུང་བ་རེད། ཨ་ནི་དེ་ཡིན་ཙང་ནས་ད་ལྟ་མཐོ་རིམ་སློབ་གྲྭ་དེ་གི་ཡིན་དང་ཡིན་དང་བའི་ཁུར་ལེན་བྱས་བྱས་ཁོ་རང་ཚོའི་ཨ་ནི་དཔེ་མཛོད་ཀྱི་ཚོགས་ཁང་ནང་ལ་ཡ་ཨ་ནི་ང་ཚོ་ལ་ཡ་ཨ་ནི་དེ་གོ་སྒྲིག་གནང་། ཨ་ནི་དེ་ལ་ཡ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་དེ་ཚོས་ཀྱི་ད་ག་རང་དྲི་བ་ད་གཅིག་གྱུར་རེད། དེ་དང་གོ་ཧ་ཊི་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་གཅིག་བྱས་པ་རེད། དེ་ལ་ཡ་སྐུ་ཞབས་ཁི་རི་མེ་ལགས་དང་ང་གཉིས་བཅར་བ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་ལ་ཆ་བཞག་ནས་ཨ་ནི་དྲི་བ་ད་སྤྱིར་ད་གོང་ས་སྐྱབས་མགོན་ཆེན་པོའི་མཛད་འཕྲིན་ཐོག་ལ་དྲི་བ་དེ་བརྗོད་མ་དགོས་ཐོག་ནས་ཞུ་ཡ་ད་ག་རང་རེད། དེ་ཚོ་མང་པོ་ཅིག་ཁོ་ཚོས་ཞུ་གི་ཡོད་རེད། ད་བཙན་བྱོལ་ལ་ཕེབས་ནས་མཛད་འགན་གཙོ་བོ་ག་རེ་བསྐྱངས་ཡོད་མེད་དང་། དེ་དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་གཅིག་དྲི་བ་གཙོ་བོ་ཅིག་དྲིས་ཀྱི་འདུག་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཨ་ནི་ག་ཚོད་གལ་ཆེན་པོ་ཡིན་པ། ཁྱེད་རང་ཚོས་དེའི་ཐོག་ལ་ཨ་ནི་སེམས་ཁུར་ག་ཚོད་ཅིག་བྱེད་ཀྱི་ཡོད་པ། དེ་གལ་ཆེན་པོ་ཡིན་མིན་དེ་ཚོའི་སྐོར་ལ་དྲིས། དེ་ཚོའི་ཐོག་ལ་ང་ཚོས་ད་ལན་གསལ་པོ་བྱས་ནས་ཁོ་རང་ཚོ་ལ་ཞུས་པ་ཡིན། བོད་དོན་བདེན་མཐའ་གསལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནི་དཔེ་ཞི་བདེ་དང་། ད་ག་ནང་བཞིན་ རྒྱ་གར་རྒྱལ་ཁབ་ཆེན་པོའི་དེ་ནི་ཞི་བདེ་བརྟན་ལྷིང་གི་དོན་དག་ཨེ་ཤི་ཡའི་དེ་ནི་ཞི་བདེ་བརྟན་ལྷིང་ཡོང་ཡ་དེ་ཚོ་ཚང་མའི་ཐོག་ལ་ཡང་བོད་ཀྱི་བདེན་མཐའ་གསལ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ། ཨ་ནི་དེ་བྱུང་བ་ཡིན་ན། དེ་ནི་དཔེ་ལ་ཆ་བཞག་པ་ཡིན་ན་སྔ་མོ་1959འི་གོང་ལ་ཡ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་ཡ་བོད་ལ་ཡ་ཨ་ནི་ལྷ་ས་དང་ཨ་ནི་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གནང་ག་ཕེབས་ཀྱི་ཡོད་རེད། ཨ་ནི་59འི་རྗེས་ལ་ད་དེ་གས་དེ་རྦད་ཆད་པ་རེད། དེ་ཡིན་ཙང་ད་ལྟ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་སློབ་གཉེར་གནང་ག་ཕེབས་བསྡད་ཀྱི་ཡོད་རེད། དཔེ་ལ་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོས་དེ་འདྲའི་ཅིག་ཨ་ནི་བོད་ཀྱི་གནང་ཡ་དེ་ག་རེ་ཟེར་ན་ནཱ་ལེནྡྲའི་དེ་ནི་བོད་ཀྱི་ཆོས་བརྒྱུད་འདི་ཨ་ནི་མ་ཉམས་འཛིན་སྐྱོང་གནང་གི་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་འདི་ཨ་ནི་རྒྱ་གར་གྱི་དེ་ནི་དཔལ་ནཱ་ལེནྡྲ་ཟེར་ཡ་འདི་རྒྱ་གར་འཕགས་པའི་ཡུལ་ལ་ཡོད་བསྡད་པའི་ཨ་ནི་ཆོས་སྡེ་ཅིག་བྱུང་བ་རེད། དེའི་དེ་ནི་སློབ་དཔོན་དེ་ཚོའི་གི་དྲི་མ་མེད་པའི་གསུང་དེ་གིས་དེ་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་གཅེས་སྐྱོང་གནང་བ་ནང་བཞིན་ཅིག་ང་ཚོའི་ཁྱོན་ནས་རྒྱ་གར་ལ་དེ་རྒྱུན་འཛིན་གནང་ཐུབ་ཡོད་མ་རེད། ད་དེ་ཡིན་དུས་ཙང་ནས། མདོར་བསྡུ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡང་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུའི་སྣེ་ལེན་དང་དཔེ་མི་སྲིད་པའི་ཞུས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཀྱང་དུས་གཏན་དུ་འཛམ་གླིང་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ཡང་ཨ་ནི་བོད་ཀྱི་ཆོས་བརྒྱུད་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ད་འདི་ག་དུས་ཡིན་ནའི་བཀའ་གནང་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ལ་ཚུར་བ་རིན་ཆེན་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།